ངས་ཁོ་རང་རྣམ་པ་ལ་ཕྱག་འཚལ་བ་ཙམ་དུ་མ་ཟད་པར་ཁོ་རང་རྣམ་པའི་ཐུགས་རྒྱུད་ལ་མངའ་བསྡད་ཀྱོག་གི་སྒོམ་ལམ་གྱི་ཡོན་ཏན་ད་འདི་ཆོས་སྐུ་ཆོས་དེ་ཡིན་པ་རེད། འགོག་པའི་ཡོན་ཏན་ཟེར་དུས་སྤང་བྱ་དེ་ཕར་སྤངས་དེ་འདྲས་བཤད་ཤོག་གི་ཡོན་ཏན་དེ་འདྲས་དང་། ཨ་ནི་ལམ་གྱི་ཡོན་ཏན་ཟེར་དུས་ཁོ་རང་རྣམ་པའི་ཐུགས་རྒྱུད་ལ་ཡོད་བསྡད་ཀྱོག་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ད་ག་ནང་བཞིན་ཤེས་རབ་ཟེར་གྱི་འདུག་བ། རྣམ་དཔྱོད་ཀྱི་རྩལ་གྱི་ཆ་ནས་རིག་པ་གྲུང་པོ་ཞེ་པོ་ཅིག་ཡོད་བསྡད་ཀྱོག་གི་དེ་འདྲས་ཀྱི་ཆ་ལ་འགྲོ་བསྡད་མཁན་གྱི་ཡོན་ཏན་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གང་ག་དམ་པའི་ཆོས་ཡིན་པ་རེད། དེ་དང་རྒྱལ་སྲས་བདག་ཉིད་ཆེན་པོ་ས་མཐོན་པོ་ལ་བཞུགས་བསྡད་ཀྱོག་གང་ཟག་གི་རྒྱུད་ཀྱི་སྒོམ་ལམ་གྱི་ཡོན་ཏན་དེ་གས་དང་དེ་ཚོ་གང་ག་དམ་པའི་ཆོས་ཡིན་པ་རེད། འདི་ཆོས་སྐུ་ཆོས་ཟེར། དེ་ནས་ཚོགས་ཀྱི་མཆོག་ཟེར་དུས་དགེ་འདུན་སྐུ་ཆོས་དེ་ཡིན་པ་རེད། ད་འདིའི་ཚོགས་ཀྱི་མཆོག་ཟེར་ཚོགས་ཟེར་ལ་དེའི་ནང་ནས་ཀྱང་མཆོག་ཟེར་གཅིག་ལབ་ཡོང་གི་འདུག་ཨ། ང་ཚོ་ཚོགས་པ་འདྲ་མི་འདྲ་མང་པོ་ཞེ་པོ་འདུག་ཨ། མ་ཎི་ཚོགས་པ་ཟེར་འདྲ། ཁ་ཏོན་བཏང་ནས་དེ་འདྲའི་གི་ཚོགས་པ་ཟེར་འདྲ། ད་ཚོགས་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་འཛམ་བུ་གླིང་འདི་སྒང་ལ་ཡ། རེད་དེ་ད་ང་ཚོ་འཕགས་པའི་དགེ་འདུན་ཡིན་ཟེར་དུས་ཚོགས་པ་དེ་གའི་ནང་ནས་མཆོག་ཆགས་དེ། རྟེན་གང་ཟག་མི་རེ་ངོ་རེ་ངོས་ནས་ཆ་མཚོན་པ་ཡིན་ནའི་ལས་དེའི་རྒྱུད་ལ་ཡང་དགེ་ཚུལ་སློང་གི་སྡོམ་པ་རེ་བྱས་ནས་མི་འདྲ་བ་རེ་ཞིག་རེ་རེ་ཡོད་དེ་ཡོད་སོ་ཅིག་ཆགས། ཐུགས་ཀྱི་ཡོན་ཏན་གྱི་ཆ་ནས་ཆ་མཚོན་པ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་རང་བཞིན་མེད་རྟོགས་ཀྱི་ལྟ་བ་གི་གཙོ་བོར་གྱུར་པའི་བྱམས་པ་དང་ལྟ་བའི་ཡོན་ཏན་ཟབ་རྒྱས་ཀྱི་ཡོན་ཏན་ཞེ་པོ་ཅིག་གི་བསམ་གྱིས་མི་ཁྱབ་པ་མངའ་དེ་དེ་འདྲ་ཅིག་ཆགས། ཨ་ནི་མར་གསུང་དུས་ཡང་དེ་ཟབ་པ་དང་རྒྱ་ཆེ་བའི་སྐོར་གྱི་གཏམ་མང་པོ་ཞེ་པོ་གསུང་དུས་ཡང་ཆགས་བསྡད་ཀྱི་ཡོད་ཙང་ཚོགས་པ་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ཚོགས་པ་མཆོག་ཏུ་གྱུར་པ་དེ་དགེ་འདུན་དཀོན་མཆོག་རེད་ཅིང་། ད་འདི་དགེ་འདུན་དཀོན་མཆོག་དེ་རེད། ང་ཚོ་ལ་འདི་སྐྱོར་དུས་ཡང་གི་སངས་རྒྱས་ཆོས་ཚོགས་མའི་ནང་ལ་ཡོད་པ་དེ་གཅིག་བཞག་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་གྱི་ཡོད་པ། ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་དགེ་འདུན་དཀོན་མཆོག་དེ་ག་རེད་ད། ད་དགེ་འདུན་དཀོན་མཆོག་ངོ་ཁས་ཤེས་ཀྱི་མི་འདུག་ན་གྲྭ་པ་ནི་དེ་ག་རེད། འོ་དེ་ག་ལ་ཡང་དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད། ད་འདི་ག་ལ་ཡང་ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་ཕྱག་འཚལ་ལོ་ཟེར། ད་ངའི་ལུས་དེ་ང་ཚོ་ཕྱག་འཚལ་དུས་ཨེ་འདྲ་ཞིག་དགོས་ད། ལག་པ་དེ་མཚན་མོ་དེ་ཚུར་བཅར་ལེབ་མེད་པ་བྱས། མཐེ་བོ་བཅར་ལེབ་ཟེར་དང་འདུག་སྤེ་ལེ་ལེ་བྱས་ནས་ཚུར་བཅར་ཤེས་ཡོད་དེ་མཐེ་བོ་གཉིས་ཕྱི་ལོགས་ལ་མར་སྟོན་ཤེས་ཟེར་བ། ང་ཚོ་གཅིག་བླ་མ་ཚོའི་གསུང་རྒྱུན་ལ་ཡང་སྐྱབས་སུ་ང་ཚོ་དྲིན་ཅན་རྩ་བའི་བླ་མ་ལ་སོགས་པ་དེ་དེ་འདྲ་གི་གསུང་རྒྱུན་ལ་བལྟས་སོང་ན་མུ་སྟེགས་པའི་ཐལ་མོ་སྦྱར་སྟངས་ཡིན་ཤེས་རེད། ད་དེ་རིང་ཁ་སང་ང་ཚོ་ཅིག་ག་རེ་ཆགས་འདུག་ཟེར་ན་རྒྱ་གར་ཚོས་ཧིན་དུ་ཚོས་ཅིག་འགྲུལ་པ་དེ་འདྲ་དང་དེ་འདྲ་སླེབས་བསྡད་པའི་ཁ་ཐུག་ལ་ཡང་གུས་ཞབས་བྱེད་སྟངས་ཞིག་རེད། ལག་པ་འདུག་ཚུར་ཐལ་མོ་སྦྱར་ཞིག་འདྲ་འདྲ་བྱེད་སྟངས་གཅིག་ཡོང་གི་འདུག་ཨ། ད་ང་རང་ཚོ་འདི་མཐེ་བོ་དེ་ཕྱི་ལོགས་ལ་མ་བཞག་ཅིག་མཐེ་བོ་ཡིན་གཅིག་མིན་གཅིག་ནང་བླུག་དགོས་རེད། འོ་འདུག་སུས་འདི་ཚུར་རྡོག་རྡོག་ལ་ཚུར་བཟོ་དགོས་ཡོད་ད། མཐེ་བོ་ཕྱི་ལོགས་ལ་ཆགས་ཚར་ན་འདི་ནོར་འགྲོ་གི། མཐེ་བོ་འདི་འདིའི་ནང་ལོགས་ལ་ཚུར་བླུག་འདི་ཚུར་གོང་གོར་ཚུར་བྱེད་དགོས་ཀྱི་ཡོད་རེད། རྡོག་རྡོག་རེད། འདི་རྡོག་རྡོག་བྱས་ཡག་པོ་བྱས་སྡོད་སྟངས་རེ་གཅིག་བྱུང་པ་ཡིན་ན་མ་འོངས་པ་ན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་བྱས་ནས་དབུའི་གཙུག་ཏོར་གྲུབ་འགྲོ་ཡ། དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་རྟེན་འབྲེལ་འགྲིག་གིན་ཡོད་གསུངས་པ་རེད་ད། ད་འདི་ད་ལྟ་འདུག་བཤད་སྡོད་དུས་ད་ལག་པ་འདི་འདྲས་ཅིག་བྱས་པ་ད་དབུའི་གཙུག་ཏོར་ཅང་གྲུབ་པ་ཡོད་སོང་སོང་ཅིག་ཡོང་གི་རེད། དེ་ང་རང་ཚོ་ཡིད་ཆེས་མེད་པ་དང་ཉམས་མྱོང་མེད་པའི་རྒྱུ་མཚན་གྱིས་རེད་མ་གཏོགས་ཅིག་གིས་དེ་ཁྱོད་རང་གི་ཡིད་མ་ཆེས་པའི་གནས་ཚུལ་མང་པོ་ཡོད་རེད་པ། སངས་རྒྱས་ཀྱི་གསུང་ལ་ཞེ་པོ་བྱས་ནས་ང་ཡིད་ཆེས་མིན་ཟེར་ན་ལོ་ལོ་བྱས་ནས་ང་ཚོས་ཞུ་ཆོག་གི་རེད་པ། ད་ང་ཚོ་རྟོག་གེ་དེ་རིགས་ཡོན་ཏན་ཤེས་ནས་ནི་ཡོད་མ་རེད། རྟོགས་པ་ཤེས་ནས་ནི་ཡོད་མ་རེད། ང་ཡིད་ཆེས་མི་འདུག་ཟེར་དེ་དེ་དཔེ་ཡག་པོ་འདུག་ཨ་ས་ཅིག་ང་ལས་འགྲོ་ཅིག་ཡོད་རེད་པ། ད་འོ་རྡོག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 ་དེ་ཐལ་མོ་ཚུར་འདུག་ཚུར་བཞག་དགོས་ཡོད་ད། ཕྱག་འཚལ་དུས་དང་འདུག་བྱས་འདིའི་སྤྱི་གཙུག་བཀང་སྟེ་ཅིག་བྱས། ད་འདུག་བྱས་ལྟག་ཁུང་རྒྱབ་ལ་ཁྱེར་མ་ཕྱིན་པ་བྱས། འོ་དེ་རེད་པ། གཙུག་ཏོར་འཁྲུངས་ཡོང་དུས་དང་གཙུག་ཏོར་ལྟག་ཁུང་རྒྱབ་ལ་ཡོད་མ་རེད་པ་ད། འོ་གཙུག་ཏོར་འདི་མགོའི་སྤྱི་གཙུག་བསྡད་ཡོད་ཙང་འདུག་ཁ་ཐུག་གཅིག་བྱས། དེ་ནས་དེ་མགྲིན་པ་གཅིག་བྱས། དེ་ནས་སྙིང་ག་འོ་དེ་གསུམ་རེད་ད། ད་ང་ཚོ་གཏན་འཁེལ་བྱེད་ཤོག་ཨ། ཁ་ཤས་ཀྱིས་ཡང་གསུམ་མ་རེད་བཞི་རེད། གཅིག་གཉིས་གསུམ་བཞི་བྱས་འདི་ཚད་གཉིས་རེད་ད། འོ་དེ་འདྲ་དེ་འདྲ་ཞིག་ཡོད་མ་རེད། དེ་འདྲ་བྱས་འགྲིག་ཡོད། ད་གསུམ་རང་རེད། སྤྱི་བོ་བྱས་ནས་གཅིག་བྱས། འདི་མགོའི་དཀྱིལ་ཏག་ཏག་དེ་སྤྱི་བོ་བྱས། མགྲིན་པ་བྱས། མགྲིན་པ་ཟེར་དུས་ང་ཚོ་དེ་མགྲིན་པ་ད་མིད་པ་ཟེར་བསྡད་ཀྱི་ཡོད་རེད་བ། ཁ་སྐད་རྒྱབ་ནས་མིད་པ་ཟེར་ཡ་དེ་རེད། དེ་ནས་སྙིང་ག་ཨོཾ་ཨཱཿཧཱུྃ་ཟེར་ཡ་དེ་རེད། སྐུ་གསུང་ཐུགས་བྱས་ནས་གསུམ་རེད་ད། ང་ཚོ་ནམ་རྒྱུན་ལུས་ངག་ཡིད་གསུམ་ཟེར་གྱི་འདུག་ཨ། ཨ་ནི་མར་ཕྱག་འཚལ་དུས་དོན་དུ་མི་སྒེར་ཕར་ཕྱག་འཚལ་སའི་ཁ་ཐུག་དེ་ལ་ཡིན་དུས་འདི་ལག་པ་ཆ་ཚང་མར་སྦྱར་ཐུབ་པ་ཞིག་དགོས་རེད། འདི་ལག་པའི་མཐིལ་ཁུ་ར་མར་ཆ་ཚང་མར་སྦྱར་ཐུབ་པ་ཞིག་དང་དཔྲལ་ཀོ་ཏག་ཏག་ས་ལ་མར་ཐུག་ཐུབ་པ་ཞིག་ད་ང་ཚོ་འདི་ཕྱག་འདི་ལ་རིགས་གསུམ་ཡོད་རེད། ཡན་ལག་ལྔའི་ཕྱག་ཟེར་ནས་གཅིག་ཡོད་རེད། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ནས་གཅིག་ཡོད་རེད། སྒྱིད་པ་འཁྱུད་པའི་ཕྱག་ཟེར་ནས་གཅིག་ཡོད་རེད། ཕྱག་རིགས་གསུམ་ཡོད་རེད། ད་གསུམ་ཀ་ལ་དཔེ་ཆ་ནང་ལ་ཡོད་རེད། ད་ལྟ་ང་ཚོས་འཚལ་སྡོད་ཡག་ཅིག་ཕྱག་ཅིག་ཡོད་རེད་བ། བསྐུམ་ཕྱག་ཟེར་འདུག་ག་དེ་ཡན་ལག་ལྔའི་ཕྱག་ཟེར། ཡན་ལག་ལྔའི་ཕྱག་ཟེར་དུས་ལག་པ་གཉིས་བྱས། པུས་མོ་གཉིས་བྱས། དཔྲལ་ཀོ་བྱས། འོ་དེ་གས་ས་ལ་གཏུག་དགོས་ཀྱི་ཡོད་རེད། དེ་ལ་ཡན་ལག་ལྔའི་ཕྱག་ཟེར། ད་ལག་པ་གཉིས་དེ་ཡིན་གཅིག་མིན་གཅིག་ས་ལ་གཏུག་དགོས་ཀྱི་ཡོད་རེད། ད་མར་ཕྱག་འཚལ་བྱས་ས་དེ་སྒང་ལ་མར་ཐུག་འགྲོ་བའི་ཁ་ཐུག་ལ་འདིའི་བ་འདི་དེ་མར་ཐུག་ལེ་བྱས། ད་ཡར་ལངས་དུས་ང་ཚོ་རྒན་གོག་ཚོ་ཡིན་ན་འདུག་སེ་ལག་པ་ཐེ་ཐེ་བྱས་བྱས་འདུག་བཙུགས་བྱས་ལངས་ཐུབ་ཀྱི་མ་རེད་བ། འདུག་བྱས་བྱས་ནས་འགྲིག་ཁུ་སྐྱོན་ཡོད་མ་རེད། ཡང་ཁ་མང་པོ་དེ་འདྲ་ཁ་ཅིག་གིས་འདུག་བྱས་པ་ཡིན་ན་འདི་ར་ཁ་དྲག་པོ་རེ་ཆགས་སོང་ང་། དེ་སོང་ན་ཨ་ནི་མ་འོངས་པ་ན་གཡག་ལ་སྐྱེ་བ་ལེན་གི་རེད་ཟེར། ད་མི་ཕྱག་འཚལ་ཉིན་ནས་རེ་འཚལ་མ་ནུས་པས་སོང་ཙང་རྒྱུ་ནི་ཡིན་སྐྱོ་མ་རེད། དེ་ད་བཤད་དེ་གི་འོ་ད་དེ་ཅིག་འདི་ཡན་ལག་ལྔའི་ཕྱག་ཟེར་དེ་ད། ད་འདི་ནས་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ཞིང་། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ན་ང་ཚོ་ནམ་རྒྱུན་འཚལ་སྡོད་ཡག་གི་བརྐྱང་ཕྱག་ཟེར་དེ་རེད། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར། ད་འདི་བརྐྱང་ཕྱག་ཟེར་དེ་འཚལ་སྡོད་པའི་ཁ་ཐུག་ལ་ཡང་ང་ཚོ་ཆ་ཚང་མ་ད་མར་ནམ་རྒྱུན་ང་ཚོ་མར་ཉལ་བྱས་ཕྱག་འཚལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་རེད། དེ་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་དེ་རེད། ང་ཚོ་ནམ་རྒྱུན་འཚལ་ཡག་དེ་བརྐྱང་ཕྱག་འཚལ་ཡག་དེ། ད་དེ་ལས་ད་གིན་ནས་བཤད་ནས་པུས་མོ་གཉིས་བྱས་ལག་པ་གཉིས་བྱས་དཔྲལ་ཀོ་གཅིག་པོ་རེད་མི་འདུག་ག་འདི་བྲང་ཁོག་དང་བཅས་པ་ཆ་ཚང་མི་གེ་མར་ས་ལ་མར་སྦྱར་སྡོད་ཡག་དེ་ཡིན་པ་རེད། ད་འདུག་སེ་མར་ཉལ། དོན་དུ་མར་ཉལ་ཚར་སོང་ན་ལག་པ་དེ་གཉིས་ཚུར་འདུག་སེ་མར་མགོ་མར་གཏུགས་སོང་འདུག་སེ་རུག་རུག་བྱས། གང་རིང་རིང་ཡང་བརྐྱང་དགོས། ཨ་ནི་ལག་པ་ག་ཚད་ཡར་རིང་ནས་བརྐྱང་ཐུབ་པ་དང་དེ་འདྲས་ཀྱི་མི་གི་རྐང་པ་དང་འདི་ལག་པའི་བར་དུ་ལ་ཡ་ག་ཚད་རྒྱང་ཐག་རིང་བ་དེ་ཚད་ཀྱི་ཕན་ཆགས་ཡོད་རེད། ད་འདུག་སེ་ཡོང་དུས་ད་སྐུ་གཟུགས་ཅག་ཆུང་ངུ་དེ་ཚོ་ཕན་ཆུང་ངུ་ཡོད་ད། འོ་དེ་རེད། འདི་རེད། དེ་འདྲས་གསུངས་ཤོག་རེད། ད་རྒྱལ་བ་སྐུ་ཕྲེང་13པའི་ཡོངས་འཛིན་རེད་བ། ཕུར་ལྕོག་ངག་དབང་བྱམས་པ། འོ་ཁོང་གིས་ང་ལྷོ་པ་ཁམས་པ་གཟུགས་པོ་ཆེན་པོ་ཡོད་རེད། ཁོང་ལྷོ་པ་ཁམས་པ་རེད། ལྷོ་པ་ཁམས་པ་ཟེར་གཅིག་ཡོད་རེད། ཁོ་ཕ་ཡུལ་གྱི་མིང་རེད། ལྷོ་པ་ལྷོ་པ་ཟེར་ཏེ། ང་ལྷོ་པ་ཁམས་པ་གཟུགས་པོ་ཆེན་པོ་སོང་ཙང་ཕྱག་འཚལ་དུས་ཕན་ཆེན་པོ་ཡོད་རེད་གསུངས་པ་རེད། ག་ཚད་རེད་ཟེར་ན་ཕ་གིའི་རྐང་པ་རྩེ་བཙུགས་དུས་ཟེར་ནས་བྱས་ཡི་གེ་ལག་པ་ག་ཚད་ཡར་རིང་རིང་བརྐྱངས་བྱས་ཡི་གེ་ས་ཆ་ག་ཚད་ཡར་རིང་རིང་བརྐྱངས་པ་དེ་ཚད་ཀྱི་ཕན་ཆ་ཡོད་གསུངས་པ་རེད། འདི་ཡན་ལག་ཐམས་ཅད་ས་ལ་ཕབ་པའི་ཕྱག་གཅིག་བྱས། ད་དེ་ནས་ང་ཚོ་སྒྱིད་པ་ལ་འཁྱུད་པའི་ཕྱག་ཟེར་ཞིག་རེད། སྒྱིད་པ་ལ་འཁྱུད་པའི་ཕྱག་ཟེར་ན་ང་ཚོ་ནམ་རྒྱུན་སྤྱིར་བཏང་དེ་ལུགས་སྲོལ་ཞེ་པོ་ཡོད་མ་རེད། བོད་ལ་འདི་སྤྱིར་བཏང་ལུགས་སྲོལ་ཡོད་མ་རེད་ད། རྒྱ་གར་དེ་འདྲས་ཀྱི་ཕྱི་ལོགས་ལ་ཕར་ཕྱིན་སོ་སོའི་ཁྱིམ་ཚང་ནང་ཚུར་ཐུག་ཡོང་དུས་པ་ཕ་དེ་འདྲས་དང་ཨ་མ་དེ་འདྲས་དང་ཨ་ནི་ཁྱིམ་ཚང་ནང་ལ་ཙི་ཙི་དེ་འདྲས་རེད་འདུག་ན་ལག་པ་འདུག་སེ་སྙིང་ལ་སྦྱར་བྱས་རྐང་པའི་སྒང་ལ་ཡར་མར་སྦས་སྐོར་འདུག་བྱས་གུག་གུག་ཤུག་ཤུག་རེ་བྱས་ཅིག་ཡོང་གི་འདུག་ག་འོ་དེ་སྒྱིད་པ་ལ་འཁྱུད་པའི་ཕྱག་ཟེར། ད་དེ་རེད་ད། དེ་ང་ཚོ་ཡང་རྒྱ་གར་ལུགས་སྲོལ་རེད། དེ་ཚོ་ལྟད་མོ་ནང་དུའང་མང་པོ་ཐོན་ཡོང་གི་འདུག་རྒྱ་གར་ལུགས་སྲོལ་རེད་ཟེར་མ་དེ་སངས་རྒྱས་རང་གིས་གསུངས་ཤོག་ད་ཕྱག་འཚལ་སྟངས་དེ། སྦས་སྐོར་རང་དཔེ་མི་གི་ཅིག་སོ་སོའི་ཨ་མ་ཡིན་ནའི་འདྲ་ག་ནས་དེ་རྐང་པའི་སྒང་ལ་གཏུགས་ཏེ་མེད་ནའི་ལས་ལག་པར་དེ་མི་གི་སྒང་དེ་ཐུག་སུ་ཐུག་ཅིག་ཡར་ཅིག་གུ་ཙི་རེ་ཅིག་ཡར་ཅིག་པུས་མོ་རེ་ཅིག་བཙུགས་ཅིག་ཅིག་ཡོང་ཡར་ཅིག་འདུག་ག་འོ་ད་དེ་ལ་ཡང་སྒྱིད་པ་ལ་འཁྱུད་པའི་ཕྱག་ཟེར། དེའི་དཔེ་ཆ་ནང་ཡོད་རེད། ད་དེ་འདྲའི་དགོངས་པ་བཞེས་ཤོག་ཨ། ཕྱག་འཚལ་ཡོང་དུས་སོ་སོ་གཅིག་པོ་ཡིན་བསམ་བསམ་བློ་མ་བཏང་པ་བྱས། སོ་སོའི་པཱ་ལགས་བྱས་ཨ་མ་ལགས་བྱས་འདི་གས་ང་འདི་ཁྲིད་དེ་ཡོད་བསམ་བསམ་བློ་བཏང་། འདི་ནས་ཕར་ད་གང་ཆེ་ཆེ་བསམ་བློ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། པཱ་ལགས་འདི་གཡས་ངོས་དེ་ཡོད་བསམ་བསམ་བློ་བཏང་། ཨ་ནི་ཨ་མ་ལགས་འདི་གཡོན་ངོས་དེ་ཡོད་བསམ་བསམ་བློ་བཏང་། ཨ་ནི་སོ་སོའི་བཟའ་ཟླ་བུ་ཕྲུག་སྤུན་ཀྱག་ལུང་པའི་མི་འདི་བཅས་པ་གང་ག་ཆ་ཚང་ལོ་འདི་ཁྲིད་དེ་ཡོད་བསམ་བསམ་བློ་བཏང་། ད་སོ་སོས་མར་དབུ་གུག་སུ་བྱས་བྱས་ཨོམ་རྫས་སུ་དོན་བྱས་ཨ་ནི་སོ་སོས་མར་འཚལ་དུས་དུ་ཁོང་ཚོ་མཉམ་དུ་མར་ཧྲ་གཅིག་གི་ཡར་འཚལ་ཡོད་བསམ་བསམ། འོ་དེ་འདྲ་བསམ་སྟངས་ག་ཚད་མང་བསམ་སྟངས་ཐུབ་པ་དེ་ཚིག་གི་ཡག་གི་ཡོད་རེད། སོ་སོ་གཅིག་པོ་ཡིན་བསམ་བསམ་བློ་རྒྱུན་གཏོང་རྒྱུ་མ་རེད་ད། འོ་དེ་འདྲ་བ་བསམ་སྟངས་ཐུབ་ན་ཨ་ནི་ང་ཚོ་ཕ་མ་རེད། བཟའ་ཟླ་རེད། ད་ང་ཚོ་ཕ་མ་ཡང་བཀའ་དྲིན་ཆེན་པོ་རེད། བཟའ་ཟླ་ཡང་བཀའ་དྲིན་ཆེ་ཐག་ཆོད་རེད། བཟའ་ཟླ་ཡང་མཚམས་མཚམས་ཀྱི་གང་འདྲ་བསམ་བསམ་བཟོ་གི་ཡོད་རེད། ཁོང་ཁྲོ་ལངས་ནས་མི་འདི་ང་གང་འདྲ་བསམ་ས་རེད། མཚམས་མཚམས་ཡང་བཀའ་དྲིན་ཆེན་པོ་རེད། དངོས་གནས་རེད། ནང་ཚ་རེད། གང་གི་ཐོག་ནས་ཡང་མི་གཅིག་བློ་གཏད་བཅོལ་ས་རེད་བྱས་དེ་བཞིན་ཡང་བཀའ་དྲིན་ཆེན་པོ་རེད། ད་སྡིག་པ་བསགས་སའི་གཞི་རེད། དགེ་བ་བསགས་སའི་གཞི་རེད། གཉིས་ཀ་རེད། འོ་ད་དེ་འདྲ་སོང་དེའི་དེ་ཁྲིད་དེ་ཡོད་བསམ་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ཡང་ཕྱག་ཅིག་བཙལ་ཐུབ་ན་ཕ་མའི་བཀའ་དྲིན་གསོ་ཡག་དང་དེ་འདྲའི་གི་ཐོག་ལ་ཁྱད་པར་ཞེ་པོ་ཅིག་ཡོད་གསུངས་པ་རེད། ཨ་ནི་ཡང་སོ་སོའི་སྐྱེ་བ་སྔ་མ་མང་པོ་ལ་ཡང་སོ་སོའི་སྐྱེ་བ་ཞེ་པོ་ཅིག་བླངས་ཤོར་བ། དཔེར་ན་ང་འདྲ་པོ་ཅིག་ལ་ཆ་མཚོན་མེད་ན་འདིའི་སྔ་རོལ་གྱི་སྐྱེ་བ་གཅིག་ཡོད་རེད། དེའི་སྔོན་གྱི་སྐྱེ་བ་གཅིག་ཡོད་རེད། དེའི་སྔ་རོལ་གྱི་སྐྱེ་བ་གཅིག་སྐྱེ་བ་མང་པོ་ཡོད་རེད་པ། ད་དེ་ནས་ཡང་བརྩིས་པའི་སྐྱེ་བ་དཔེ་འབུམ་ཕྲག་མང་པོ་ཡང་བྱུང་དགོས་རེད་པ། ཨ་ནི་ད་ལྟ་དེ་མར་བརྩིས་པ་ཡིན་ནའི་ལས་ཇི་སྲིད་དགྲ་བཅོམ་པའི་གོ་འཕང་མགྱོགས་པོ་ཐོབ་ཡག་ཅིག་མ་བྱུང་པ་ཡིན་ན་ནི་སྐྱེ་བ་ཞེ་པོ་ཅིག་ལེན་དགོས་རེད་པ། འདི་ནས་མར་སྐྱེ་བ་1000་ལེན་དགོས་རེད། 1000་ལེན་དགོས་རེད། 2000་ལེན་དགོས་རེད། དེ་འདྲས་ཀྱི་ཅིག་མར་སྐྱེ་བ་ག་ཚོད་ལེན་གྱི་ཡིན་ནའི་དེ་གས་ཀྱི་སྐྱེ་བ་དེ་ག་ང་མཉམ་དུ་ཚུར་ལེན་བྱས། སོ་སོ་དང་འདྲ་བ་དང་གོས་ལོག་དང་རྣམ་འགྱུར་དང་བཅས་པ་གང་ག་འདྲ་བ་དེ་འདྲས་སྔར་གྱི་སྐྱེ་བ་སྔ་མ་དེ་གས་དང་ཕྱི་མའི་སྐྱེ་བ་དེ་གས་ཡིན་བསམ་བསམ་བྱས་དེ་གས་མཉམ་དུ་དུས་གཅིག་ཏུ་ཡར་ལེན་བྱས་ཁྲི་ཕྲག་མང་པོ་ཕར་སྤྲུལ་བྱས་སོ་སོ་ལུས་དུས་དཔེ་མི་སྲིད་འདུག་ག་སོ་སོ་དཔེ་ལུས་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཕར་སྤྲུལ་བྱས་ཨ་ནི་ཕར་ཕྱག་འཚལ་གྱི་ཡོད་པས་སོ་ཞེས། འོ་ད་འདི་བསམ་སྟངས་དགོས་རེད། དཔེར་ན་སྐུ་དེ་ཡི་གེ་ཡོད་པ་བྱས། སྟོན་པ་བཀའ་དྲིན་ཅན་ཡིན་ནའི་འདྲ། ཡབ་སྲས་གསུམ་ཡིན་ནའི་འདྲ། ག་ནས་ལས་ང་ཚོ་ཁྱིམ་ཚང་ནང་ལ་སྐུ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཡི་གེ་ཡོད་པ་བྱས། སོ་སོའི་ལུས་དེ་ཁྲི་ཕྲག་འབུམ་ཕྲག་མང་པོ་ཕུལ་ཚེ་དཔེར་ན་འཛམ་བུ་གླིང་གི་མི་ཐམས་ཅད་ལོག་གི་ཡི་གེ་བདུན་ཡི་གེ་སངས་རྒྱས་ཀྱི་སྐུ་གཅིག་ཡོད་པ་བྱས། དེ་འདྲ་ཅིག་ལ་ཡང་ཕྱག་འཚལ་གྱི་ཡོད་པས་སོ། དེ་འདྲ་བསམ་སྟངས་ཐུབ་ཅིག་དགོས་རེད། ད་སོ་སོའི་སྐྱེ་བ་སྔ་མ་ལ་བསགས་ཤོག་གི་མི་དེ་གའི་སྐྱེ་བ་དེ་གའི་དང་སྐྱེ་བ་ཕྱི་མ་འབྱུང་བར་འགྱུར་བའི་སྐྱེ་བ་དེ་གའི་དུས་གཅིག་ཏུ་མཉམ་དུ་ཡང་ལེན་ཐུབ་པ་ཡིན་ན་སྔར་བསགས་ཤོག་གི་སྡིག་པ་དག་ཡག་དང་ཕྱིས་འབྱུང་སྡིག་པ་མ་བསགས་ཡག་དང་དེ་འདྲ་གི་ཐོག་ལ་ཡང་ཁྱད་པར་ཡོང་བསྡད་ཀྱི་ཡོད་རེད། འོ་སོང་འདི་གའི་ཡང་མར་ལེན་དགོས་ཡོད་རེད་ད། ཨ་ནི་ཕྱག་འཚལ་ཕྱག་འཚལ་ཟེར་འདུག་ག་ཕྱག་འཚལ་ཟེར་ཕྱག་ཟེར་འདུག་ག་ཕྱག་ཟེར་ད་གོ་བ་ལེན་སྟངས་མང་པོ་ཡོད་རེད། སྤྱིར་བཏང་ང་ཚོས་ཕྱག་ཟེར་དེ་ལག་པ་ལ་ཞལ་བཟོ་བྱས་བྱས་ཕྱག་བྱས་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཕྱག་ཕྱག་བྱས་དེ་ལབ་ཡག་གཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འཚལ་ལ་བྱས་ནས་ད་འདི་ཕྱག་འདི་འཚལ་ལ་ཟེར་དུས་ད་ཕྱག་འདི་ལག་པ་ལ་བརྩིས། འཚལ་ལ་ཟེར་དུས་ཚུར་ཐལ་མོ་སྦྱར་བའི་དོན་དག་རེད། ཕྱག་འཚལ་ཟེར་ནས་ང་ཚོ་ཁ་འདོན་དེ་འདྲས་བྱེད་བསྡད་པའི་ཁ་ཐུག་ལ་ད་ཁ་འདོན་བྱེད་དུས་ལམ་སང་ལམ་སང་ཡར་ལངས་བྱས་ཕྱག་འཚལ་ཡོང་གི་མ་རེད་པ། དཔེར་ན་ལྟུང་བཤགས་རེ་སྐྱོར་གྱི་ཡོད་ན་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་གྱི་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞེས་ཡང་དཔེ་ཆ་དེ་ཕར་བཞག་ཕྱག་གཅིག་བཙལ། ཡང་མར་ཡོང་དེའི་གཞུག་གུ་དེ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སངས་རྒྱས་རིན་ཆེན་འོད་འཕྲོ་ལ་ཞེས་ཡང་ཕར་བཞག་ཕྱག་རེ་བཙལ། འདྲས་བྱེད་དགོས་བྱུང་ན་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་པ། འདྲས་ཞིབ་མོ་འོ་བྱས། མར་དེ་ཁ་འདོན་བྱེད་པའི་ཁ་ཐུག་ལ་ཡང་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་ལག་པ་དེ་ཚུར་ཐལ་མོ་སྦྱར། ཨ་ནི་གུ་ཙི་གུ་ཙི་བྱས་བྱས་འགྲིག་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ད་ག་སེ་ཅིག་གི་ལག་པས་གས་མེད་ཆེན་ཕྱག་འཚལ་ལོ་ཅི་ཅི་ཅི་ལ་དེ་གི་སྟེང་ནས་ད་ག་ཟློས་གར་ལས་དེ་ལས་སོ་ཞིག་མ་གཏོགས་ཅིག་གས་ཆོག་སྐད་ཡོད་མ་རེད། འདི་ལ་ལག་པ་ཚུར་ཐལ་མོ་སྦྱར་བྱས་ཕྱག་འཚལ་ལོ་ཟེར་དུས་གུ་ཙི་གུ་ཙི་རེ་བྱས་བྱས་ནས་ཡང་འགྲིག་གི་ཡོད། ཕྱག་འཚལ་ལོ་ཟེར་འདྲ་ཞིག་ལབ་བཞག་ན། འོ་ད་འདི་ཕྱག་འཚལ་སྟངས་དེ་འོ་དེ་འདྲས་ཞིག་རེད་ད། ད་ཡིན་ནའི་ང་ཚོ་ནི་གཏིང་ཟབ་པོ་ཞིག་ཕར་བརྩིས་སོང་ན་ཕྱག་ཟེར་འདུག་ག་ཕྱག་ཟེར་ཡ་དེ་དབྱེར་མེད་པའི་དོན་དག་ཡིན་གསུངས་པ། དབྱེ་བ་མ་མཆིས་པ། ད་འདི་འདི་རེད་འདི་འདི་འདྲས་རེད་བྱས་ནས་དབྱེ་འབྱེད་གཏང་རྒྱུ་མེད་པའི་དོན་དག་ཅིག་ལ་ཡ་ཕྱག་འཚལ་ཞེས་འདི་རེད་ཟེར་གྱི་ཡོད་རེད་ཤག་ད་ག་རེ་དབྱེ་འབྱེད་གཏང་རྒྱུ་ཡོད་མ་རེད་ཟེར་ལབ་དུས་ད་ལྟ་ང་ཚོ་ཡི་གེ་སྐྱབས་ཡུལ་ཡི་གེ་བདུན་གྱི་ནང་ག་ལ་ཡ་གསལ་བཏབ་ཡག་རེད་དེ། འཕགས་པ་སྤྱན་རས་གཟིགས་གསལ་བཏབ་ཤག་རེད། རྗེ་བཙུན་འཇམ་དབྱངས་གསལ་བཏབ་ཤག་རེད། ད་ང་ཚོ་དཔེར་ན་འཕགས་པ་སྤྱན་རས་གཟིགས་གསལ་བཏབ་པ་ཆ་ཞོག་ད་ང་ཚོའི་སྐྱབས་ཡུལ་དེ་དེ་རེད་ད། ད་ད་ལྟའི་གནས་སྐབས་ནས་ཆ་བཞག་སོང་ན་འཕགས་པ་སྤྱན་རས་གཟིགས་ནི་སངས་རྒྱས་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། དངོས་གནས་དཔེ་རྟོགས་པ་མཐོ་ཐག་ཆོད་ཡག་ཐག་ཆོད་བྱས་ནས་དཔེ་རྩ་རེད། ད་ང་རང་ག་རེ་ཆགས་འདུག་ཟེར་ན་དངོས་གནས་དཔེ་མི་ཐེབས་ཆག་སྐྱོ་པོ། ན་ཆོག་ཆོག་ཚ་ཆོག་ཆོག་ཤི་ཆོག་ཆོག་ཁོང་ཁྲོ་ཟ་ཆོག་ཆོག་འདོད་ཆགས་སྐྱེ་ཆོག་ཆོག་ ཉོན་མོངས་ཟེར་ད་དཔེ་ཡར་འཁོལ་ཆོག་ཆོག་བྱས་ཆུ་དུ་མ་སོང་ན་ནི་ད་ཡར་དཔེ་ཅིག་ལུས་ཆོག་ཆོག་བྱས་ནས་སྡོད་ཤོག་ད་མི་ཐེབས་ཆག་དེ་འདྲས་ཞིག་རེད། དེ་སོང་ད་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་པ་དང་ངའི་བར་ལ་ད་དཔེ་གནམ་ས་ནང་བཞིན་ཁྱད་པར་ཆགས་ཤག་ཟེར་ཙང་། ད་ལྟའི་གནས་སྐབས་བསམ་སྟངས་ད་དེ་འདྲས་ཞིག་རེད་བ། ད་ཡིན་ནའི་ཆགས་སུ་དུས་དུ་ནམ་ཞིག་ན་ང་རང་ཚོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། ཧུར་ཐག་འབད་ཐག་ཞིག་ཉམས་ལེན་བསྐྱལ་ནས་སྒོམ་འགྲོ་བའི་ཁ་ཐུག་ལ་ཡང་ང་རང་ཚོ་ཡང་འཕགས་པ་སྤྱན་རས་གཟིགས་ནང་བཞིན་བྱས་ནས་འཕགས་པ་སྤྱན་རས་གཟིགས་དང་ཡོན་ཏན་དང་རྟོགས་པ་དང་ཆུ་ཚད་དེ་གང་གི་ཆ་ནས་ཀྱང་དབྱེ་བ་སྤུ་རྩེ་གཅིག་ཕྱེ་མ་ཐུབ་པ་ཅིག་ང་ཚོ་ཆགས་རྒྱུ་ཡོད་རེད། འོ་དེ་ལ་ཆགས་ས་ཐ་མི་དད་པ་དབྱེ་བ་མེད་པའི་དོན་དག་བྱེད། ད་དེ་འཚལ་ཟེར་ལབ་དུས་དུ་དེ་འདྲས་ཅིག་ང་གནང་རོགས་གནང་། ང་ཡོང་ཤོག་འོ་ད་དེ་འདྲས་ཅིག་ལ་འཚལ། འཚལ་ཟེར་དུས་ང་ཚོ་ག་རེ་ཟེར་ན་ཡི་གེ་རེད་བ། མར་བཙལ་རོགས་གནང་། མར་གནང་རོགས་གནང་ཟེར་ཏེ། ད་ད་ལྟ་བྱས་ན་འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་པོ་དེ་དང་ང་རང་ཚོ་ལུས་ངག་ཡིད་གསུམ་པོ་གཉིས་པོ་དེ་དཔེ་གནམ་ས་ནང་བཞིན་བཟོས་སོང་ང་། གཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཆགས། གཅིག་དཔེ་སེམས་ཅན་ཐ་མལ་པ། གཞན་པ་ཕར་བཞག་ན་ཨ་ལེ་དཔེ་རྐང་ག་ཙི་བྱས་མ་ཤེས་མཁན་གྱི་དེ་འདྲས་ཀྱི་མི་ཐེབས་ཆག་ཅིག་གི་ལུས་ངག་ཡིད་གསུམ་ཆགས་བྱས་དབྱེ་བ་ཁྱོན་ནས་གཏོང་མ་ཐུབ་པའི་གནས་ཚུལ་སྒང་ལ་ཕྱིན་པ་རེད། ད་ཡིན་ནའི་གང་འཚམ་ཅིག་ནས་ང་ཚོ་ཉམས་ལེན་སྐྱེལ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 ་དེ་འདྲས་བྱས་ཡོང་དུས་དཔེ་དེ་དབྱེ་བ་རྩ་བ་ཉིད་ནས་ཕྱེ་མ་ཐུབ་པའི་གནས་ཚུལ་ཅིག་སྒང་ལ་ང་ཚོ་འགྲོ་ཐུབ་ཡ་ཞིག་ཡོང་ཐུབ་ཀྱི་རེད་པ། ད་འདི་འདྲས་ཀྱི་གནས་ཚུལ་ཅིག་སྒང་ལ་ཡང་མགྱོགས་ནས་མྱུར་དུ་འགྲོ་ཐུབ་པ་ཅིག་ཡོང་ཤོག་ཟེར་ནས། འོ་དེ་ཕྱག་འཚལ་ཟེར་དུས་རེ་བ་བྱེད་པའི་དོན་དག་དང་སྐྱབས་འགྲོའི་དོན་དག་དང་ང་ཚོ་ཆ་ཚང་ལོ་དེ་ནས་དོན་དེ་ཡོད་ད། ད་ནི་ང་ཚོ་མར་ཕྱག་འཚལ་ཡོང་དུས་དོ་དེ་འདྲས་ཏིས་བསམ་བློ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་ཇོ་བོ་འདྲ་བོ་ལ་ཕྱག་འཚལ་ག་འགྲོ་དུས་དོ་ཡིད་ནང་ལ་ཡོད་དུས་འཇོག་དུས་སྟོན་པ་བཀའ་དྲིན་ཅན་ཞེས་འདི་རེད་བ། ད་ཁོ་རང་ང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་སྐུ་བཞེངས་ཡག་དང་ཕྱག་འཚལ་ཡག་དེ་འདྲས་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་གང་གི་ཆ་ནས་ཀྱང་མཐོ་པོ་ཞེ་པོ་ཅིག་ཕེབས་ཚར་འདུག་བ། དེ་འདྲས་སོང་ཙང་ཁ་སང་ང་ཚོ་བཤད་ནང་བཞིན་ཡོན་ཏན་རྒྱ་མཚོ་ཆེ་རྣམས་ལ་ཞེས་འདི་རེད་བ། ཁྱེད་རྣམ་པ་པའི་ཡོན་ཏན་གྱི་རྒྱ་མཚོ་ལྟ་བུ་མངའ་བསྡད་རྒྱུ་ཅིག་རེད། ད་ཡིན་ནའི་ད་ལྟའི་གནས་སྐབས་ལ་ང་དཔེ་མི་ཐ་མལ་པ་ད་ཀྱང་གང་གས་མ་ཤེས་མཁན་གང་གས་མ་ལྕོགས་མཁན་སང་ཉིན་ཤི་འགྲོ་ཡོད་མེད་གོ་མ་ཚོད་མཁན་གྱི་ད་མི་ཐེབས་ཆག་དེ་འདྲ་ཞིག་རེད། ག་གེ་གོ་མ་ཚོད་མི་ཞིག་རེད། ཞེ་པོ་ཅིག་ཡོད་ཟེར་ག་བྱས་ནས་མ་བྱས་ནས་འོ་ད་མི་དེ་འདྲ་ཞིག་རེད། རྡོག་རྒྱ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ཆུ་ཚད་ཨ་ཏི་ཡན་ཏིག་ཞིག་བསྟན་ཡིན་པའི་ཁུལ་དུ་དེ་མ་གཏོགས་ཡོད་མ་རེད། ད་ཡིན་ནའི་ང་ཚོས་ནམ་ཞིག་ནས་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་ཆགས་ཐུབ་ཡག་གི་དེ་ཡང་མགྱོགས་ནས་མྱུར་དུ་རིང་པོར་མི་ཐོགས་པ་ད་དེ་འདྲ་ཅིག་ཆགས་ཐུབ་ཡག་གི་སྨོན་ལམ་རྒྱག་ཡག་ད་དེ་འདྲ་གི་ཐོག་ནས་ཡང་ཕྱག་འཚལ་ཟེར་སྐྱབས་འགྲོ་དེ་ནས་འདི་གཏོང་། ཕྱག་འཚལ་ས་དེ་ང་ཚོ་གྲྭ་ས་ལ་ཁྲིད་ཅིག་ཐོན་འདི་ན་ཞེ་པོ་ཅིག་བསྔོ་རྒྱུ་ཡོད་རེད་ད། ཞེ་པོ་ཅིག་འགྲེལ་བཤད་རྒྱབ་བྱས་པས་ཕར་རྟགས་གསལ་བཏང་ཚུར་རྟགས་གསལ་བཏང་ཞེ་པོ་ལབ་རྒྱུ། ད་ང་རང་ཚོ་ད་ལྟ་འདི་མ་ཚུར་ཨ་ནི་ལག་པ་ཚུར་བྱས་ཨ་ནི་མ་འདུག་ཟེར་ཨ་ནི་ད་གའི་རྫོགས་སོང་ང་ཕྱག་འཚལ་བའི་ཚུལ་ད་དེ་འདྲའི་རེད་རེད་ཅིག་མ་གཏོགས་ང་ཚོ་ཞེ་པོ་ཞེ་པོ་འདི་ན་ནས་མེད། ད་ནི་ང་ཚོ་དེ་འདྲའི་ངེས་པ་ན་ཤོག་ཨ། ཕྱག་འཚལ་སྟངས་འདི་ལ་མི་འདྲ་བ་ཅིག་གསུམ་འདུག་ཡན་ལག་ལྔ་ས་ལ་ཕབ་པའི་ཕྱག་འཚལ་གཅིག་བྱས། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་འཚལ་གཅིག་བྱས། དེ་ནས་དཔྲལ་ཀོག་འདུག་གཏུག་ཙིར་བྱས། ཨ་མ་ལགས་ཡིན་ནའི་འདྲ་པཱ་ལགས་ཡིན་ནའི་འདྲ་རྐང་པའི་སྒང་དེ་འདུག་གཏུག་བྱས་བྱས་སྒྱིད་པ་འཁྱུད་པའི་ཕྱག་འཚལ་ཞེས་འོ་དེ་འདྲ་བྱས་ནས་རིགས་གསུམ་ཡོང་བསྡད་ཡོད་རེད། ད་ང་ཚོ་ད་ལྟ་བོད་ལ་ཡོད་པ་དེ་བརྐྱང་ཕྱག་དང་བསྐུམ་ཕྱག་ཟེར་དེ་རེད། དེ་གཉིས་གཉིས་ཀྱི་ཕྱག་འཚལ་བསྡད་ཡོད་རེད། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་གསོ་སྦྱོང་ཚོགས་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་བསྐུམ་ཕྱག་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་རེད། ད་ཡང་ཚོགས་བསགས་སྒྲིབ་སྦྱོང་བྱས་རྗེས་སྡིག་བཤགས་སུ་འདྲ་ཡིན་ན་བརྐྱང་ཕྱག་རེ་བྱས་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྐྱང་ཕྱག་འཚལ་དགོས། ད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གང་གས་བཙལ་བསྡད་ཀྱི་ཡོད་རེད། ཇོ་བོ་འདྲ་བོ་དོ་ད་སོ་སོའི་གཟིམ་ཁང་ནང་དང་དེ་ཚོ་གང་ག་ལ་ཕྱག་འཚལ་ད་དེ་རེད། ཕྱག་འཚལ་ཕྱག་འཚལ་ཟེར་ཞིག་དེ་ང་ཚོ་མཁྱེན་པ་གནང་ཤོག་ཨ། ལུས་བཏུད་པས་ནི་བདག་ཕྱག་འཚལ་ཞེས་ད་ངས་ཕྱག་འཚལ་གྱི་ཡིན། ད་ཡང་འདི་གཅིག་པོ་མིན་གསུངས་པར་ཕྱག་འཚལ་ས་དེ་གཅིག་པོ་མིན། བྱང་ཆུབ་སེམས་ཀྱི་གཞི་རྣམས་དང་མཆོད་རྟེན་རྣམས་ལའང་བདག་ཕྱག་འཚལ་ཞེས། བྱང་ཆུབ་སེམས་ཀྱི་གཞི་ཟེར་ཡ་འདི་ལ་ཡང་མི་འདྲ་བ་ཁག་གསུམ་ཙམ་ཡོད་ད། བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐྱེ་ལུགས་དང་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་ཀྱི་ཐབས་ཤེས་མར་བསླབ་ཤེས་མགྱོགས་ཀྱི་དཔེ་ཆ་དེ་འདྲ་གཅིག་བྱས། དཔེར་ན་ང་ཚོ་ད་ལྟ་འདི་ག་རེ་ཆགས་བསྡད་རེད་ཟེར་ན་སྤྱོད་འཇུག་ཆེན་མོ་དེ་བྱང་ཆུབ་སེམས་ཀྱི་གཞི་ཆགས་བསྡད་ཀྱི་འདུག་བ། བྱང་ཆུབ་སེམས་ཀྱི་གཞི་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འདི་ལྟ་ད་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐྱེ་ལུགས་དང་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་ག་འདྲ་ཡིན་མིན་དེ་སྤྱོད་འཇུག་ཆེན་མོའི་ནང་གསལ་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་བ། དེ་སོང་འདི་སྤྱོད་འཇུག་ཆེན་མོ་དེ་དཔེ་ཆ་འདི་ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་གཞི་ཟེར་ནས་ཀྱང་བསྡུར་དུ་ཆགས་སོང་ང་། དེ་སོང་བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཞེས་རྒྱུ་རྐྱེན་དེ་དེ་རེད་ཞེས་དེ་གཅིག་བྱས། དེ་ནས་ད་དཔེ་ཆ་གཅིག་ཡོད་པས་ཕན་ཐོགས་ཀྱི་ཡོད་མ་རེད། སྤྱིར་བཏང་དཔེ་ཆ་གཅིག་མགོ་སྐོར་ཏེ་དེ་གཅིག་པོ་ང་ཚོ་དཔེ་གྲོགས་རྒྱག་བྱས་ད་ང་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། སྤྱོད་འཇུག་ཆེན་མོ་པང་ཁ་ན་ཉར་ཡོད་ཟེར་ནས་དེ་ཙམ་གྱིས་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡང་འདིའི་དོན་དག་འདུག་སེ་རེད། འདིའི་དོན་དག་འདི་འདྲས་རེད། འདུག་སེ་སྒོམ་དགོས་རེད། འདུག་སེ་སྒོམ་རྒྱུ་མ་ཟེར་ཡང་ཡིན་ནའི་མ་འགྲེལ་བཤད་རྒྱག་དུས་ཉིན་བླ་མ་གཅིག་བསྐོ་བསྡད་ཡོད་རེད། དེ་སོང་དེ་འདྲའི་བླ་མ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་སྐྱེ་སྟངས་སྐྱེ་ལུགས་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་སྟངས་སྐྱེ་ལུགས་ཀྱི་འགྲེལ་བཤད་མར་སྟེར་ཡོང་མཁན་གྱི་བླ་མ་དེ་ཡང་ག་རེ་ཆགས་བསྡད་ཟེར་ན་བྱང་ཆུབ་སེམས་ཀྱི་གཞི་ཆགས་སོང་བ་རེད། བྱང་ཆུབ་སེམས་ཀྱི་གཞི་ཟེར་དུས་ད་བྱང་ཆུབ་ཀྱི་སེམས་སྐྱེ་ས། ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་རྐྱེན་དེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ད་ལྟ་བར་དུ་ཅེས་པའི་ཟླ་བ་མི་རེ་ངོ་རེ་བྱས་ནས་དཔེ་དཀའ་ལས་ཅིས་རྒྱག་མ་དགོས་པར་ལག་པ་ནང་ལ་ཡང་ཆུ་ཐིགས་པ་དེ་མ་སོང་ནས་མ་ཆད་པ་བྱས་ནས་གཅིག་ལེན་བྱས་སྡོད་ཡག་དེ་སུའི་བཀའ་དྲིན་གྱིས་ཆགས་འདུག་ཟེར་དུས་ད་རྒན་ལགས་ཀྱིས་དཀའ་ལས་བརྒྱབ་ནས་ལག་པ་གཡུག་ཐུབ་པ་ཅིག་དེ་བཟོས་འདུག་བ་ད། དེ་སོང་རྒྱ་ཡིག་ཨང་རྩིས་ཁྲིད་དེ་འདྲ་བྱས་ནས་དགེ་རྒན་ཅིག་གིས་དཀའ་ལས་བརྒྱབ་བྱས་ད་བར་དུ་ལོ་མང་པོ་དཀའ་ལས་བརྒྱབ། ཞོགས་ཤེས་ལ་དཀའ་ལས་བརྒྱབ། ཀྲུང་ཤེས་ལ་དཀའ་ལས་བརྒྱབ། མཐོ་རིམ་དུ་དཀའ་ལས་བརྒྱབ། སློབ་ཆེན་མོའི་ནང་ལ་དཀའ་ལས་བརྒྱབ་བྱས་འདུག་བྱས་པ་ཅིག་མ་བྱུང་པ་ཡིན་ན་ང་ཚོ་ཁ་ཐུག་དེ་སྨྱུ་གུ་ཅིག་འཁྱེར་བྱས་ཡི་གེ་འབྲི་དགོས་ཟེར་ན་ང་ཚོ་ག་གེ་བྲིས་ཤེས་ཡ་མེད་པ། འོ་ད་རི་མོ་རེ་བྲིས་བྱས་སྡོད་མཁན་ནི་མ་གཏོགས་ཅིག་གིས་ག་གེ་བྲིས་ཤེས་ཡ་ཡོད་མ་རེད་པ། དེ་ནང་བཞིན་ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐྱེ་ལུགས་ཀྱི་མར་སྐོར་བཤད་ཡིན་གྱི་བླ་མ་དེ་གས་ང་རང་ཚོ་ངོས་ནས་བཤད་ན་བཀའ་དྲིན་ཆེན་པོ་ཞེ་པོ་ཆགས་སོང་བ་རེད། བྱང་ཆུབ་སེམས་ཀྱི་གཞི་ཆགས་སོང་བ་རེད། འོ་དེ་གཅིག་རེད། གཞི་རྣམས་དང་དེ་གཅིག་བྱས། དེ་ནས་ང་ཚོ་ཨ་ནི་གནས་རྩ་ཆེན་དུ་ཅིག་རེད། ལུང་པ་འདི་འདྲས་ཅིག་ལ་ཡང་བླ་མ་འདི་འདྲས་ཅིག་བཞུགས་བྱས་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་པ་རེད་ད། འདི་སྐྱེ་སའི་སྒྲུབ་ཁང་ཟེར་ནས་འདྲ། སྐྱེ་སའི་གནས་རེད་དེ། གནས་རི་འདི་འདིར་བཏགས། སྒྲུབ་ཁང་འདི་འདིར་བཏགས་ཟེར། འོ་འདི་འདྲས་ཀྱི་ལམ་ཡོད་སའི་གནས་རྩ་ཆེན་འདི་འདྲས་ཡོང་དེ་འདྲས་ཡོང་བསྡད་ཀྱི་འདུག་ག། དོན་གཙོ་ང་ཚོ་ག་རེ་ཆགས་བསྡད་སོང་། བྱང་ཆུབ་སེམས་ཀྱི་གཞི་ཆགས་བསྡད་ཀྱི་རེད། འདི་ག་འདྲས་རེད་ཟེར་ལབ་ཡོང་དུས། ང་རང་ཚོ་སྐབས་རེ་སྐབས་རེ་རྭ་སྒྲེང་དུའང་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་བརྩམས་ས། རྗེ་རིན་པོ་ཆེ་གིས་ཕ་གིར་གདུགས་དཀར་ལ་བསྐྱོན་ས། ད་ནང་བཞིན་ལྷོ་ཁ་འོལ་ཁ་ཆུ་ཀླུང་གི་སོ་དང་ད་ཚོ་ཕ་ཇོ་ངོ་དང་ང་ཚོ་བརྒྱ་ཟོག་ཕུག་ས་འདྲ་དང་དེ་འདྲའི་ཁུལ་དུ་ལ་ཡང་གདུགས་དཀར་ལ་བསྐྱོན་ས། རྟེན་འབྲེལ་ཕུག་དེ་འདྲ་ལ་ཡང་ལོ་མང་པོ་དཔེ་གངས་དང་ཆར་པ་དང་དེ་འདྲའི་དཀྱིལ་ལ་གདུགས་རིས་བསྐྱོན་བྱས། རྩམ་པ་ཟ་ཡ་དེ་མེད་དེ་འདྲའི་སྒང་ལ་གདུགས་རིས་བསྐྱོན་བྱས་བཞུགས་སའི་ས་ཆ་དེ་ཚོ་ལ་ཡང་ང་རང་ཚོ་གཅིག་གནས་མཇལ་འགྲོ་དུས་དུ་གཅིག་མི་འདུག་པས་ཡ། རྒྱུ་མཚན་སྐད་ཤོད་ནས་ཤེས་ཡག་སྐད་ཡོད་མ་རེད། འདིའི་ས་ཆ་དེ་ཁྲིད་དུ་སླེབས་ཡོང་དུས་དུ་ངུ་ནི་ངུ་ཡ་ཤོར་ཉེ་གི་སོ་རེད། དགའ་ནི་ཞེ་པོ་དགའ་ཉེ་གི་སོ་རེད། ཆང་མ་སྐྱབས་སུ་མཆི། བླ་མ་བསམ་གྱིས་མི་ཁྱབ་པ་དེ་སྔོན་མ་འདི་དཀའ་ལས་ཞེ་པོ་བསྐྱོན་པ་རེད་བསམ་ས། ད་འདི་དཀའ་ལས་བསྐྱོན་བྱས་བཞུགས་སྡོད་ས་འདི་ས་ཆ་འདི་རེད་ཨ། ད་འདི་འདྲ་ཅིག་གི་ཐོག་ལ་འདིར་བཞུགས་བྱས་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། ཞེ་པོ་ཅིག་རེད་ཨ་ས། འདིར་སླེབས་དུས་ད་གཟུགས་པོ་འདི་དཔེ་བི་ཤ་སྐྱབས་འགྲོ་ཉེ་སོ་ཅིག་འདུག་ག་རེ་ཟེར་ན། བླ་མ་དེ་འདིར་བཞུགས་བྱས་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་སྒོམ་བྱས་དེ་འདྲས་ཀྱི་ཐོག་ནས། ལུང་པ་དེ་ལ་བྱིན་གྱིས་ཞེ་པོ་ཅིག་བརླབས་ཤོད་ཙང་ལུང་པ་དེར་སླེབས་ཡོང་དུས་ནས་ང་ཚོ་མི་སུ་དང་སུ་ཡིན་ནའི་ལས་སེམས་ནང་ལ་རང་བཞིན་གྱིས་ཅིག་དད་པ་སྐྱེ་ཡོང་ཉེ་གི་སོ་རེད། རང་བཞིན་གྱིས་ཅིག་དག་སྣང་སྐྱེ་ཡོང་ཉེ་གི་སོ་རེད། དགའ་སྣང་སྐྱེ་ཡོང་ཉེ་གི་སོ་རེད། འོ་ད་འདི་ཡོད་ཙང་ཁོ་གནས་ཁོ་རའི་ཤུགས་རྐྱེན་གྱི་དབང་གིས་མི་ལ་ཅིག་ཐེབས་ཡག་ཅིག་ཡོང་བསྡད་ཀྱི་ཡོད། སྔ་མོ་དགེ་བཤེས་པོ་ཏོ་བ་ཆེན་པོས་འཕན་པོའི་ནང་ལ་ཞལ་བཞུགས་བསྡད་པའི་ཁ་ཐུག་ནས་ཡང་། དགེ་བཤེས་པོ་ཏོ་བ་ཆེན་པོས་ཉིན་མཚན་རྟག་པར་བཞིན་བྱང་ཆུབ་ཀྱི་སེམས་ཐུགས་ཉམས་སུ་བསྟར་ནས་དགོངས་པ་བཞེས་ནས་བཞུགས་བསྡད་ཀྱི་ཡོད་ཙང་། སྐབས་དེ་དུས་དེའི་ཅིག་བྱིན་རླབས་ཟེར་ནས་འདྲ་ག་ཟེར་ནས་དེ་ཅིག་དེའི་ཉེ་འཁོར་དང་ལུང་པ་དེ་ནང་ལ་ཡོད་དེ་འདྲ་འཕན་ཡུལ་ལུང་པ་ཆ་ཚང་ནང་ལ་ཡོད་དེ་འདྲ་ཞི་མི་རེད། ཁྲ་རེད། དེ་ཚོ་ལ་མར་བྱིན་རླབས་དེ་མ་སོང་ནས་མར་ཐེབས་བྱས། སྐབས་དེ་དུས་ཞི་མི་ཙི་ཙི་རྩ་བ་ཉིད་ནས་བསད་ཀྱི་མེད་ཟེར་གྱི་ཡོད། ཁྲས་བྱིའུ་རྩ་བ་ཉིད་ནས་བསད་ཀྱི་མེད་ཟེར། ད་ཉི་མ་གཅིག་ཨ་མ་གཅིག་གིས་ཐོག་ཁ་ལ་ཡང་དོང་གཅིག་བཏོན་ཡོང་དུས་ད་ཞི་མི་ཅིག་ཚོས་སྦར་ཁ་ཞེ་པོ་འཐེན་པ་འདྲ་འདུག་ག། སྦར་ཁ་ཞེ་པོ་འཐེན་བྱས། ཨ་ནི་ཨ་མ་དེ་ག་རེ་ཡིན་འགྲོ་བསམ་པའི་ཅིག་འདི་སྐོར་ལ་ཕར་ཕྱིན་བྱས་ཅིག་བལྟ་དུས་ད་ཞི་མི་དེ་ཙི་ཙི་ཅིག་ཁའི་ནང་ལ་ཉར་བྱས་འཁྱེར་བྱས་ཡོང་གི་ཡོད་རེད། ཨ་ནི་ཨ་མ་དེ་ལབ་འདུག་ག། འོ་ད་དགེ་བཤེས་ལགས་བཞུགས་མེད་མེད་འགྲོ། དགེ་བཤེས་པོ་ཏོ་བ་ཆེན་པོ། ད་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས་ད་དེ་ཤག་ཞི་མི་ཙི་ཙི་བསད་ཀྱི་འདུག་ག། དེ་ནས་ཅིག་ཡོང་ལུང་པ་ཕུ་ཐུག་ནས་མར་པོ་ཏོ་དགོན་པ་ངོ་ད་དེ་ནས་མར་ཡོང་དེ་ཉིད་ཀྱི་མི་དེ་འདྲ་ཁག་ཅིག་གིས་འདི་བྱས་འདུག་ཨ་ནི་ཨ་མ་དེ་ལན་འབྱོར། འོ་ཁ་སང་དགེ་བཤེས་ལགས་དགོངས་པ་རྫོགས་སོང་ཨ་ཟེར། ད་དེ་འདྲས་ཀྱི་ཤུགས་རྐྱེན་དེ་ལུང་པ་འདི་ནང་ལ་སྐྱེས་བུ་དམ་པ་བྱང་ཆུབ་ཀྱི་སེམས་སྒོམ་བྱས་སྡོད་མཁན་ཅིག་འདིའི་བཀའ་དྲིན་གྱིས་ལུང་པའི་ནང་ལ་མི་དེ་གའི་གང་གའི་འཆམ་པ་ཡོད་མཐུན་པོ་ཅིག་ནད་ན་ཚ་སེ་གས་མེད་མགྱོགས་སོང་། ད་འདི་ནང་ནས་ཅིག་མི་དེ་ཕར་ཅིག་དགོངས་པ་རྫོགས་ཅིག་བྱེད་དུས་དུ་ཨ་ནི་ཅིག་གང་ག་ཟུར་དུ་མ་སོང་ཅིག་ལངས་ཡོང་ཉེ་སོ་ཅིག་མི་འདུག་ཡ། དཔེར་ན་ཁྱིམ་ཚང་དེ་ཁག་ཅིག་ནང་ལ་ཡང་པཱ་ལགས་བྱས་ཨ་མ་ལགས་བྱས་རྒན་འཁོགས་བསྡད་བཞིན་པའི་ཁ་ཐུག་ལ་ཡང་། རྒན་འཁོགས་དེ་བསྡད་བཞིན་པའི་ཁ་ཐུག་ལ་ཡང་ང་ཚོ་ལོ་ཆུང་ཆུང་ངོས་ནས་ད་ངས་སྦྱོང་འདོད་བསམ་བསམ་ཞིག་ཡོད་རེད། ད་ཕ་གི་པོ་ཏོ་ཕ་གིའི་ལས་ཀ་འཇོན་པོ་མི་འདུག་མོ་ཏོ་ཕ་གིའི་ལས་ཀ་འཇོན་པོ་མི་འདུག་བསམ་བསམ་ཅིག་ཡོད་རེད་བ། ད་དུང་འཚོ་བའི་ཐོག་ལ་ཨེ་འདྲས་བྱེད་དགོས་ད་ཕན་འབྲས་བྱེད་དགོས་ད་བསམ་འདུག་ད་མི་ཅང་མ་ཟིན་ལྟོ་ནས་བལྟས་ཤོད་ཁ་ཚུམ་བྱས་ཕར་མ་བསྡད་ན་བསམ་བསམ་ཅིག་དེ་འདྲས་དྲན་ཡ་སུན་སྣང་སྐྱེ་ཡ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་དུས་པའི་ཁྱིམ་ཚང་ནང་ལ་མི་ག་འདྲས་ཅིག་སླེབས་ནས་ཚ་ཏིག་ཏིག་ཤར། ཁོང་ཚོའི་ནང་ལ་ཕར་ཅིག་འགྲོ་སྙིང་འདོད་པ་འཛུལ་སྙིང་འདོད་པ་ཅིག་ལྟོ་ཆས་རེ་བྱས་ནས་ལམ་སང་བླུག་ཆོག་ཆོག་ཅིག་ལྟོ་ཆས་ཚོ་ཇ་རེ་ཅིག་ད་མར་ཁྲོམ་ནས་ཉོ་རྒྱུ་རེ་གཅིག་པ་གཅིག་རྐྱང་རེད་དེ། ཇ་དེ་ཅིག་ཞིམ་པོ་རེ་ཞིམ་པོ་ཅིག་ཡོད་དེ་འཇོག་སོ་རེད། ཁྱད་མཚར་ཆོག་དེ། ད་དེ་ནས་པཱ་ལགས་ཅིག་དགོངས་པ་རྫོགས། ཨ་མ་ལགས་ཅིག་དགོངས་པ་རྫོགས། དེ་བྱས་སོ་ད་ཅིག་རྒྱུག་ད་ཨ་ནི་ཁྱིམ་ཚང་དེ་ནང་ལ་ཅིག་གང་ཤུ་ཤུ་རེ་ཞིག་ཁྱད་མཚར་ཆོག་ད། ཉལ་ཆས་དེ་ཚོ་ཏིག་ཙི་བྱས་ནས་ཡག་པོ་ཞིག་རང་བརྒྱབ་མེད་པའི་སོ་རེད། དེ་འདྲའི་ཚོ་མཐོ་པོ་རུ་ཞེ་པོ་ཅིག་བྱས། དེ་འདྲའི་སྒང་ལ་བཞག་ཤོག་དེ་ཚོ་གདན་ཚོ་བ་ལ་པུ་ལ་རེ་བྱས། ཨ་ནི་མིས་དུ་བ་ཅིག་དྲིས་པ་ཡིན་ན་ད་ལྟ་ནད་པ་གཅིན་པ་ཏང་ག་ཕྱིན་ཟིན་ཉིད་ཀྱི་གདན་སོ་བཏིང་བྱས། མཐོ་པོ་རུ་ཞེ་པོ་ཅིག་ཡ་ཤུ་ཡས་རྒྱག་ཟེར་སོ་བྱས་བཟོས་ནས། ཁོ་རང་ཚོ་འཆམ་པ་ཡང་ལྟ་རྒྱུ་མེད་དུ་འགྱུར། ལྟོ་ཞིམ་པ་ཡང་ལྟ་རྒྱུ་མེད་དུ་འགྱུར། ཕྱི་ལོགས་ནས་མི་ཡར་སླེབས་ཡོང་དུས་དུ་བ་དེའི་ཅིག་ཁ་ཡ་རེ་ཅིག་བྱས་རྗེས་ལྟོ་རུ་ཅིག་བླུགས་བྱས། དེ་འདྲའི་བྱས་དེ་འདྲ་ལན་ལྟ་རྒྱུ་མེད་དུ་འགྱུར། ལུང་པའི་ནང་མི་འཛུལ་ཡོང་དུས་ད་ཅིག་གྲང་ཤུར་ཤུར་རེ་ཞིག་ད་འདི་བསྡད་ན་བསམ་བསམ་བསམ་བློ་སྐྱེས་ནས། ད་འདི་ནས་མགྱོགས་པོ་ཕྱིན་ན་མ་གཏོགས་ཨོ་འདི་ཁྱད་མཚར་འདུག་བསམ་བསམ་འདི་ཆགས་བསྡད་ཡག་སོང་རེད། ཁྱད་མཚར་ཞིག་ཁྱིམ་ཚང་སྐོར་དཔེ་དེ་ཅིག་འགྱུར་བསྡད་འདུག་ཅིག་འདུག་ཁོ་བསོད་སྙོམས་རེ་ཅིག་ཕར་ཉམས་འགྲོ་དུས། ད་འདི་ནང་གི་མི་བསོད་ནམས་ཡིན་དུས་ཅིག་ཡོད་རེད་པ། ད་འདི་ཁོ་ནང་གི་པ་ཕ་དེ་བསོད་ནམས་ཡིན་ན། ནང་གི་ཨ་མ་འདི་བསོད་ནམས་ཡིན་ན། ག་ན་མི་བསོད་ནམས་ཡིན་དུས་ཅིག་ཡོད་རེད་པ། ད་མ་གཞི་བྱས་ན་འདུག་བལྟས་དུས་ཁོ་རུག་རུག་བྱས་བསྡད་དུས་ངའི་བསོད་ནམས་ཡིན། ཁོའི་བསོད་ནམས་ཡིན། ཁོས་དཀའ་ལས་བརྒྱབ། ངས་དཀའ་ལས་བརྒྱབ་སོང་ཡོད་རེད་དེ། ད་འདི་ནང་ལ་མི་བསོད་ནམས་ཡོད་རྒྱུ་བསོད་བདེ་དཔལ་འབྱོར་ཡོད་རྒྱུ་དེ་གཅིག་ཕྱིན་ཚར་དུས་དུ་ཨ་ནི་ཁོང་ཚོ་ཅིག་ཆགས་འགྲོ་གི་འདུག་ད་ཁོང་ཚོ་སྤུ་གུ་དེ་གའི་གདོང་ལ་ཅིག་ལྟ་དུས་ཐལ་ལེ་ཆུ་ཆུ་ཅིག་སྐྱབས་ལ་རེ་ཅིག་དེ་འདྲའི་ཆགས་འདུག་གི། གུ་ལོག་ལ་ཅིག་ལྟ་དུས་སྔོན་མ་ཕ་གིའི་རྒན་གོག་བསྡད་བཞིན་པ་ནང་བཞིན་གྱི་སྣུམ་པོ་དེ་ཡོད་མ་རེད་ད། ཁྱད་མཚར་བཤད་རྒྱུ་རེད། དེ་མི་གཅིག་གི་བསོད་ནམས་རེད་ད། ད་དེ་ང་ཚོ་ལས་ཁུངས་ནང་དུ་ལས་དེ་འདྲ་ཡོང་གི་འདུག་ག། དགོན་པ་གྲྭ་ཚང་དེ་ལས་དེ་འདྲ་ཡོང་གི་འདུག་ག། ལས་ཁུངས་ནང་དུ་ལས་འགོ་ཁྲིད་དེ་བསྡད་བཞིན་པ་གི་ཐོག་ལ་ཚ་ཀྲིག་ཀྲིག་རེད། ཨ་ནི་འགོ་ཁྲིད་དེ་གཞན་པ་གཅིག་གཅིག་ལ་ཕར་བལྟས་པ་ཚུར་བལྟས་པ་ཟེར་ལབ་དུས་ད་ནམ་རྒྱུན་འགོ་ཁྲིད་བསྡད་བཞིན་པ་གི་ཐོག་ལ་མི་གཞན་པ་ངང་ལས་ཁུངས་འདི་ནང་ཚུར་བལྟས་ཡག་རྩིས་རྒྱག་ཡོད་རེད། ད་འགོ་ཁྲིད་དེ་གྲོངས་པའམ་ཡང་ན་གཅིག་ལ་ཕྱིན་པ་སོགས་ད་ཕར་བལྟས་ཡག་རྩིས་རྒྱག་རེད། ཨ་ནི་དགོན་པ་དེ་འདྲ་ལ་བླ་མ་དེ་འདྲ་ཞལ་བཞུགས་པ་གི་ཐོག་ལ་ད་ཀྲིག་ཀྲིག་རེད། ད་བླ་མ་དེ་དགོངས་པ་རྫོགས་ཅིག་བྱས་སོང་། ཨ་ནི་རྒྱབ་ཤ་རེ་ཚར་སོང་། ཨ་ནི་གྲྭ་པ་དེ་གས་ཅིག་མ་བྱེད་དགུ་བྱེད་ཚར་སོང་ཡང་འདུག་འདུག་འོ་ད་བྱས་ཙང་ངས་ག་རེ་བཤད་བསྡད་ཡོད་ཟེར་ན། ཁོ་སྐྱེས་བུ་དམ་པ་དེ་འདྲས་བཞུགས་བྱས་བྱང་ཆུབ་ཀྱི་སེམས་སྐྱེ་སའི་གནས་རྩ་ཆེན་དེ་འདྲས་ཡོང་བསྡད་ཡོད་རེད་པ། ད་དེ་ཚོ་མཆོད་པའི་རྟེན་ཆགས་བྱས་ཅིག་ཡོང་བསྡད་ཀྱི་མི་འདུག་གས་ཡ། ཨ་ནི་ང་ཚོ་ད་འགྲོ་མྱོང་ཅང་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཅིག་དགོངས་པ་མྱ་ངན་ལས་འདས་པའི་མཚམས་བསྙེན་སྒྲུབ་གནང་ས་བྱང་ཆུབ་ཀྱི་ཤིང་ལ་སོགས་པ་དང་དོན་འགྲོ་བསྡད་པའི་ཁ་ཐུག་ལ་ཞེ་པོ་ཅིག་མིག་ཆུ་ཤོར་ས་རེད་པ། ད་ཅིག་ཨ་ཙི་སྟོན་པ་ཡག་པོ་ད་ག་རུ་མི་ཤི་ད་འདི་ཅིག་དངོས་གནས་དཔེ་སྐུ་ལས་བསྐྱོན་བྱས་ད་ཆོས་ཡག་པོ་ད་ག་རུ་མི་ཤི་ད་འདི་ནས་ནི་བྱུང་བར་དང་པོ་བྱུང་སའི་རྩ་བ་འདི་འདི་ནས་རེད་ཨ་བསམ་ཞིག་ཡོང་ས་རེད་འདུག་ད་ཡང་ས་ཆ་ཁ་ཤས་ལ་ང་ཚོ་དུར་ཁྲོད་ཟེར་ཡ་སོང་ཙང་ས་ཆ་ཁ་ཤས་དེ་འདྲ་དུར་ཁྲོད་ཀྱི་དམིགས་བསལ་གང་ཡང་མེད་པ་ཡིན་ནའི་དེར་སླེབས་ཡོང་དུས་དུ་སེམས་ནང་ལ་ཞེད་སྣང་འདྲ་སྐྱེ་ཡ་སོང་། ཞེད་ཙག་ཙག་ཙག་བྱེད་ཡ་སོང་ནས་དེ་འདྲ་ཡོང་བསྡད་ཀྱི་འདུག་ག་རེ་ཟེར་ན་སྔ་མོ་ས་ཆ་དེ་ལ་ཡང་མི་མང་པོ་གསོད་མྱོང་ཡོད་དུ་འཇོག་སོང་རེད། ད་དེ་འདྲས་ཀྱི་ཅིག་ཤུགས་རྐྱེན་ཐེབས་པའི་དབང་ཞིག་ད་དེ་མི་གཞན་པ་མི་ཐོག་མང་པོ་ཕྱིན་ཚར་བ་རེད། དེ་རིང་ཁ་སང་སུ་གང་ཡོད་མ་རེད་དེ། དེ་སླེབས་ཡོང་དུས་དུ་སེམས་དེ་ཅིག་ཕར་ཟང་ངེ་ཟིང་ངེ་རེ་ཆགས་འགྲོ་མྱོང་སོང་ཅིག་ཁོ་ས་ཆའི་ཤུགས་རྐྱེན་དེ་མི་ལ་ཐེབས་ཡོང་སོང་འདི་ཡོང་བསྡད་ཀྱི་འདུག་འོ་ད་དེ་རེད་ད། དེ་སོགས་ད་ང་ཚོ་བྱང་ཆུབ་སེམས་ཀྱི་ཤིང་ནགས་དང་ས་དེ་ཁག་གསུམ་འདྲ་བར་ཞིག་རེད། བྱང་ཆུབ་སེམས་ཀྱི་བསླབ་བྱ་སྟོན་ཞུ་ཡོད་ཀྱི་སྡེ་སྣོད་དེ་གཅིག་བྱས། དེ་ལྟར་བསླབ་བྱ་སྟོན་མཁན་གྱི་བླ་མ་དེ་གཅིག་བྱས། དེ་ལྟར་བསླབ་བྱ་སྟོན་པ་ལ་བརྟེན་ནས་རྒྱུད་ལ་སྐྱེས་ཏེ་འགྱོ་གི་སྐྱེས་ཆེན་དམ་པ་དེ་ཚོ་བཞུགས་སའི་གནས་དེ་འདྲ་བྱས། བླ་མ་རྩ་ཆེན་པོ་དེ་འདྲས་ཀྱིས་བེད་སྤྱོད་བཏང་ཤེས་འགྱོ་གི་ཞལ་ཆས་དེ་འདྲས་དེ་འདྲས་ཡིན་ན། ད་འདི་ང་ཚོ་ཁྱིམ་ཚང་ནང་གི་ནོར་བུ་ཡིན་དང་གཡང་རྟེན་ཡིན་དང་ཟེར་ནས་བླ་མ་དེའི་ཞལ་ཆས་དང་ཟེར་ནས་ང་ཚོ་དེ་ཉར་དུས་དེ་དངོས་གནས་རྒྱུ་མཚན་ཡོད་རེད། འདི་འདྲས་ཀྱི་ད་བྱང་ཆུབ་སེམས་ཀྱི་གཞིར་གྱུར་འདི་འགྱོ་རྒྱུ་ལ་གྱུར་འདི་འགྱོ་དེ་འདྲས་ལ་ངས་ཕྱག་འཚལ་གྱི་ཡིན་གསུངས་པ་ལྟར། བྱང་ཆུབ་སེམས་ཀྱི་གཞི་རྣམས་དང་བཅས། ད་ད་ག་ནང་བཞིན་མཆོད་རྟེན། ད་ང་ཚོ་མཆོད་རྟེན་བཟོ་ལྟ་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། མཆོད་རྟེན་རྣམ་པ་བརྒྱད་ཟེར་འདྲ་ད། མཆོད་རྟེན་རྣམ་པ་ལྔ་ཟེར་འདྲ་ད། ང་ཚོ་འདུལ་བ་ནང་ནས་མཆོད་རྟེན་རྣམ་པ་ལྔ་ཡིན་ན་གསུངས་བསྡད་ཀྱི་ཡོད་རེད། ད་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་མདོ་དོན་ཡིན་ཉིད་དེ་ག་རེ་ཟེར་ན་མཆོད་རྟེན་དེ་བཞིན་གཤེགས་པའི་ཅིག་སྐུ་རུས་རེད། དེ་ག་ནང་བཞིན་དེ་བཞིན་གཤེགས་པའི་ཅིག་དབུ་སྐྲ་རེད། ཨ་ནི་དེ་བཞིན་གཤེགས་པའི་འཕེལ་གདུང་འདྲ། ཨ་ནི་བླ་མ་རྩ་ཆེན་པོ་དེ་འདྲ་གི་ཅིག་སྐུ་རུས་འཕེལ་གདུང་འདྲ་དེ་འདྲས་ཅིག་གཟུངས་གཞུག་ལ་ཕུལ་བཞིན་ཡོད་ད། ཡང་ན་དེ་འདྲས་མ་བྱུང་ནས་ཅིག་བརྒྱད་སྟོང་གཟུངས་བསྡུས་འདྲ་དེ་འདྲས་ཅིག་གཟུངས་གཞུག་ལ་ཕུལ་བཞིན་ཡོད་གི་མཆོད་རྟེན་དེ་འདྲས་ཡིན་ནའི་ལས་དེ་ལས་ང་ཕྱག་འཚལ་གྱི་ཡིན་ཞེས་ནས། འོ་ད་དེ་ཟེར་གྱི་ཡོད་རེད། མཆོད་རྟེན་རྣམས་ལ་བདག་ཕྱག་འཚལ་ཞེས་ནས། དེ་ནས་ཨ་ནི་འདི་གཅིག་པོ་རེད་པས་ཟེར་ན་འདི་གཅིག་པོ་མིན་ཞེས་ནས། ད་ངའི་མཁན་པོ། ཨ་ནི་ངའི་མཁན་པོ་ཟེར་དུས་ང་ཚོ་ལ་ཡང་དགེ་བསྙེན་གྱི་སྡོམ་པ་སྟེར་མཁན་ཡིན་ནའི་མ་གནང་མཁན་གྱི་བླ་མ་གཅིག་ཡོད་རེད་པ། དེ་ང་ཚོའི་སློབ་དཔོན་ཡིན་པ་རེད། ད་ང་ཚོའི་དངོས་གནས་དགེ་རྒན་གཙོ་བོར་ཅིག་ད་འདི་ཆགས་བསྡད་ཡོད་རེད། ད་དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ནའི་དགེ་ཚུལ་སློང་གི་སྡོམ་པ་ཡིན་ནའི་མ་གནང་སྡོད་མཁན་གྱི་རབ་བྱུང་གི་མཁན་པོ་ཡིན་བྱས། ཨ་ནི་ཡང་སོ་སོ་ལ་ཡང་དགེ་ཚུལ་སློང་གི་སྡོམ་པ་དངོས་སུ་བྱས་ནས་གནང་མྱོང་ཟེར་མཁན་མེད་པ་ཡིན་ནའི་ལས་བཤད་པ་དང་སྒྲུབ་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་མངའ་བསྟན་འགྱོ་གི་གུས་པར་འོས་པའི་མཁན་པོ་དང་སློབ་དཔོན་ལ་སོགས་པ་དེ་འདྲས། འོ་ད་དེ་ཚོ་ལ་ངས་ཕྱག་འཚལ་གྱི་ཡིན། བཤད་སྒྲུབ་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་མངའ་བསྟན་འགྱོ་དེ་འདྲས་ལ་ཡང་ངས་ཕྱག་འཚལ་གྱི་ཡིན། མཁན་པོ་དང་དེ་བཞིན་སློབ་དཔོན། ད་སློབ་དཔོན་དེ་དང་དེ་ང་ཚོ་གང་ག་ཚུད་བསྡད་ཀྱི་ཡོད་ད། དཔེར་ན་ང་ཚོ་གྲྭ་ས་ལ་སྡོད་མཁན་ཡིན་ནའི་དཔེ་ཆ་བསླབ་མཁན་དེ་གས་རེད། ད་གྲྭ་ས་ལ་སྡོད་མཁན་མིན་པ་བྱས་སྤྱི་ཚོགས་སྒང་ལ་མར་འགྲོ་བསྡད་མཁན་ཡིན་ནའི་ད་ཀ་ཁ་བསླབ་མཁན་ཡིན་ཕྱིན་ནས་ཅིག་ཆ་ཚང་ཚུད་བསྡད་ཀྱི་ཡོད་རེད། སློབ་དཔོན་ཟེར་དུས་དགེ་རྒན། ད་དེ་རྒྱ་ཡིག་བསླབ་མཁན་ཡིན་ནའི་འདྲ། ཨང་རྩིས་བསླབ་མཁན་ཡིན་ནའི་འདྲ། རང་བྱུང་བསླབ་མཁན་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ཆ་ཚང་དེ་ནས་འདི་ཚུད་བསྡད་ཀྱི་ཡོད་རེད། འོ་ད་དེ་རེད། ད་དེ་གས་ལས་ངས་ཕྱག་འཚལ་གྱི་ཡིན་ཕྱིན། འོ་ད་དེ་རེད། ང་ཚོ་ནམ་རྒྱུན་ཕྱག་འཚལ་སའི་ཡུལ་འདི་ལ་ཡང་གཉིས་ད། རང་གི་བླ་མ་དང་དེ་བཞིན་གཤེགས་པ་དང་སྐྱེས་བུ་དམ་པ་ལ་འོ་ཞེས་ནས། འོ་ད་དེ་འདྲས་ཀྱི་ཕྱག་འཚལ་སའི་ཡུལ་བཤད་བསྡད་ཀྱི་ཡོད། ད་དེ་ན་ད་ལྟ་སློབ་དཔོན་ཟེར་དུས་དགེ་རྒན་དེ་གས་དེ་འདྲ་ནས་མཐོང་བསྡད་ཀྱི་ཡོད་རེད། སློབ་དཔོན་དང་བྱས། དེ་ནས་བརྟུལ་ཞུགས་མཆོག་ལའང་ཕྱག་འཚལ་ལོ་ཟེར། ད་བརྟུལ་ཞུགས་མཆོག་ལ་ཟེར་དུས་སོ་སོ་ལ་ཆོས་འབྲེལ་གང་ཡང་མེད་པ་བྱས། དབང་བསྐུར་ཡག་དང་དེ་འདྲས་ཀྱི་ཐོག་ནས་དགེ་རྒན་བྱས་ནས་གང་ཡང་གནང་མྱོང་མེད་པ་བྱས། ཡིན་ན་ཡང་ཁོ་རང་དཔེ་བཙུན་པོ་ཞེ་པོ་ཅིག་གནང་བྱས། ཉིན་ལྟར་བཞིན་གྱི་གཟིམ་ཁང་ནང་ལ་ཡང་འཛུལ་བྱས། དངོས་གནས་དཔེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྐྱལ། ཚེ་འདིའི་ཁ་ཏ་ལོ་ཡག་སོང་ཙང་ད་དགྲ་འདུལ་གཉེན་སྐྱོང་གི་ལས་དེ་གའི་ཕར་བཏུལ་བྱས། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ལམ་ཁ་ལ་ཚུར་ཞུགས་སྡོད་མཁན། ཚེ་འདིའི་ཅིག་བྱ་བཞག་ཐམས་ཅད་ལ་ཕར་བཏུལ། བཏུལ་ཟེར་དུས་ག་རེ་ཟེར་ན་ཕར་སྤངས་ཕར་བཞག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ལམ་ཁ་ལ་ཞུགས་སྡོད་མཁན། ད་ག་ནང་བཞིན་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་བྱུང་བསྡད་ཡོད་ཀྱི་བསམ་འཁྱེར་དང་སྤྱོད་ལམ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡག་ཅིག་ཡོད་རེད་པ། དེ་གི་རང་ཕར་བཏུལ་ཕར་བཞག་ཨ་ནི་གཞན་གཅེས་འཛིན་གྱི་ཅིག་ལག་ལེན་ལ་བཀལ་སྡོད་མཁན་གྱི་དེ་འདྲས་ཀྱི་ཅིག་ད་བརྟུལ་ཞུགས་མཆོག་མི་ཡག་པོ་བཟང་པོ་དེ་འདྲས་འདུག་ན་དེ་ལ་ངས་ཕྱག་འཚལ་གྱི་ཡིན། འོ་དེ་དེ་རེད། དཔེར་ན་ང་ཚོ་ཅིག་གནས་སྐོར་དེ་འདྲས་ལ་འགྲོ་བསྡད་པའི་ཁ་ཐུག་ལ་ཡང་ལུང་པ་འདི་འདྲས་ཅིག་ནང་ལ་ཡང་རི་ཁྲོད་འདི་འདྲས་འདི་འདྲས་ཞིག་འདུག་ད་འདི་ནང་དུ་སྐུ་ཞབས་ཡག་པོ་ཞེ་པོ་འདུག་ས་བྱས། ད་སྔོན་མ་ང་ཚོ་སོ་སོ་མི་སུ་དེ་ཆོས་ཞུས། བླ་མ་ལ་བསྟེན་དགེ་རྒན་བྱས་དེ་འདྲའི་ད་བྱེད་མྱོང་ཅང་ཡོད་མ་རེད། ད་ཁོ་རང་དངོས་གནས་དཔེ་ཅིག་ལྟོ་གོས་གཏམ་གསུམ་གྱི་གྱོང་ཁྱེར་རི་ཁྲོད་ནང་ལ་ཡང་བསྡད། དཔེ་ཆ་ཡག་པོ་བལྟས། མཚམས་བསྙེན་སྒྲུབ་བྱས། ཧུར་ཐག་འབད་ཐག་བྱས་ནས་རྦད་དེ་མི་སྒེར་གཅིག་གི་གྲོང་ཁྱེར་ལ་མ་བཙལ་བཙལ་བཙལ་ལ་རྒྱུག་སྡོད་ཡག་སོ་དེ་འདྲ་མ་ཡིན་པ། དེ་འདྲ་མ་ཡིན་པ་བྱས་བྱས་བཙལ་དུས་ཡང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་རེད་ཡོད་གསུངས་པ། ད་འདི་འདྲ་ལ་ངས་ཕྱག་འཚལ་ཡིན་ཞེས་ནས་བརྟུལ་ཞུགས་མཆོག་ཟེར་དུས་འོ་དེ་ད་མི་ཡ་རབས་ཡག་པོ་དེ་འདྲ་ལ་ངས་ཕྱག་འཚལ་ཡིན། བརྟུལ་ཞུགས་མཆོག་ལའང་ཕྱག་འཚལ་ལོ་ཟེར། ད་འདི་ནས་མ་ང་ཚོ་སྡིག་པ་བཤགས་ཡག་དེ་འགོ་ཚུགས་པ་རེད། སྡིག་བཤགས། སྡིག་བཤགས་ཟེར་དེ་ལ་གཉེན་པོ་སྟོབས་བཞི་ཟེར་བཟང་དགོས་ཀྱི་ཡོད་ད། གཉེན་པོ་དེ་ལ་ཡང་སྟོབས་བཞི་ཟེར་ང་ཚོ་རྟེན་གྱི་སྟོབས་བཤད་ནས་གཅིག་བྱས། དེ་ནས་སུན་འབྱིན་པའི་སྟོབས་ཟེར་དུས་གཉིས་པ་དེ་རེད་ད། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཤད་ནས་གཅིག་བྱས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་བཤད་ནས་བཞི་ཡིན་པ་རེད། རྟེན་གྱི་སྟོབས་ཟེར་དུས་སྟོབས་དང་པོ་དེ་རེད། ད་འདྲ་ཟེར་གྱི་ཡོད་ད། ང་སྡིག་པ་བཤགས་ཀྱི་ཡིན་ཟེར་གྱི་ཡོད་རེད་བ། སྡིག་པ་བཤགས་ཀྱི་ཡིན་ཟེར་དུས་ག་ཚོད་ཟེར་ན། དཔེར་ན་ང་ཚོ་ཤུགས་ཆེ་ས་རེ་བརྩིས་སོང་ན་དེ་རིང་ཆུ་ཚོད་དང་པོ་ཕན་ཆད་ལ་བར་ད་ང་སྐྱེས་ནས་བཟུང་སྟེ་ནས་འདྲ་སྐྱེ་བ་སྔ་མ་ལ་ཡིན་ནའི་འདྲ་ག་དུས་ཡིན་ནའི་ལས་དེ་རིང་ཆུ་ཚོད་དང་པོ་ཕན་ཆད་ལ་ད་ཆུ་ཚོད་དང་པོ་ཙམ་ལས་ཚེ་ངས་ཕལ་ཆེར་སྡིག་པ་བསགས་བཞིན་མེད། རྒྱུ་མཚན་ག་རེ་ཟེར་ན་ད་ནི་ང་འདི་ཨ་ནི་ཐེག་པ་ཆེན་པོའི་ཆོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དཔེ་ཆ་ཡག་པོ་འདི་ཉན་སའི་ཁ་ཐུག་སླེབས་ཏེ་དུས་སང་ད་དེ་རིང་ཆུ་ཚོད་དང་པོ་ཕན་ཆད་ལ་བསགས་ཤོག་གི་སྡིག་པ་ཐམས་ཅད་ལོག་ག་ངས་བཤགས་ཀྱི་ཡིན། ཤར་སྟངས་ཤར་ལུགས་ག་འདྲ་ལ་བརྟེན་ནས་ཤར་གྱི་ཡིན་པ་ཟེར་ལབ་ཡོང་དུས་ད་ཐོག་མར་དུ་རྟེན་གྱི་སྟོབས་ལ་བརྟེན་ནས་ཅིག་ཤར་གྱི་ཡིན་ཞེས་རེད། ད་དཔེར་ན་ང་ཚོས་རྟེན་ཟེར་དུས་ག་རེ་ཟེར་དུས་ད་ཁྱེད་རང་སྡིག་པ་བཤགས་མཁན་ཡིན་ན་བརྟེན་ས་ག་འདྲ་ཅིག་ལ་བརྟེན་བྱས་སྡིག་པ་བཤགས་མཁན་ཡིན་པ། འོ་ད་དེ་ཟེར་དེ་ལ་རྟེན་གྱི་སྟོབས་ཟེར། ད་བརྟེན་ས་ང་ཚོ་ད་གིན་ཕྱོགས་མཐའ་བཤད་ཚར་སོང་ང་། སྟོན་པ་བཀའ་དྲིན་ཅན་བྱས། འཕགས་པ་སྤྱན་རས་གཟིགས་བྱས། རྗེ་བཙུན་འཇམ་པའི་དབྱངས་བྱས། རང་ལ་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་བསམ་གྱིས་མི་ཁྱབ་པ་འདི་གས་བྱས། ཡང་རང་ལ་ཡང་ཡིན་ནའི་མ་སྡོམ་པ་ལ་སོགས་པ་དེ་དེ་ནས་གནང་ཡོད་མཁན་གྱི་བླ་མ་མཁན་པོ་སློབ་དཔོན་འོ་འདི་གས་ལ་བརྟེན་བྱས་ངས་སྡིག་པ་བཤགས་པ་ཡིན་ཞེས། སྡིག་པ་བཤགས་དུས་རྟེན་གྱི་སྟོབས་ཟེར་དུས་སྡིག་པ་བཤགས་པའི་ཁ་ཐུག་གི་དཔང་རྟགས་ཟེར་ནའི་འདྲ། བརྟེན་ས་ཟེར་ནའི་འདྲ། རྒྱབ་རྩ་ཟེར་ནའི་འདྲ། འོ་དེ་འདྲ་བྱས་ནས་ཡང་། འོ་ད་འདི་འདྲས་དུ་སུ་རེད་ཟེར་ན་རྟེན་གྱི་སྟོབས་ཟེར་ན་དང་པོ་དེ་ད། ད་ང་ཚོ་འདི་རྟེན་གྱི་སྟོབས་ལ་ད་གིན་གོང་ལ་ཕྱག་འཚལ་སའི་དེ་གས་རེད། དེ་བཞིན་གཤེགས་པ་སྟོན་པ་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དང་ཁོ་རང་ཚོ་གང་ག་རྟེན་གྱི་སྟོབས་ཡིན་ཞེས། ད་ངས་རྟེན་གྱི་སྟོབས་ཟེར་དུས་ཁྱེད་རང་རྣམ་པ་ལ་བརྟེན་བྱས་ངས་སྡིག་པ་བཤགས་ཀྱི་ཡིན་ཞེས་ནས། འོ་ད་དེ་ཟེར་གྱི་རེད། སྡིག་པ་ཕར་དག་པ་ཅིག་བཟོ་གི་ཡིན་ཞེས་ནས། དེ་ལ་རྟེན་གྱི་སྟོབས་བྱས། ད་དེ་ནས་གཉིས་པ་དེ་སུན་འབྱིན་པའི་སྟོབས་ཟེར། སུན་འབྱིན་པའི་སྟོབས་ཟེར་ཡ་དེ་སྔར་བྱས་ཀྱི་ལས་ལ་ཡང་འགྱོད་པ་སྐྱེས་པ་དེ་ད། ད་ནི་དཔེ་བསགས་ཤག་བསམ་བསམ་པས། ཨ་ནི་འགྱོད་པ་དེ་འགྱོད་པ་ཨ་ལ་པ་ལ་དེ་འདྲ་མིན་པ་བྱས། དཔེ་དུག་ཁོག་པའི་ནང་ལ་ཕྱིན་པ་ནང་བཞིན་གྱི་འགྱོད་པ་ཆེན་པོ་དེ་འདྲ་དགོས་ཡོད་གསུངས་པ་རེད། དཔེར་ན་ང་ཚོ་གཅིག་ལྟོ་ཆས་གཅིག་ཟ་ཉེས་པར་ཅི་ད་དེ་འདྲ་གི་སྟོབས་ཀྱིས་དུག་གཅིག་མར་ཁའི་ནང་ལ་མར་ཕྱིན་སོང་ན། ང་ཚོ་འགྱོད་པ་ཞེ་པོ་ཅིག་དངོས་གནས་འགྱོད་པ་གཏན་མི་སྲིད་པ་ཟེར་ད་འདི་བྱེད་དགོས་པ་ད། ད་ལྟ་དཔེ་བསགས་ད་ང་ཤི་རྒྱུ་མ་གཏོགས་རྒྱུ་ནི་མེད་བསམ་ས། ཨ་ཁ་ངས་འདི་ཟ་རྒྱུ་མེད་ཡོང་ཡོད་བསམ་བསམ་གྱི་འགྱོད་པ་ཤུགས་ཆེན་པོ་སྐྱེ་གི་རེད་པ། དེ་ནས་བཤད་ན་ང་ཚོའི་སྐྱེ་བ་སྔ་མ་ཕན་ཆད་ལ་ཡིན་ནའང་འདྲ། དེ་མིན་ན་དེ་རིང་ཆུ་ཚོད་དང་པོ་ཡན་ཆད་ལ་ཡིན་ནའང་འདྲ། ད་ང་ཚོས་བསགས་ཤོག་གི་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤོག་རེད། ལུས་ཀྱི་ཐོག་ནས་སྡིག་པ་འདྲ་མི་འདྲ་མང་པོ་ཞེ་པོ་བསགས་ཤོག་རེད། ངག་གི་ཐོག་ནས། ད་ཁ་སང་ང་གཉིས་ང་ཚོས་ཟེར་ཡ་ནང་བཞིན་བཤད་ནས་ལྕེ་ལེ་འདི་བེད་སྤྱོད་བཏང་ནས་ད་ང་ཚོས་འདྲ་མི་འདྲ་18་བཤད་ནས་དེ་འདྲའི་གི་ཐོག་ནས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤོག་རེད་པ། ཐོ་སོང་པོ་སོང་ཞེས་བསམ་བློ་རྒྱུན་ནས་མ་བཏང་བ་བྱས། ཨེ་འདྲས་ཅིག་བཤད་པ་ཡིན་ན་ཕ་གིའི་སེམས་ལ་ཕོག་གི་རེད། ཕ་གིའི་ཚོར་བ་ལ་གནོད་ཀྱི་རེད། ཕ་གིས་ཅིག་ཅིག་བསམ་གྱི་རེད། ཕ་གིས་མ་བསམ་པའི་ནང་ལ་དེའི་ཕ་མ་སྤུན་ཀྱག་དེ་གས་དེ་འདྲས་དེ་འདྲས་བསམ་གྱི་རེད་བསམ། དེ་འདྲས་རྒྱུན་ནས་མེད་པ་ཐོ་སོང་པོ་སོང་ཞེས་བཤད་ནས། ད་འདི་འདྲས་ཀྱི་ཐོག་ནས་ང་ཚོས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤོག་རེད། རིགས་གཅིག་ནི་ད་ཆེད་མངགས་རང་པའི་མི་ལ་ཁོང་ཁྲོ་ལངས་ནས་མིང་འདོགས་རྒྱབ་དེ་འདྲ་ཅིག་བྱས་སྡིག་པ་མང་ཐག་ཆོད་ཅིག་བསགས་ཤོག་གི་རེད་པ། དེ་འདྲས་ལ་ཅིག་ད་ངས་དགོངས་དག་ཐུགས་དུས་ནོར་ཤག་བསམ་བསམ་གྱི་འགྱོད་པ་བྱེད་ཡག་ཅིག་མི་འདུག་གས། འོ་དེ་འགྱོད་པ་དེ་སུན་འབྱིན་པའི་སྟོབས་ཟེར། སུན་འབྱིན་པ་ཟེར་ན་འདོད་དོ། སྔར་བསགས་ཤོག་གི་སྡིག་པ་དེ་ཕར་སུན་འབྱིན་པ་ཟེར་ཁོ་མེད་པ་བཟོས་པ། ད་འདི་ཅིག་གོ་ཐུབ་ཡོད། སུན་འབྱིན་པའི་སྟོབས་ཟེར། དེ་ཅིག་རེད། ད་དེ་ནས་ང་ཚོས་སྡིག་པ་དག་ཡག་གི་ཐབས་ཤེས་ནས་ཡང་མ་ཎི་དམིགས་བརྩེ་མ་བསག་ཡག་གསུངས་འདུག་ད། ཅིག་དུའང་སྐུ་འདྲ་བཞེངས་ཡག་གསུངས་འདུག་ཡང་དགོན་པ་དེ་འདྲས་དུའང་ཅིག་ཉམས་གསོ་འདྲ་དང་འདི་བྱེད་བསྡད་པའི་ཁ་ཐུག་ལ་ཡང་སོ་སོས་ཅིག་ཁ་ཐོར་པ་འདྲ་བྱུང་ན་དུའང་སྒོ་རྩ་ཅིག་ན་མེད་ན་ལ་ཞལ་འདེབས་ཕུལ་བྱས་དེ་འདྲ་བྱེད་ཡག་གསུངས་འདུག་ད། སོ་སོའི་ཁྱིམ་ཚང་ནང་ལ་ཡང་སྐུ་འདྲ་དེ་འདྲས་བཞེངས་གལ་བྱེད་ཀྱི་མི་འདུག་ནས་ཕར་ཕྱོགས་སྐུ་འདྲ་བཞེངས་ཚུལ་དུ་དེ་ལ་སྒོར་མོ་གཅིག་ལས་མེད་ན་ནི་ཕ་གིར་ཞལ་འདེབས་ཕུལ་བྱས་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་སྡིག་བཤགས་ཨ་ནི་ང་ཚོས་ཚ་ཚ་རྒྱག་ཡག་གསུངས་འདུག་དེ་འདྲས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་གང་ག་ཤག་དེ་རེད་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་འོ་དེ་རེད་ད། གཉེན་པོ་ཀུན་ཏུ་སྤྱོད་པ་ཟེར་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པ་ཟེར་དུས་ངས་འདི་ལ་བརྟེན་བྱས་འདི་དག་པ་ཞིག་ཡིན་ཟེར་ཅིག་དེ་འདྲས་ཀྱི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་ཡིན་པ་རེད། སྟོབས་གསུམ་པ་དེ་རེད་ད། ད་གཞུག་གུ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དུས་ག་རེ་ཟེར་ན་ད་ཕྱིས་འབྱུང་སྲོག་ལ་བབ་ཀྱང་བྱེད་ཀྱི་མེད་བསམ་བསམ་གྱི་སྡོམ་སེམས་བསྟེན་པ་དེ་རེད། ཁས་ལེན་བྱས་པ་དེ་རེད། ད་ངས་སྡིག་པ་རྩ་བ་ཉིད་ནས་བྱེད་ཀྱི་མེད། དེང་ཕྱིན་ཆད་ལ་ངས་སྲོག་ལ་ཐུག་འགྲོ་གི་ཡོད་ནའི་ལས་ད་སྡིག་པ་བསགས་ཀྱི་མེད་བསམ་བསམ་འོ་དེ་འདྲས་ཀྱི་སྡོམ་སེམས་ཤུགས་ཆེན་པོ་བསྟེན་པ་དེ་ལ་ཡང་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། ཉེས་པ་ལས་སླར་ལྡོག་པ་ཟེར་དུས་དེང་ཕྱིན་ཆད་ཉེས་པ་དེ་ལས་ངས་ཚུར་ལྡོག་གི་ཡིན། ངས་ཉེས་པ་དེ་བྱེད་ཀྱི་མེད། བསགས་ཀྱི་མེད། ད་དེ་སྔོན་ཉིད་ལ་ངས་མི་ཤེས་རྨོངས་པའི་གཞན་དབང་དུ་ཕྱིན་བྱས་བསགས་ཤག་ད་དགོངས་དག་ཐུགས་བདེན། ད་ངས་རྩ་བ་ཉིད་ནས་བསགས་ཀྱི་མེད་བསམ་བསམ་གྱི་འོ་དེ། ད་ཡིན་ནའི་ང་ཚོ་ཚོར་བ་རེད་དེ་འདྲས་ཀྱི་ཐོག་ནས་ཅིག་བལྟས་ཏེ་ཏག་ཏག་མ་བསྡད་པ་ཡིན་པ་ཆ་བཞག་ན་ནི་སེམས་ནང་ནས་ཁས་ལེན་དེ་འདྲས་དེ་འདྲས་བྱས། དམ་བཅའ་དེ་འདྲས་དེ་འདྲས་བྱས་ད་ཕན་ཐོགས་ཞེ་པོ་ཡོད་རེད་ད། ཕན་ཐོགས་ཞེ་པོ་ཡོད་རེད། དཔེ་ཕན་ཐོགས་ཤུགས་ཆེན་པོ་ཡོད་རེད། ཕན་ཐོགས་ཤུགས་ཆེན་པོ་ཡོད་རེད། དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། ད་འདི་གའི་སྟོབས་བཞི་འདུག་གོ། རྟེན་གྱི་སྟོབས་ཟེར་ནས་གཅིག་བྱས། སུན་འབྱིན་པའི་སྟོབས་ཟེར་ནས་གཅིག་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་གཅིག་བྱས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནས་སྟོབས་བཞི་འདུག་ག། ད་འདི་གའི་ཚང་ཚར་སོང་ན། པ་ཕ་བསད་བཞག་ཡོད་ཀྱི་སྡིག་པའི་བཟོ་འདྲ་དང་། ཨ་མ་བསད་བཞག་ཡོད་ཀྱི་སྡིག་པའི་བཟོ་འདྲ། སྡིག་པ་ཅི་ཙམ་པའི་ཆེན་པོ་ཅིག་ནས་ལས་འདི་གའི་ཚང་ཚར་སོང་ན་དག་གི་ཡོད་གསུངས་པ་རེད། ད་འདི་གའི་གང་རུང་ཞིག་མ་ཚང་བ་དཔེར་ན་གཅིག་གསུམ་ཚང་བའི་བཟོ་འདྲ། གཅིག་མ་ཚང་བའི་བཟོ་འདྲ། ཡང་ན་གཉིས་ཚང་བའི་བཟོ་འདྲ། གཉིས་མ་ཚང་བའི་བཟོ་འདྲ། ཡང་ན་གཅིག་མ་གཏོགས་གསུམ་མ་ཚང་བའི་བཟོ་འདྲ་བྱས་བྱས་བཞི་ག་ལོག་ཚང་མ་སོང་ན་སྡིག་པ་དག་གི་ཡོད་མ་རེད་ད། སྡིག་པ་དག་གི་ཡོད་མ་རེད། སྡིག་པ་དག་གི་ཡོད་མ་རེད། བྱས་ཙང་ང་ཚོས་འདི་གའི་གང་ག་ཚང་ཐུབ་པ་ཞིག་འོ་ད་འདི་གའི་བྱེད་དགོས་ཀྱི་ཡོད་རེད་ད། གཉེན་པོ་སྟོབས་བཞི་ཟེར་དུས་ད་འདིའི་སྒོ་ནས་བཤགས་སྡོམ་བྱས་སོང་ན་མ་དག་པའི་སྡིག་པ་ཅིག་རྩ་བ་ཉིད་ནས་མེད་གསུངས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དབུ་ནས་བཤད་ནས་ཁས་ལེན་གསུངས་པ་རེད། ད་ང་ཚོས་དགོངས་པ་ཡག་པོ་བཞེས་ཤོག་ཨ། ད་ལྟ་བར་དུ་ང་ཚོས་ཕྱག་འཚལ་བ་རེད། མཎྜལ་བསགས་པ་རེད། སྐྱབས་འགྲོ་བསགས་པ་རེད། ཚེ་སྔ་མ་ལ་ངས་སྡིག་པ་དེ་འདྲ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 ་བསགས་ཤག་བསམ་བསམ་གྱི། དཔེར་ན་ཚེ་འདི་ལ་ཆ་མཚོན་པ་ཡིན་ནའི་ལས་སྡིག་པ་ཞེ་པོ་ཅིག་བསགས་ཤག་བསམ་བསམ་གྱི་དེ་འདྲས་ཀྱི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཅིག་སྡིག་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡག་སུ་འདྲ་ཡོང་བསྡད་ཀྱི་འདུག་ག། སྤྱིར་བཏང་དེ་རིང་ཁ་སང་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་ཅིག་ལས་ཀའི་འགྲོ་སྟངས་དང་དེ་འདྲས་ཀྱི་ངོས་ནས་སྡིག་པ་ལ་ང་ཚོས་ཅང་བརྩི་གི་ཡོད་མ་རེད་མ་གཏོགས་ཅིག་ད་ནི་ཡག་པོ་ཅིག་བསམ་བློ་བཏང་ན་ཕག་པ་མང་པོ་བསད་ཀྱི་རེད། བྱ་དེ་མང་པོ་བསད་ཀྱི་རེད། བྱས་ཙང་འོ་དེ་འདྲས་ཀྱི་སོ་ནས་ང་ཚོས་སྡིག་པ་མང་པོ་ཞེ་པོ་ད་ཚེ་འདི་ལ་ཡ་ང་ཚོས་བསགས་ཤོག་རེད། སྡིག་པ་བསགས་སོང་དུས་ཡིན་གཅིག་མིན་གཅིག་མི་བསད་རྟ་འགྱེལ་བྱས་རྗེས་རྒྱལ་ཁབ་ཀྱི་ཁྲིམས་ལ་ཐུག་པ་དེ་རྩ་བ་ཉིད་ནས་དགོས་མ་རེད་ད། ཡང་ཁ་ཤས་ཤིག་གིས་འདི་དགོངས་མ་ཚོས་པ་བྱས་རྗེས་མི་བསད་རྟ་འགྱེལ་རེ་བྱས་རྗེས་ཡོལ་བ་བཙོན་ཁང་ཅིག་ལ་བཅུག་ལོ་ཚད་ཅིག་མ་བཟོས་ན་སྡིག་པ་བསགས་ཀྱི་མེད་པའི་བཟོ་རེད། དེ་འདྲའི་ངོས་འཛིན་ཞིག་འདུག་དེ་འདྲ་ཡང་ཏོག་ཙམ་ཏག་ཏག་མ་བསྡད་པ་རེད། དེ་གི་ཚེ་ངོས་འཛིན་ཞིག་ཡོད་མ་དེ་འདྲ་རང་མ་རེད། ད་ང་ཚོ་ངག་གི་ཐོག་ནས་སྡིག་པ་འདྲ་མ་འདྲ་བསགས་འདུག་ལུས་ཀྱི་ཐོག་ནས་འདྲ་མ་འདྲ་བསགས་འདུག་ག་ཡིད་ཀྱི་ཐོག་ནས་བསགས་འདུག་ག་ད་བྱེད་སྟངས་ཀྱི་ཐོག་ནས་བསགས་འདུག་ག་འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་འདྲ་མ་འདྲའི་ཐོག་ནས་བསགས་ཡ་འདུག་ག་ད་ཕྱོགས་གཏོགས་འདུག་ག་འོ་དེ་འདྲས་རེད། བྱས་ཙང་ང་ཚོ་བསམ་བློ་ཡག་པོ་བྱས་བཏང་དུས་ད་སྡིག་པ་བསགས་སྡིག་པ་བསགས་བསགས་ཏེ་ཕྱོགས་གཏོགས་བྱེད་ཀྱི་ཡོད་རེད། ད་དེ་འདྲས་ཀྱི་སྡིག་པ་མང་པོ་ཞིག་བསགས་ཤོར་བ། འོ་འདི་གའི་གང་ག་ལ་ཡ་གཉེན་པོ་སྟོབས་བཞི་ཚང་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཞེས་གསུངས་པ། ད་ཡག་ཤོས་ནང་གི་ཡག་ཤོས་དེ་ག་ཅི་རེད་ཟེར་སོང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། དེ་ལས་ལྷག་གི་སྡིག་པ་དག་ཡག་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། སྡིག་བཤགས་ཡང་ཁོ་རང་གིས་བྱེད་ཀྱི་རེད། ཚོགས་གསོག་ཁོ་རང་གིས་བྱེད་ཀྱི་རེད། སྒྲུབ་པ་ཉམས་ལེན་ཁོ་རང་གིས་བྱེད་ཀྱི་རེད། བླ་མའི་བཀའ་ཡང་ཁོ་རང་གིས་སྒྲུབ་འགྲོ་གི་རེད། ད་འདི་ཞེ་པོ་ཅིག་རེད། གཅིག་ཤེས་བརྒྱ་གོ་ཆོད་པ་ཟེར་རེད། གཅིག་བྱེད་ཤུགས་ད་བརྒྱ་ཐམ་པ་གོ་ཆོད་འགྲོ་གི་རེད། གཞན་པ་ཁ་སྐད་བྱེད་དགོས་ཨམ་བྱང་ཆུབ་ཀྱི་སེམས་སྒོམ་བཞག་ན་དེ་ལས་ལྷག་ཁ་སྐད་བྱེད་ཡ་ཡོད་མ་རེད། ད་ང་ཚོ་གཉེན་པོ་སྟོབས་བཞི་ཟེར་ལབ་དུས་ད་གཅིག་གཉིས་གསུམ་བཞི་ཟེར་ལབ་དུས་ད་གཅིག་མ་བསམ་ན་ཚང་ཡ་ཕར་བཞག་བྱས་གྲངས་ཀ་དེ་ཡ་བྱས་དཀའ་ལས་ཁག་པོ་ཞིག་འདུག་ག་ད་བྱང་ཆུབ་ཀྱི་སེམས་ཀྱི་སྒོམ་བཞག་པ་ཡིན་ན་ཆ་ཚང་ཚང་པ་རེད། འདི་ནང་ལ་ཡང་གཉེན་པོ་སྟོབས་བཞི་ག་འདི་ལ་ཚང་འགྲོ་གི་ཡོད། དེ་སོང་ད་ང་ཚོ་དེ་འདྲའི་གི་ཐོག་ནས་སྡིག་པ་བཤགས་སྟངས་ད་འདི་ནང་ནས་དང་པོ་རྟེན་གྱི་སྟོབས་དེ་དེ་བཤད་བསྡད་ཀྱི་ཡོད་ད། བྱང་ཆུབ་སྙིང་པོར་ཆེད་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཞེས། ད་ང་སངས་རྒྱས་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན། སྐྱབས་འགྲོ་བྱས་ཕྱིན་ལབ་ཡོང་དུས་ག་རེ་བྱེད་རེད་ཟེར་ན་རེ་བ་བཅོལ་བ་རེད། དེ་ལ་སྐྱབས་འགྲོ་བྱས་པ་ཟེར་དུས་དེ་ལ་རེ་བ་བཅོལ་བ་བྱེད། དཔེར་ན་ང་ཚོ་ནུབ་རྒྱུད་དུས་རྒྱུན་དུ་ཟེར་བསྡད་ཀྱི་ཡོད་པ། དོ་དེ་ཅིག་ཅི་ལགས་ཟེར་ན་བལྟས་ཟེར་ཞིག་མཁྱེན་ཅེས། རྒན་ལགས་ཐུགས་རྗེ་ཆེ། ང་འདི་སྐྱབས་འཇུག་ཅིག་ཞུ་བ་ཡོད་པས་ནི་ཞེས་ནས་འོ་དེ་རེད་ད། རོགས་པ་གནང་རོགས་གནང་ཞེས་ནས་ད་ང་དོན་དག་འདི་འདྲ་ཅིག་གི་ཐོག་ལ་ཡང་རེ་བ་ཅིག་རྒྱག་ཡ་ཡོད་ཞེས་ནས་འོ་དེ་ཟེར་གྱི་ཡོད་རེད་བ། ད་སྐྱབས་འགྲོ་བྱེད་སྐྱབས་འགྲོ་བྱེད་ཟེར་དུས་ད་རེ་བ་རྒྱག་ཡ་ཅིག་ཡོད་རེད། ད་ངས་རེ་བ་ཅིག་རྒྱག་གི་ཡིན་ཞེས་རེད། ག་གི་བར་དུ་རེ་བ་རྒྱག་གང་ཟེར་དུས་བྱང་ཆུབ་སྙིང་པོར་ཆེད་བགྱིས་པ། ང་རང་སངས་རྒྱས་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན། རེ་བ་བྱེད་ཀྱི་ཡིན། ཁྱེད་རང་ངའི་སྐྱབས་དང་མགོན་དཔུང་གཉེན་དེ་འདྲ་ཅིག་ལ་བསྟེན་གྱི་ཡིན། དེ་རེད་རེད་བ། སུ་སངས་རྒྱས་གོ་འཕང་ཐོབ་ཚར་སོང་ན་ཨ་ནི་སུ་གང་ལ་སྤྲོད་དགོས་ཡ་ཡོད་མ་རེད། སུ་གང་ལ་སྐྱབས་འགྲོ་བྱེད་དགོས་མ་རེད། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་སྐྱབས་དགོས་མ་རེད། ཁོ་རང་དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞེས་དཔེ་མཐོ་ཤོས་ཡི་གེ་སླེབས་སོང་བ་རེད་བ། དེ་སང་ཁོ་རང་ལ་སྐྱབས་དགོས་མ་རེད། དཔེར་ན་ང་རང་ཚོ་ཆ་མཚོན་སོང་ན་ལུང་པའི་ནང་ལ་རྒྱལ་པོ་ཡིན་པ་ཆ་བཞག་ན་རྒྱལ་པོ་ལ་བཀའ་བཏང་མཁན་ཡོད་མ་རེད། རྒྱལ་པོས་ང་རང་ཚོ་མར་བཀའ་བཏང་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་དགོས་མ་རེད། སྐྱབས་མ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་རང་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་གང་ག་བྱས་ཚར་ཙང་སྐྱབས་དགོས་ཡ་ཡོད་མ་རེད། ད་ང་ཚོས་སྐྱབས་འགྲོ་བྱེད་ཡག་གི་དུས་ཚོད་དེ་ག་གི་བར་དུ་བྱེད་མཁན་ཡིན་པ་ཟེར་ན། ང་རང་བྱང་ཆུབ་གོ་འཕང་མ་ཐོབ་པའི་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན། བྱང་ཆུབ་སྙིང་པོར་ཆེད་བགྱིས་པར་དེ་སྐྱབས་འགྲོ་བྱེད་ཡག་གི་དུས་ཚོད་དེ་ད། འདི་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ཞེས་འོ་ད་འདི་བཞག་བསྡད་ཡོད་རེད། དཔེར་ན་ང་རང་ཅིག་ཆ་མཚོན་པ་ཡིན་ན་ཕོ་ཞིག་ན་གི་ཡོད་པ་ཤག་ཤག་ད་ང་ཚོ་ཨེམ་ཆི་ལ་རེ་བ་བཅོལ་གྱི་ཡོད་རེད། ཨེམ་ཆི་ལ་རེ་བ་བཅོལ་ཡག་འདི་ཤི་ཤི་བར་དུ་ཨེམ་ཆི་ལ་རེ་བ་བཅོལ་ཡག་ཡོད་མ་རེད། ད་ཕོ་དེ་དྲག་དྲག་བར་དུ་རེད། ཕོ་དེ་དྲག་ཚར་སོང་ཨ་ནི་ཨེམ་ཆི་ལགས་ཐོ་ཆག་ན་ཞེས་ལོག་རྒྱུ་རེད་མ་གཏོགས་གཅིག་གིས་ད་དུང་ཨེམ་ཆི་ལགས་ཕྱིན་འདུག་སྡོད་ཡག་ཡོད་མ་རེད། ང་ན་ཚ་དྲག་དྲག་བར་དུ་ཟེར་དེ་འདྲ་གི་དུས་ཚོད་ཞིག་འདུག་ག་ད། དཔེར་ན་དེ་རིང་ཁ་སང་སྤུ་གུ་སློབ་གྲྭ་ཡར་འགྲོ་མཁན་དེ་ཡིན་པ་ཆ་བཞག་ན་ལས་ཁོ་སློབ་གྲྭ་ཐོན་ཐོན་བར་དུ་རེད་མ་གཏོགས་གཅིག་གིས་མི་ཚེ་གཅིག་ཕ་གིའི་རྒན་ལགས་ཀྱི་མདུན་ལ་ཕྱིན་རྗེས་ལབ་བྱས་སྡོད་ཡག་ཅིག་དེ་མི་འདུག་ག་ཁོ་དུས་ཚོད་ཞིག་འདུག་ད་ང་རང་ཚོས་སྐྱབས་འགྲོ་བྱེད་ཡག་དེ་ལ་ལས་དུས་ཚོད་ཤོར་ག་རེ་ཟེར་ན་ང་སངས་མ་རྒྱས་བར་དུ་ངས་ཁྱེད་རང་ལ་སྐྱབས་འགྲོ་བྱེད་ཀྱི་ཡིན། ད་སངས་རྒྱས་ཚར་སོང་ན་ནི་སྐྱབས་འགྲོ་བྱེད་དགོས་ཡ་ཡོད་མ་རེད། ཡང་སངས་རྒྱས་ཚར་སོང་ང་བྱེད་ཀྱི་མེད་ད་དེ་འདྲས་དེ་འདྲས་བྱེད་དགོས་མ་རེད། སངས་རྒྱས་སོང་སྐྱབས་འགྲོ་བྱེད་དགོས་ཡ་ཡོད་མ་རེད། དེ་སོང་འདས་བྱང་ཆུབ་སྙིང་པོར་ཆེད་བགྱིས་པར་ཟེར་དུས་ད་བྱང་ཆུབ་སྙིང་པོར་ཆེད་བགྱིས་ཟེར་དུས་ད་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་བར་དུ་འོ་དེ་བར་དུ་གཅིག་བྱས། ད་ག་པར་སྐྱབས་འགྲོ་བྱེད་ནི་ཡིན་པ་ཟེར་ན་སངས་རྒྱས་རྣམས་དང་བྱས། ད་ང་ཚོས་སངས་རྒྱས་མགོ་ཚོས་པ་གནང་ཞུ་ལ། སངས་རྒྱས་ཟེར་སྟོན་པ་བཀའ་དྲིན་ཅན་དང་། ད་ག་ནང་བཞིན་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དང་དེ་ཚོ་རེད། རྗེ་བདག་ཉིད་ཆེན་པོ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་འོ་ཁོ་རང་ཚོ་འོ་དེ་ཚོ་གང་ག་ད་སངས་རྒྱས་བྱ་དེ་སངས་རྒྱས་རྣམས་དང་བྱས། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི་ཚོགས་བྱས། ད་ཆོས་དང་ཟེར་དུས་ད་གིན་གོང་དུ་བཤད་པ་ནང་བཞིན་སངས་རྒྱས་ཁོ་རང་གི་ཐུགས་རྒྱུད་ལ་ཡོད་དེ་འཇོག་གི་སྒོམ་ལམ་གྱི་ཡོན་ཏན་དེ་གྱིས་བྱས། ཐུགས་བྱམས་སྙིང་རྗེ་དང་དེ་འདྲས་ད་ཁོ་རང་གི་སྐུ་ཡོན་ཆོས་ལ་བ། དེ་ལ་ཡང་ཆོས་དཀོན་མཆོག་ཟེར་དེ་ག་རེད། དེ་ནས་བྱང་ཆུབ་སེམས་དཔའི་ཚོགས་ཟེར་ནས་ད་བྱང་ཆུབ་སེམས་དཔའ་ཡི་ཚོགས་ལ་ཡང་དེ་བཞིན་སྐྱབས་སུ་མཆི་ཞེས་ད་དེ་ག་ལ་ཡང་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས་འོ་ད་དེ་ཟེར་དེ་ཡོད་ད། འོ་ཡ་ད་འདི་བར་དུ་ཤོ་ལོ་ཀ་གཉིས་པོ་དེ་ག་རེ་བཞག་འདུག་ཟེར་ན། ད་ལྟ་ང་ཚོ་སྟོབས་བཞི་ཡོད་པའི་ནང་ནས་རྟེན་གྱི་སྟོབས་ཟེར་དུས་འོ་ད་དེ་བཞག་འདུག་ཡོད་ད། བྱང་ཆུབ་སྙིང་པོར་ཆེད་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཞེས། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཞེས། འོ་འདི་དེ་ག་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན། ད་འདི་ནས་མར་བཤགས་པ་དངོས་གཞི་དེ་འགོ་བཙུགས་པ་རེད། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཞེས། འོ་ད་འདི་ནས་མར་སྡིག་པ་བཤགས་ཡག་དངོས་གཞི་དེ་འགོ་ཚུགས་སོང་བ་རེད་ད། དེ་ནས་གཞན་དག་ལེའུ་གཉིས་པོ་རྫོགས་རྫོགས་བར་དུ་སྡིག་པ་བཤགས་པ་ཟེར་དེ་རེད། ད་ང་ཚོས་སྡིག་པ་བཤགས་ཟེར་གྱི་འདུག་ག་སྡིག་པ་བཤགས་ཟེར་དེ་ལ་ཡང་གོ་བ་ཅིག་མི་འདྲ་བ་ཁག་གཉིས་ལེན་དགོས་ཀྱི་ཡོད་ད། གཅིག་དེ་བཤགས་ཟེར་དུས་ད་ཕྱིས་འབྱུང་སྲོག་ལ་བབ་ནས་ལས་བྱེད་ཀྱི་མེད་ཟེར་ནས་དེ་འདྲས་ཀྱི་གཅིག་སེམས་ཤུགས་བྱས་པ་དང་དམ་བཅའ་བྱས་པ་ཅིག་ལ་ཡང་སྡིག་པ་བཤགས་པ་ཟེར་ནས་འོ་ད་དེ་འདྲ་ལབ་བསྡད་ཀྱི་ཡོད་རེད། ད་ལྟ་ངས་ཕན་ཆད་ལ་ཡང་བྱས་ཤོད་དུས་གང་ད་ང་རེ་མི་ཤེས་རྨོངས་པའི་དབང་དུ་ཕྱིན་རྗེས་ནོངས་བཤགས་དགོངས་དག་ཐུགས་བདེན་དེ་འདྲས་ཞུ་གི་ཡིན། དེ་ཕྱིན་ཆད་ཡིན་ན་ནི་ད་སྲོག་ལ་བབ་ནས་ལས་ངས་སྡིག་པ་རྩ་བ་ཉིད་ནས་བསགས་ཀྱི་མེད་བསམ་བསམ་གི་དེ་འདྲས་ཀྱི་ཅིག་སྡོམ་སེམས་ཡང་ནས་ཡང་དུ་བསྟེན་པ་དེ་ལ་ཡང་བཤགས་པ་ཟེར་གྱི་རེད། ད་ཡང་ཤ་ཟེར་ཡ་ཅིག་གོང་བ་གཅིག་ལ་ཡ་ག་རེ་བྱས་རེད་ཟེར་ན་ཕྱི་གསལ་ནང་གསལ་བྱེད་པའི་དོན་དག་ཞིག་རེད། གཅིག་ངོ་ལྐོག་སུ་ནས་ད། རྒྱབ་མདུན་གྱི་སུ་འདྲ་ད། དེ་འདྲ་གི་རྩ་བ་ཉིད་ནས་མེད་པ་བྱས་རྗེས་ཕྱི་གསལ་ནང་གསལ་བྱེད་པ་ཅིག་ལ་ཡ་བཤགས་པ་ཟེར་ནས་འོ་འདྲ་ཟེར་གི། དཔེར་ན་ང་ཚོ་ག་རེ་ཟེར་དུས་ད་ཤིང་མར་གཤགས་ཡོང་དུས་ཤིང་གཤགས་ཟེར་དུས་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཤིང་གི་ནང་ལོགས་དེ་གའི་གོང་ཡོང་གི་འདུག་ག། ཨ་ནི་ཕྱི་ལོགས་ལ་ག་རེ་ཡིན་མེད་ནང་ལོགས་ལ་ག་རེ་ཡིན་མེད་དེ་གའི་གང་ག་མར་གཤགས་བཞག་ན་ད་འདི་ཡི་གེ་གཅིག་པ་གཤགས་རེད། གོ་གཤགས་ག་ཟེར་གཤགས་ཟེར་དེ་ཤིང་མར་གཤགས་པའི་གཤགས་ད་ག་རང་རེད། ད་ཁོ་ཤིང་གཤགས་དུས་ག་རེ་ཟེར་ན་ཤིང་གི་ཕྱི་ལོགས་ནང་ལོགས་ག་རེ་ཡོད་ནའི་ལས་ཁོ་གསལ་པོར་གཤགས་བསྡད་ཀྱི་རེད་བ། ཕྱི་གསལ་ནང་གསལ་ཆགས་བསྡད་ཀྱི་རེད་བ། དེ་འདྲ་སོང་ན་ང་ཚོས་སྡིག་པ་བཤགས་ཟེར་ཡ་དེ་ཕྱི་གསལ་ནང་གསལ་བྱེད་བྱེད་པ་བཤགས་ཡ་དེ་ལ་ཡ་ད་འདིའི་ཕྱི་གསལ་ནང་གསལ་བྱེད་ཟེར་དུས་ད་ངོ་ལྐོག་རྒྱབ་མདུན་དེ་འདྲའི་གི་སུ་ནས་རྩ་བ་ཉིད་ནས་མ་བྱས་པ་ཕྱིན་ལ་ཡ་སྡིག་པ་བཤགས་པ་ཕྱིན་ནས་འོ་ད་དེ་འདྲའི་ངོས་འཛིན་བྱེད་བསྡད་ཀྱི་ཡོད་ད། ད་འདི་སྡིག་པ་བཤགས་སྟངས་དེ་ལ་ཡ་ད་གིན་གོང་ལ་ཞུས་པ་ནང་བཞིན་ནས་གཉེན་པོ་སྟོབས་བཞི་ཟེར་དང་། དེ་ནས་ནི་ང་ཚོ་རྟེན་གྱི་སྟོབས་ཟེར་དེ་དེ་ཡ་ཕྱིན་ཚར་རེད། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས་བཤད། ད་འདི་ཕྱོགས་རྣམས་ཀུན་ན་བཞུགས་པ་ཟེར་ལབ་ཡོང་དུས། ཡང་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་འདྲ་ལ་ཡང་བཞུགས་བསྡད་ཡོད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ན་ཡང་འདྲ། ཡང་ང་ཚོ་མི་ཡུལ་ཁམས་ལ་བཞུགས་བསྡད་ཡོད་ཀྱི་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་ཡང་། ད་མི་ཡུལ་ཁམས་ཀྱི་ནང་ནས་ང་ཚོ་བོད་ལུང་པ་ལྷ་ས་འདྲ་འདྲ་དེ་འདྲ་ལ་ཚུར་བཞུགས་བསྡད་ཡོད་ཀྱི་སངས་རྒྱས་བྱང་ཆུབ་སེམས་དཔའ་ཡིན་ན་ཡང་འདྲ། ཡང་ན་ནི་ཁམས་རེད་ཨ་མདོ་རེད་དེ་འདྲའི་གི་ངོས་ལ་ཕར་བཞུགས་བསྡད་ཡོད་ཀྱི་སངས་རྒྱས་བྱང་ཆུབ་སེམས་དཔའ། ད་གང་ལྟར་ཞིང་ཁམས་ག་འདྲས་ཅིག་དང་དུས་ཚོད་ག་འདྲས་ཅིག་ལ་བཞུགས་བསྡད་ཡོད་ཞིག་མིན་ནས་ལས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གང་ག་ང་མ་གཅིག་གསན་རོགས་གནང་ཕྱིན། འོ་ད་འདི་ཟེར་གྱི་ཡོད་ད། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ་རྣམས་དང་། ཐུགས་རྗེ་ཆེན་པོ་མངའ་བ་རྣམས་ལ། སྙིང་རྗེ་ཆེན་པོ་ད་ད་ནི་ང་ཚོ་གོང་ལ་བཤད་ཞོར་གྱི་བྱམས་སྙིང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བསྡད་མཁན་གྱི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གིས་ང་མ་གཅིག་གསན་རོགས་གནང་། ད་ངས་ཁྱེད་རང་རྣམ་པ་ལ་ཐལ་མོ་སྦྱར་བྱས་ཡ་ཞུ་གི་ཡིན་ཞེས་ནས་ཐལ་མོ་སྦྱར་ཏེ་གསོལ་བ་ནས་གསོལ་ཟེར་དུས་ད་ངས་ཅིག་ཞུ་ཡ་ཡོད། དཔེར་ན་ད་ང་ཚོ་འདི་ཟེར་ཡག་སོ་ཞིག་རེད་བ། སོ་སོ་ཅིག་མི་རིགས་ཅིག་གི་འཁྲིས་ནས་ཕར་ཕྱིན་རྗེས་ངས་ནོར་སོང་བཤད་ནས་ངོས་ལེན་ཞུ་ཡག་སོ་ཞིག་མ་ཆ་བཞག་ན། ད་ཕ་གིའི་མདུན་དེར་ཕར་ཕྱིན་རྗེས་ད་རྒན་ལགས་ང་མ་གཅིག་གསན་རོགས་གནང་ཕྱིན་ནས་ད་ང་ཅིག་ཞུ་ཡག་ཡོད་ཕྱིན་ནས་འོ་འདི་ལབ་པའི་སོ་ཞིག་ད་ཕྱོགས་བཅུ་མུ་མེད་པ་ན་བཞུགས་བསྡད་ཡོད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཆོས་སྐྱོང་སྲུང་མ་ལ་སོགས་པ་དེ་གའི་གང་ང་མ་གཅིག་གསན་རོགས་གནང་ང་ཡ་ཅིག་གསོལ་ཡག་ཡོད་ཡ་ཅིག་ཞུ་ཡག་ཡོད་ཕྱིན་ནས་ད་འདི་ཟེར་གྱི་ཡོད་རེད་ད། དེའི་རེད། ཐལ་མོ་སྦྱར་ཏེ་གསོལ་བ་ནི་ཞེས། ད་འདི་ནས་མར་རྣམ་པར་སུན་འབྱིན་པའི་སྟོབས་ཟེར་སྟོབས་གཉིས་པ་དེ་འགོ་ཚུགས་པ་རེད་ད། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའང་གཞན་དག་ཏུ་ཞེས། ད་དུས་ཐོག་མ་མེད་པ་ནས་ཁ་སང་ང་ཚོས་བཤད་སོང་ང་། ང་རང་ཚོ་སྐྱེ་བའི་ཐོག་མ་འདི་འདི་དུས་འགོ་བཙུགས་པ་རེད། འདི་དུས་གསར་པ་ཆགས་རེད་ཟེར་རྩ་བ་ཉིད་ནས་མི་འདུག་ག། ང་ཚོ་རྒྱུད་ལ་ཡོད་དུ་འཇོག་གི་རྣམ་པར་ཤེས་པ་དེ་རྒྱུན་གྱི་ཆ་ནས་ཐོག་མ་ཤོད་ཡ་མེད་ཙང་ད་ང་ཚོ་དཔེ་ཐོག་མ་མེད་པ་ནས་འཁོར་དུ་འཇོག་ད་ང་ཚོ་སྡིག་པ་དཔེ་དུས་ཚོད་རིང་པོ་ཅིག་ད་དཔེ་ཐོག་མ་མེད་པ་ནས་མར་བསགས་ཤོག་གི་སྡིག་པ་ཚབས་ཆེ་དེ་འདྲ་ཞིག་བསགས་བཞག་དུས་ཚོད་རིང་པོ་ཞེ་པོ་ཅིག་ཐོག་ནས་དཔེ་རེ་ཅིག་ཆ་མཚོན་པ་ནི་ང་ཚོ་མི་ཡུལ་འདི་སྒང་ལ་བསྡད་བསྡད་པ་དེ་དང་མི་ལུས་འདི་ལ་ཆ་མཚོན་པ་ཆ་བཞག་ན་ནི་ངས་དྲན་པ་ནས་བཟུང་སྟེ་སྤུ་གུ་ཆུང་ཆུང་དམར་འབྱར་སོང་ནས་ཡིན་ན་རྩ་བ་ཉིད་ནས་དྲན་གྱི་མ་རེད་པ། ད་ངས་དྲན་ཡག་ཡོད་པ་རེད་ཅེ་ནས་བཟུང་སྟེ་ད་མདོར་བསྡུས་ནས་བཤད་སོང་ལོ་གཉིས་གསུམ་ལྔ་དྲུག་དེ་འདྲས་ནས་བཟུང་སྟེ་ད་ངས་སྡིག་པ་བསགས་བཞག་ཞེས་ནས་འོ་ད་དེ་ཟེར་གྱི་ཡོད། ཐོག་མ་མེད་ལྡན་ཞེས། འཁོར་བ་ན་ད་འདི་འཁོར་བ་ནས་ཞེས་ནས་ན་ས་ནས་ཞེས་ནས་ས་ཞིག་བརྒྱབ་འདུག་འདི་ས་དེ་མེད་ན་དག་གི་ཡོད་རེད། ཐོག་མ་མེད་ལྡན་འཁོར་བ་ན་ལབ་བཞག་ན་ཞེ་དྲག་གི་དག་གི་ཡོད་རེད། ས་འདི་འདི་ཐོས་ཤག་ས་དེ་ནོར་འཁྱོག་རེད་ཤག་དུས་འཁོར་བ་ཐོག་མ་མེད་པ་ན་ཡང་སྐོར་ར་བརྒྱབ་བྱས་ཡར་སྐྱེ་བ་ལེན་མར་ཤི་ཡར་སྐྱེ་བ་ལེན་མར་ཤི་ཡར་སྐྱེ་བ་ལེན་མར་ཤི་ད་དེ་འདྲ་རྐྱང་རྐྱང་བྱས། ད་དེའི་རིང་ལ་ཡང་ང་ཚོ་ཟ་ཡག་གི་ཆེད་དུ་རེད། གོན་ཡག་གི་ཆེད་དུ་རེད། སྡོད་ཡག་གི་ཆེད་དུ་རེད། མཚན་སྙན་གྲགས་ཀྱི་ཆེད་དུ་དེ་འདྲའི་གི་ཐོག་ལ་ད་ང་ཚོ་སྡིག་པ་མང་པོ་ཞིག་བསགས་བཞག་ཟིན། འོ་ད་དེ་འདྲ་ཟེར་གྱི་ཡོད་ད། ཐོག་མ་མེད་ལྡན་འཁོར་བ་ན་ཞེས། ད་འདི་འདྲ་ཅིག་དང་ཡང་སྒོས་ཚེ་རབས་འདིའམ་ཚེ་འདི་ལ་ཆ་མཚོན་པ་ཆ་བཞག་ན་ནི་ངས་སྡིག་པ་མང་པོ་ཞིག་བསགས་བཞག་ཚེ་རབས་འདིའམ་གཞན་དག་ཏུ་ཞེས་རེད། ད་ང་ཚོ་ཚེ་རབས་གཞན་དག་འདིའི་སྐྱེ་བ་སྔ་མ། ཡང་མིན་ན་འདིའི་སྐྱེ་བ་ཕྱི་མ། འོ་དེ་འདྲའི་གི་ཐོག་ནས་ཡང་གཞན་དག་ཏུ། བདག་གིས་མ་འཚལ་འདི་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི་ཞེས། ད་ངས་རྩ་བ་ཉིད་ནས་མ་ཤེས་པའམ་ད་མ་འཚལ་བ་ཟེར་དུས་དགོངས་པ་རྫོགས་པ། ང་ཅིག་ཕ་གིའི་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར། སློབ་གཉེར་བརྒྱབ། དཔེ་ཆ་བལྟས། མཚམས་བསྙེན་སྒྲུབ་བྱས། དེ་འདྲ་སློབ་སྦྱོང་བྱེད་མྱོང་རྩ་བ་ཉིད་ནས་མེད་ཙང་དེ་འདྲའི་གི་ཐོག་ནས་ངས་མགོ་རྒྱུན་ནས་མ་ཚོས་པ་ད་མི་ཤེས་རྨོངས་པའི་གཞན་དབང་དུ་ཕྱིན་རྗེས་ངས་སྡིག་པ་ཞེ་པོ་ཅིག་བསགས་བཞག་ཟེར་ནས་བདག་གིས་མ་འཚལ་ཟེར་དུས་མ་འཚལ་ཟེར་དུས་མ་ཤེས་པའི་སྐད་ཆ་རེད་ད། བདག་གིས་མ་འཚལ་འདི་བགྱིས་པའམ། ད་སོ་སོས་དངོས་སུ་ཡང་བགྱིས་པ། ཡང་སྡིག་པ་རིགས་གཅིག་སོ་སོས་དངོས་སུ་ལག་པ་འགུལ་བྱས་ཕ་གིའི་དཀའ་ལས་བརྒྱབ་ནས་བྱས་མེད་པ་ཡིན་ན་ཡང་མི་གཞན་དག་ལ་ཡང་ངས་སྡིག་པ་བགྱི་བཅུག་བྱས་བགྱིད་དུ་སྩལ་བ་ཟེར་ཁོ་སྡིག་པ་བྱེད་བཅུག་བྱས་བགྱིད་དུ་སྩལ་བ་ཉིད་དང་ནི་ཞེས། ཨ་ནི་ཁོ་སྡིག་པ་བསགས་བཅུག་བྱས་སྡིག་པ་བགྱི་བཅུག་པ་ཟེར་སྡིག་པ་བསགས་བཅུག་པ་ཟེར་བགྱིད་དུ་སྩལ་བ་ཉིད་དང་ནི་ཞེས། གཏི་མུག་འཁྲུལ་པས་བདག་ནོན་ཏེ་རྗེས་སུ་ཡི་རང་། ད་ཡང་ཁ་ཅིག་ལ་ཡང་མི་གཞན་དག་གིས་སྡིག་པ་བསགས་ཤོག་གི་ལ་ཡང་ང་ཚོས་རྗེས་སུ་ཡི་རང་དགོས་ཀྱི་དེ་བྱས། དཔེར་ན་སོ་སོའི་རོགས་པ་ཅིག་གིས་སོ་སོ་དང་མ་དགའ་ས་ཞིག་ལ་ཡང་ཁ་ངན་ཞིག་བརྒྱབ་བྱས་ད་ཁོ་ཁ་གྲག་རྒྱུ་མེད་པ་རེད་བཟོས་སོང་ན་འོ་ད་འགྲིག་ཤག་དེ་ཅིག་ལབ་དགོས་ས་བྱས་པས་དེ་ཅིག་མ་ལབ་ད་འདི་ཁ་མང་པོ་ཞེ་པོ་འདུག་བྱས་ནས་འོ་ད་དེ་འདྲ་ལབ་ཀྱི་འདུག་ཡག་སོང་རེད། མི་ཕར་ཕྱོགས་དེ་སྡིག་པ་བསགས་ཤོག་དེ་ལ་ཡང་ང་ཚོས་ད་དེ་འདྲ་བྱེད་རྒྱུ་ཡོད་མ་འདི་ནོར་བ་རེད་བྱས་ནས་ལབ་རྒྱུ་ཕར་བཞག་བྱས་འོ་ད་དེ་འགྲིག་ཤག་དེ་འདྲ་བྱེད་དགོས་རེད་བྱས་ནས་འོ་དེ་འདྲ་ལབ་ཀྱི་འདུག་ཡག་སོང་ནས་རྗེས་སུ་ཡི་རང་བྱས་པ། སྤྱིར་བཏང་ང་ཚོས་རྗེས་སུ་ཡི་རང་བྱས་པ་ཟེར་ཡ་དེ་ཁྱེད་རང་གི་ལས་ཀ་བྱེད་སྟངས་དེ་འགྲིག་ཤག་ཟེར་ནས་དེ་འདྲ་ལབ་སྟངས་དེ་ལ་རྗེས་སུ་ཡི་རང་བྱས་པ་ཟེར་དེ་རེད་ད། ད་ང་ཚོས་རྗེས་སུ་ཡི་རང་བྱེད་ཡ་དེ་ལ་རིགས་གཉིས་ཡོང་བྱེད་ཀྱི་འདུག་གོ། དཔེར་ན་ལས་ཀ་ཡག་པོ་ཅིག་བྱས་ཤེ་ན་ད་ད་རེས་ཁྱེད་རང་གི་ལས་ཀ་བྱས་པ་དེ་འགྲིག་ཤག་བྱས་ནས་ཁོ་རྗེས་སུ་ཡང་བྱེད་ཆོག་གི་འདུག་ག་ད། ད་ཡིན་ན་ཡང་ལས་ཀ་ནོར་འཁྲུལ་བྱས་པ་ཡིན་ན་ད་རེས་དེ་འགྲིག་མི་འདུག་ཨང་བྱས་ནས་ད་དེ་འདྲས་ལབ་ཡག་ཅིག་རེད་མ་གཏོགས་ཅིག་ད་ང་ཚོས་སྐབས་རེ་སྐབས་རེ་ལས་ཀ་ནོར་བསྡད་ཡོད་དེ་འདྲས་ལས་ང་ཚོས་རྗེས་སུ་ཡི་རང་བྱས་རྗེས་སྡིག་པ་མང་པོ་བསགས་ཤོར་འདྲས་ཡོང་བསྡད་ཡོད་རེད་པ། རྗེས་སུ་ཡི་རང་གང་བགྱིས་པ་བྱས། ནོངས་པ་དེ་ནི་མཐོང་གྱུར་ནས། ད་ངས་འདི་གའི་གང་ནོར་བསྡད་པ་དེ་ངས་མཐོང་གི་འདུག་གསུངས་པ་ལ་ནོངས་པ་ཟེར་དུས་ནོར་འཁྲུལ་ཡིན་པ་དེ། དཔེ་བསགས་ཤག་ད་ངས་ནོར་བཞག་ས་དེ་ངས་ཧ་གོ་གི་འདུག་དཔེར་ན་ངས་ད་མི་ལ་ཁ་བྲ་སྣ་བྲ་ཞེ་པོ་ཅིག་བསགས་ཤོད། ད་ག་ནང་བཞིན་མི་ལ་བསམ་ནག་སྐྱེལ་ཤོད། ཁོང་ཁྲོ་ཟ་ཤོད། ཞབས་ཞུམ་འགྲོ་ཤོད། མིང་འདོགས་བཏགས་ཤོད། དེ་འདྲའི་གི་ཐོག་ནས་ངས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤོད་སོང་ཙང་། ད་འདི་གའི་གང་ངས་ནོར་བཞག་སོང་ཙང་ནོངས་པ་ཡིན་པ་དེ་ངས་ཧ་གོ་གི་འདུག་ཤེས་ཀྱི་འདུག་ནོངས་པ་དེ་ནི་མཐོང་གྱུར་ནས། བསམ་པ་ཐག་པས་མགོན་ལ་བཤགས་བྱས་རེད། དེ་སོང་ཙང་ད་ངས་དེ་རིང་མདུན་གྱི་ནམ་མཁའ་ལ་བཞུགས་བསྡད་ཡོད་ཀྱི་སྟོན་པ་བཀའ་དྲིན་ཅན་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དང་དེ་འདྲའི་གི་དྲིན་ཅན་རྩ་བའི་བླ་མ་དེ་ཚོ་གང་ག་ལ་ངས་ད་སེམས་གཏིང་ནས་སྙིང་ཁུང་རུས་པ་རང་གི་གཏིང་ནས་དགོངས་དག་ཐུགས་བདེན་ན་ཞུ་གི་ཡིན། ཁ་ཁྱད་ཁྱད་ཀྱི་བཟོ་དང་དེ་འདྲའི་གི་བཟོ་ནི་རྩ་བ་ཉིད་ནས་མེད། ད་ནི་དགོངས་དག་ཐུགས་བདེན་ཟེར་ནས་སེམས་གཏིང་རང་ནས་ད་དེ་འདྲ་ལབ་ཀྱི་ཡིན་གསུངས་པ་རེད། བསམ་པ་ཐག་པས་མགོན་ལ་བཤགས་ཀྱི་ཡིན། རྒྱུ་མཚན་ག་འདྲ་རེད་ཟེར་ན་ང་ཚོ་འདི་འདྲ་རེད་ད། སྡིག་པ་བསགས་སྡིག་པ་བསགས་ཟེར་འདུག་ག་སྡིག་པ་བསགས་ཟེར་དུས་སྡིག་པ་རང་དམིགས་གཏན་བྱས་འདིར་ད་ཟེར་ན་ཁས་ལམ་ལབ་ཡག་ཅང་ཡོད་མ་རེད། དཔེར་ན་ད་ལྟ་ཅིག་མི་གཅིག་ལ་ཡང་ཁོང་ཁྲོ་ཅིག་ཟ་བྱས་ཁ་ངན་ཅིག་བརྒྱབ་མིང་འདོགས་ཤིག་བཏགས། ད་ག་ནང་བཞིན་གྱི་ཕ་གི་ཅིག་ཁོ་ལ་ཡང་གང་སྡུག་སྡུག་དང་གང་ངན་ངན་ཞིག་མ་ཅིག་ལབ་ཐུབ་པ་ཡིན་ན། དེ་ལ་ཉེས་དམིགས་གང་ཡང་མ་བལྟས་པ་ཞིག་ཨ་ཁ་ད་ངས་ནོར་སོང་ང་ད་འདི་འདྲའི་བཤད་ན་ད་འགྲིག་གི་མ་རེད་བསམ་འདི་འདྲའི་གང་ཡང་མེད་པ་ཡིན་ན། དེ་རིང་ཁོང་ཁྲོ་ཟ་བ་ལས་ལྷག་ཙམ་ཅིག་དང་དེ་ལས་ཀྱང་མགྱོགས་ཙམ་ཅིག་དང་སྟོབས་ཆེ་ཞིག་སྐྱེ་གི་ཡོད། ཁོ་ག་རེ་ཟེར་ན་ཁོང་ཁྲོ་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་ཁོ་ཁོང་ཁྲོའི་བག་ཆགས་དེ་བཞག་རེད་བ། སེམས་རྣམ་ཤེས་ཀྱི་སྟེང་དུ་ཁོང་ཁྲོའི་བག་ཆགས་དེ་བཞག་ཡོང་དུས་ཁོང་ཁྲོ་ཁོ་རང་ནི་དུས་ཚོད་རིང་པོ་བསྡད་ཀྱི་མི་འདུག་ག་ཁོ་གང་ཚ་ཅིག་ནས་ཕར་འགག་འགྲོ་གི་འདུག་ག་ད་ཁོའི་བག་ཆགས་འདི་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་གཅིག་བཞག་ཤོད་ཙང་ད་དེའི་བག་ཆགས་ཀྱི་སྟེང་ནས་སང་ཉིན་ཁོང་ཁྲོ་ལངས་པ་ཡིན་ན་ཁོང་ཁྲོ་སྟབས་བདེ་པོ་ཞེ་པོ་ཆགས་ཚར་རེད། དཔེར་ན་ང་ཚོ་ཕར་ཚུར་ཆོབ་དེ་འདྲས་བསྐུར་དུས་དུ་ཁོང་ཁྲོ་མ་ཟ་མཁན། ཏོག་ཙམ་ཅིག་ལག་པ་འདྲ་བཀྱག་ཅིག་བྱས་ན་ཁོང་ཁྲོ་ཟ་མཁན་དེ་འདྲ་ཡིན་པ་ཆ་བཞག་ན། ད་སྔ་མ་ཡིན་ན་ནི་གཞུས་ན་མ་གཏོགས་ཁོང་ཁྲོ་ཟ་གི་ཡོད་མ་རེད། ད་ཡིན་ན་འདི་ཁོང་ཁྲོ་དེ་འགྲིག་གི་མི་འདུག་ངས་ཁོང་ཁྲོ་ཟ་རྒྱུ་མི་འདུག་བསམ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་བྱས། ཁོང་ཁྲོ་དེ་ཟ་བཅུག་ཁོང་ཁྲོ་དེ་ཟ་བཅུག་འདུག་སེ་གཡུག་བཞག་པ་ཡིན་ན། གང་འཚམ་གང་འཚམ་ནས་ཁོང་ཁྲོ་དེ་སྐྱེ་དེར་དེར་དང་ཁོང་ཁྲོ་དེ་སྟོབས་ཆེར་ཆེར་ཆེར་ཕྱིན་བྱས་གང་འཚམ་ཅིག་ནས་ཁྱོད་རང་བསྟན་བཤིག་བསླངས་ནས་ལ་ཁོང་ཁྲོ་ཟ་མཁན་བྱས་པ་རེད། གང་འཚམ་ཅིག་ནས་ན་ང་ཚོ་ནམ་རྒྱུན་ཡོང་བསྡད་ཀྱི་འདུག་ག་ད། མིག་ལྟ་ཡག་ཉིད་ལ་ཁོང་ཁྲོ་ཟ་བསྡད་ཡག་སོང་ནས་དཔེར་ན་སོ་སོ་འདུག་སེ་མིག་ལྟ་གི་འདུག་ན་ཕི་ནས་ཚུར་མི་དེ་ཚུར་སོ་ཚུར་ལྟ་གི་འདུག་ན་ག་ལྟ་རྒྱུ་འདུག་ཟ་བྱས་ར་ཁོང་ཁྲོ་སྐྱེས་འདུག་གས། དངོས་གནས་བྱས་ན་མིག་དེ་ལྟ་ཡག་རེད་བ་ད། ལྟ་ཡག་སོང་ན་ཁོས་ལྟ་གི་ཡོད་རེད་བ། ཡང་ལྟ་མ་ཆོག་བྱས་ནས་ཡང་ང་ཚོས་དེ་འདྲའི་ལབ་བསྡད་ཡག་སོང་འདྲ་ཆགས་ཀྱི་ཡོད་རེད་བ། དེ་སོང་ཙང་ང་ཚོས་ལས་འབྲས་ཟེར་ནས་ལས་བསགས་ལས་བསགས་ཟེར་འདུག་ག་དེ་ང་ཚོ་ཡག་པོ་ཞིག་གོ་ལེན་ཤོག་ཨ། དཔེར་ན་ང་ཚོ་སྒོག་པ་དེ་ལག་པ་འདི་ནང་བླུགས་པ་ཆ་བཞག་ད་ནས་སྒོག་པ་དེ་འདུག་སེ་ཕར་འཁྱེར་བ་ཡིན་ན་སྒོག་པ་འདི་ནང་བསྡད་ཤོང་པ་རེད། ད་ནས་ལ་ཁོའི་ཤུལ་གྱི་ཟུར་དང་ཅིག་ཤུགས་དང་དྲི་མ་རེ་དེ་འདི་ནང་བསྡད་ཤིག་འདུག་ག་འདུག་སེ་མངོན་དུས། ད་ང་ཚོ་ཁོང་ཁྲོ་ཞིག་ཟ་བ་ཡིན་ན་ཁོང་ཁྲོ་དེ་ཉི་མ་མང་པོ་བསྡད་ཀྱི་མ་རེད། གཅིག་བྱས་ན་ཉིན་གཅིག་རེད། གཅིག་བྱས་ན་ཉི་མ་གཅིག་ཟེར་ནས་ཁོ་འཇགས་འགྲོ་གི་རེད། ཡལ་འགྲོ་གི་རེད། ད་ཡིན་ནའི་ཁོང་ཁྲོ་དེ་ཤུལ་གྱི་ཟུར་དང་ཁོང་ཁྲོ་དེ་ཤུགས་གཅིག་འོང་དེ་ཕ་གིའི་སེམས་ཀྱི་གཏིང་དེ་བཞག་ཤོར། འོ་དེ་ལས་བསགས་བསགས་དེའི་ཤུལ་གཅིག་དེ་ག་དེ་བཞག་བྱས། ད་གཞུག་གུ་དཔེ་ཁོང་ཁྲོ་སྐྱེ་བདེ་པོ་གཅིག་དང་སྟབས་བདེ་པོ་གཅིག་དང་དེ་འདྲའི་གཅིག་གི་ཐོག་ནས་སྐྱེ་ཡོང་མཁན་ཅིག་ཆགས་སོང་ན་དེ་འདྲའི་གཅིག་ལ་ལས་བསགས་པ་ཟེར་དེ་རེད། ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་བཞིན་ལས་འབྲས་ཟེར་འདུག་ག་དེ་ང་ཚོ་རིག་པ་ཞེ་པོ་ཅིག་སྒྲིམ་དགོས་རེད་ད། དཔེར་ན་ང་ཚོ་ལས་ཀ་ག་འདྲས་ཅིག་འགོ་བཙུགས་པ་ཡིན་ནའི་ལས་འགོ་འདི་ནས་བཙུགས་ས་ཞིག་ང་ཚོ་དེ་དགོས་ཀྱི་ཡོད་རེད་པ་ད། དཔེར་ན་ལྟོ་རེ་ཅིག་བཟོས་པ་ཆ་བཞག་ན་ལས་ཨ་ལས་སྔོན་ལ་ཚལ་གཏུབ་དགོས་རེད། ཨ་ལས་སྔོན་ལ་སྣུམ་ལ་ཡང་སྐྲག་དགོས་རེད། ག་བྱེད་དགོས་རེད། ཨ་ལས་སྔོན་ལ་མོག་མོག་བཟོ་བ་དཀའ་ཐུབ་ག་བྱེད་དགོས་འདུག་དང་པོ་དང་པོ་འགོ་དེ་ནས་མར་བཙུགས་ཀྱི་ཡིན་ད་ཟེར་ཞིག་དེ་འདྲ་ཞིག་ང་ཚོ་འགོ་བསྡད་ཀྱི་འདུག་ག་ད་ག་ནང་བཞིན་ང་ཚོ་སྒོམ་ཉམས་ལེན་བྱེད་བསྡད་པའི་ཁ་ཐུག་ལ་ཆོས་བྱེད་པའི་ཁ་ཐུག་ལས་འགོ་འདི་ནས་བཙུགས་ཟེར་ཞིག་ང་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད་ད། དཔེར་ན་སྒོམ་གྱི་དང་པོ་དེ་ག་རེ་ཡིན་པ་ཟེར་དུས་ཀུན་སློང་བཅོས་ཡག་དེ་ཡིན་ཞེས་ཏེ་ཁ་སང་ང་ཚོ་ལྟར་ཕྱིན་ཚར་སོང་ང་། ཚུར་ཙོག་ཙོག་བྱས་བསྡད། སྒོམ་བྱས་མཚམས་བསྙེན་སྒྲུབ་རེ་བྱས་བྱས་དེ་འདྲའི་གི་ཐོག་ནས་སྡོད་མཁན་ཞིག་ན་ཨ་ལས་སྔོན་ལ་ཡང་སོ་སོའི་སེམས་དེ་ལ་ཡང་བརྟག་དཔྱད་བྱེད་དགོས་ཀྱི་འདུག་ག་ཡང་ངའི་སེམས་འདི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕྱིན་འདུག་རང་གཅིག་པུའི་དོན་དག་ལ་ཕྱིན་འདུག་ག་འདྲས་ཕྱིན་འདུག་དེ་ནས་བརྟག་དཔྱད་བྱེད་དགོས་ཀྱི་འདུག་དེ་སོང་སྒོམ་གྱི་སྒོ་དེ་ག་རེ་ཆགས་འདུག་ཟེར་ན་ཀུན་སློང་བཅོས་ཡག་ཆགས་འདུག་ད་ང་ཚོ་ལམ་རིམ་ཉམས་ལེན་བྱེད་ཡག་ཆགས་རེད་བ། ལམ་རིམ་ཆེན་མོ་ཞིག་འདོན་བསྡད་བཞག་འདི་མར་སྒོམ་བྱེད། དེ་འདྲའི་ཉམས་ལེན་བྱེད་ཡག་འདི་ག་ནས་འགོ་ཚུགས་དགོས་རེད་ཟེར་ན་དལ་འབྱོར་རྙེད་དཀའ་བ་ནས་ཡང་འགོ་ཚུགས་དགོས་ཀྱི་ཡོད་རེད་ད། དལ་བ་དང་འབྱོར་བ་བཅུ་ཚང་དེ་འདྲ་དེ་རྙེད་དཀའ་བ་ཞེ་པོ་ཅིག་རེད་ཤག་དེ་འདྲའི་གི་བསམ་བློ་བཏང་ནས་ཡང་འགོ་ཚུགས་དགོས་ཀྱི་ཡོད་རེད། ད་ང་ཚོ་ཆོས་ཆོས་ཟེར་ཡག་ཡོད་རེད་བ། ད་ང་ཆོས་ཅིག་བྱེད་ཀྱི་ཡིན། ང་ཆོས་ཅིག་བྱེད་ཀྱི་ཡིན་ཟེར་ཆོས་ཆོས་ཟེར་ཅིག་ཡོད་རེད་བ། དེ་ག་ནས་བཙུགས་དགོས་རེད་ཟེར་ན་ལས་འབྲས་བསམ་པ་ཟེར། ཆོས་ཀྱི་དང་པོ་ལས་འབྲས་ཟེར་གྱི་འདུག་བ། ད་ལས་རྒྱུ་འབྲས་བསམ་སྟངས་དགོས་ཀྱི་ཡོད་རེད། ལས་འདི་འདྲས་ཞིག་བསགས་པ་ཡིན་ན་འབྲས་བུ་འདི་འདྲས་ཞིག་ཡོང་གི་རེད། ལས་འདི་འདྲས་ཞིག་བསགས་སོང་འབྲས་བུ་འདི་འདྲས་ཞིག་ཡོང་གི་རེད་ཕྱིན། འོ་ད་འདི་འདྲས་ཀྱི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱི་བསམ་བློ་བཏང་སྟེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ནི་ང་ཚོ་ཡང་སྒོ་རྐྱང་སྒོ་ཕྱེ་ནས་བཏང་མ་ཐུབ་པ་ཡིན་ན། ལས་བསགས་དུས་ང་ཚོ་མི་མང་པོ་ཚུར་འཛོམས། ལྟོ་ཟོས། མི་མི་ལ་ཁྲི་རྩ་བ་ཉིད་ནས་བྱེད་དགོས་མ་རེད་ད། དཔེར་ན་ང་གི་ལས་བསགས་ཡ་དེ་ག་འདྲས་ཆགས་བསྡད་རེད་ཟེར་ན། ཁ་གཡུག་གཡུག་ཡག་ཉེན་ཅིག་ཕྱོགས་མཐའ་བེད་སྤྱོད་གཏོང་ཡག་ཉེན་ཅིག་ལས་བསགས་ཚར་རེད། སྐད་སྨད་དེ་འདྲ་ལབ་ཀྱི་བསྡད་པ་ཡིན་ན་ལས་བསགས་ཚར་རེད། དེ་དཀའ་ལས་ག་གེ་ཅིག་ཡོང་མ་རེད་ད། ད་ད་ག་ནང་བཞིན་ལུས་ཀྱི་ལས་བསགས་ནས་དཔེར་ན་ད་ལྟ་ང་ཚོ་དེ་ཙོག་ཙོག་བྱས་ཡག་པོ་བྱས་བསྡད་ཤག་རེད་པ། ཆོས་ཉན་སའི་གྲལ་ལ་ཡང་ཙོག་ཙོག་བྱས་བསྡད་ཤག་དེ་བྱས་ན་ང་ཚོ་ལུས་ཀྱི་ལས་བསགས་ཀྱི་ཡོད་རེད་ད། ལུས་ཀྱི་ལས་ག་རེ་བསགས་ཀྱི་ཟེར་ན་ལུས་ལས་ཡག་པོ་ཞིག་བསགས་དང་། དཔེ་མི་སྲིད་ལུས་ཀྱི་ལས་བསགས་དེ་རེད། ད་ང་ཚོ་བསམ་བློའི་ནང་ལ་ཡང་བླ་མ་དགེ་བའི་བཤེས་གཉེན་སུ་འདྲ་དང་བྱང་ཆུབ་ཀྱི་སེམས་ཀྱི་སུ་དང་ཆོས་སྐོར་བསམ་བློ་དེ་འདྲ་འཁོར་ཡོང་གི་འདུག་ན། བསམ་བློ་བཏང་པ་ཙམ་གྱིས་ལས་བསགས་ཚར་རེད། ལས་བསགས་ཟེར་དུས་ལས་སླ་པོ་ཞེ་པོ་ཅིག་རེད་མ་གཏོགས་དཀའ་ལས་རྩ་བ་ཉིད་ནས་ཡོད་མ་རེད་ད། བྱས་ཙང་སེམས་ཀྱི་ནང་ལ་ཡག་པོ་ཅིག་འཁོར་ཚར་སོང་ན་ལས་ཡག་པོ་ཞིག་བསགས་ཚར་རེད། སེམས་ཀྱི་ནང་ལ་སྡུག་ཅག་ཅིག་འཁོར་ཚར་སོང་ན་ལས་སྡུག་ཅག་ཞིག་བསགས་ཚར་རེད། ལས་བསགས་ཚར་དེ་རེད། ད་ཡིད་ཀྱི་ལས་ངག་གི་ལས་ལུས་ཀྱི་ལས་བྱས་ནས་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཚོ་གི་བསམ་བློ་བཏང་ཡག་ཉེས། སྐད་ཆ་ཤོད་ཡག་ཉེས། འགུལ་སྐྱོད་རྒྱག་ཡག་ཉེས། དེ་འདྲས་ཀྱི་སྟེང་ནས་ལུས་ལས་ངག་ལས་གསུམ་དེ་བསགས་ཐུབ་ཀྱི་རེད། དཔེར་ན་ང་ཚོ་མི་རིགས་དེ་ནས་ཕར་འགྲོ་གི་འདུག་ན་མིག་ལོག་བལྟས་པ་ཡིན་ན། མིག་ལོག་བལྟས་པ་ད་ག་རང་ལས་བསགས་ཚར་རེད། ག་རེ་ལས་བསགས་རེད་ཟེར་ན་ལུས་ཀྱི་ལས་བསགས་ཚར་རེད། བྱས་ཙང་ང་ཚོ་ལས་བསགས་ཡག་ལ་དཀའ་ལས་ཟེར་ཡག་དེ་རྩ་བ་ཉིད་ནས་དགོས་ཡོད་མ་རེད་ད། ད་ལས་འདི་གའི་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་ཆགས་འདུག་ཟེར་ན་ཡིད་ལས་བསགས་དེ་རེད། བསམ་བློ་སྡུག་ཅག་ཤོས་བཏང་བྱས་དེ་ཡང་འདྲ། འོ་དེ་ལ་ཡིད་ལས་བསགས། འོ་ད་དེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་ཐུབ་ན་མ་གཏོགས་དངོས་གནས་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་ད། ལྷག་པར་དུ་ལས་དེ་འདྲས་ཅིག་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་ཅིག་བཞག་ཚར་སོང་ན། ད་དེ་རིང་ཁ་སང་ང་ཚོ་ནང་པ་སངས་རྒྱས་པའི་ཆོས་གཅིག་པོ་མ་རེད། ལས་དང་བག་ཆགས་བསགས་ཤོར་བ། ཁོ་རྣམ་ཤེས་ཀྱི་སྟེང་དུ་ཁོའི་ཤུགས་ཀྱི་ཟུར་དང་ཁོའི་ནུས་པའི་ཟུར་ཞིག་བག་ཆགས་ཅིག་ཅིག་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་ཚེ་ནང་ཁོངས་ལ་ཡང་སོ་སོའི་ཁྱིམ་ཚང་ནང་ལ་ཡང་ལྕགས་ཐབ་ཞིག་བརྒྱབ་པ་ཡིན་ན། ད་དོན་དུ་ནས་ཀ་ལ་མ་ལ་ཡང་མེ་དེ་ཕར་མེ་སྟག་གཅོད་བྱས་ཅོང་མ་བརྒྱབ་པ་བྱས་བྱས་ལྕགས་ཐབ་དེ་གའི་མར་ཁ་རྒྱབ་བྱས་ཕྱིན་པ་ཡིན་ན། མེ་མེ་སྟག་གཅོད་དོར་ཏེ་ཁོའི་དྲོད་ཀྱི་ཤུགས་དེ་ཨ་ལས་ནས་ཀ་རུ་ང་ཡལ་ཐུབ་ཀྱི་མི་འདུག་བ། ད་ག་རང་ཅག་བསྡད་ཤིག་འདུག་བ། ད་ང་ཚོ་ཁོང་ཁྲོའི་ཤུགས་དེ་ཁོ་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་གཅིག་བཞག་བྱས་ཤུགས་སུ་འགོག་པའི་དྲི་མའི་ཚུལ་གྱི་ཕ་གི་ལ་དེ་གཅིག་བྱུག་བྱས། ཨ་ནི་གང་འཚམ་ཅིག་ནས་རྐྱེན་གཅིག་འཕྲད་པ་ཙམ་གྱིས་ཁོ་ལམ་སང་གཅིག་ན་ཡོང་སྲིད་རེད། འོ་ད་དེ་འདྲས་སུ་ཆགས་འགྲོ་གི་རེད། དཔེར་ན་ང་ཚོ་ན་ཚ་སྡུག་ཅག་དེ་འདྲས་གཅོང་ནད་དེ་འདྲས་ཡོད་པའི་བཟོ་བྱས་བྱས། རྩ་བའི་གཅོང་གི་ན་ཚ་བཤད་ནས་ཁོའི་གཟུགས་པོ་ལས་དེ་དཔེར་ན་ཊི་བི་ན་ཚ་ཡིན་ནའི་འགྲིག་གི་འདུག་ད་ག་ནང་བཞིན་ཅིག་ད་ཕོ་བ་དང་མཆིན་པ་དང་ག་རེ་ཡིན་ནའི་འགྲིག་གི་འདུག་དེ་འདྲས་ཀྱི་ན་ཚ་བརྗོད་པ་ཆ་བཞག་ན་ཁོ་གཅོང་ནད་རེད། ད་ཁོ་གཟབ་གཟབ་ཞེ་པོ་ཅིག་མ་བྱས་ད་ཞེ་པོ་རྐྱེན་ཆེན་པོ་དགོས་མ་ག་རེ་ཟེར་ན་ལྟོ་ཟ་ཡག་ཉེས་ལྟོ་འཐུང་ཡག་ཉེས་ཅིག་དེ་འདྲས་ཅིག་ནས་ཁོ་ན་ཚ་ལམ་སང་ལངས་དགོས། ཁོ་ཕ་གིའི་ག་དེ་ལས་སུ་བྱས་བསྡད་ཤོར་བ་ན་ཚ་དེ་ད་ལྟ་ཨ་ར་ཨུ་རུ་སུ་ན་ཚ་ཤུགས་ཆེན་པོ་ཅང་ཡོད་མ་རེད་དེ་སངས་དྲག་ཕྱིན་ཡོད་མ་རེད། དེ་སངས་དྲག་མ་ཕྱིན་པ་སོང་ང་ན་གི་མི་འདུག་བཤད་ནས་མཐོང་ཚད་ཟས་མཐོང་ཚད་བཏུང་གི་བསྡད་པ་ཡིན་ད་ན་ཡ་ཉེན་ཁ་ཆེན་པོ་ཞིག་ཤོར་བ། དེ་སང་ང་ཚོ་གཅོང་ཡོད་འཇོག་གཏོང་ཚོ་གཅིག་ལྷོད་ལྷོད་ཞེ་པོ་སྡོད་ཡ་མི་འདུག་གོ། ཨོ་ང་འདི་ཟས་ན་ན་མོ་ངས། ང་ག་རེ་ཟེར་ན་ང་བྲང་ཁོག་ཚ་ཡ་ན་ཚ་ཅིག་ཡོད། ཡང་ང་མཆིན་པ་ན་ཡ་ཅིག་ཡོད། ང་གློ་ཚད་ན་ཡ་ཅིག་ཡོད། ཕོ་ན་ཡ་ཅིག་ཡོད། ཨོ་འདི་བཏུང་ན་ན་མོ་ངས། འདི་སྐྱུར་པོ་རེད་ཤག་རུལ་མགྱོགས་སུ་འདུག་ཞིམ་པོ་དེ་ཞེ་པོ་ཞིག་འདུག་སྟེ། ཨོ་ག་འདྲ་ཟེར་ན་ང་ན་སོ་འདི་འགྲིག་མ་སོང་། ང་འདི་ཕོག་ཏུ་ཐང་པོ་རྒྱུ་ནི་མེད་ཟེར་ནས་གཅིག་གཡེང་ང་ཚི་ཚི་བྱས་སྡོད་ཡག་སུ་ཆགས་ཀྱི་འདུག་ག། དེ་སོང་ང་ཚོ་བག་ཆགས་ས་དེ་འོ་དེ་དང་ཁོའི་ཤུགས་དེ་ཕ་གི་གང་དེ་བཞག་བྱས། ཨ་ནི་དེའི་གཞུག་གུ་དེ་ཤེས་པ་སྐད་ཅིག་ཕྱི་མ་ཕྱི་མ་ལ་ཡང་ཤུགས་རྐྱེན་སྐྱེན་ཡོད་བྱས། ད་རྡོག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 ་དེ་ཤེས་པ་སྐད་ཅིག་ཕྱི་མ་ཕྱི་མ་དེ་གས་རྐྱེན་བདེ་བ་ཅིག་དང་སྟོབས་ཆེ་བ་ཅིག་སྐྱེ་ཉེན་ཅིག་ལ་ཡང་ལས་བསགས་པ་བསགས། ད་དེ་ང་ཚོ་རྣམ་ཤེས་ཀྱི་སྟེང་དུ་གཅིག་བཞག་ཚར་བྱས། ག་རེ་ཟེར་ན་ཁོང་ཁྲོ་འཇགས་ཚར་སོང་ང་། ཡིན་ནའང་ཁོའི་བག་ཆགས་ཀྱི་ཤུགས་དེ་དེ་བསྡད་ཤིག་ཡོད། དཔེར་ན་ད་ཡིད་ཤེས་པ་ནང་བཞིན་བཤད་ནས་ལུང་པ་འདི་འདྲས་ཅིག་གི་དགོན་པ་འདི་འདྲས་ཅིག་གི་དེའི་ནང་རི་ཁྲོད་འདི་འདྲས་ཅིག་ནང་ལ་ཡ། བླ་མ་འདི་འདྲས་ཅིག་གིས་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད་ཟེར་ནས་ལབ་ཡོང་དུས། ད་བླ་མ་དགོངས་པ་རྫོགས་གང་ག་ཡ་ད་ཡོད་ཕྱིན་ཚར། ལོ་མང་པོ་ཕྱིན་ཚར་རེད། རེད་དེ་བླ་མ་འདི་དེ་བྱང་ཆུབ་ཀྱི་སེམས་སྒོམ་འདི་འདྲས་བྱས་ཤིག་ཡོད་ཀྱི་བྱིན་རླབས་ཟེར་ནའི་འདྲ། བག་ཆགས་ཟེར་ནའི་འདྲ། དེ་འདྲས་ཅིག་འདི་ཁོ་གྲོགས་པོ་འདི་ན་དེ་བསྡད་ཤིག་འདུག་བ། ཡོད་ཙང་ང་ཚོ་གྲོགས་པོ་དེ་ཡང་འཛུལ་ཡོང་དུས་ནས་ཅིག་དགའ་ཉེ་གི་སོ་རེ་ངུ་ཤོར་ཡོང་ཉེ་གི་སོ་རེ་དད་པ་སྐྱེ་ཡོང་ཉེ་གི་སོ་རེ་ཤོད་རྒྱུ་ནི་མ་ཤེས་པ་ཅིག་དེ་འདྲས་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་བླ་མ་རྩ་ཆེན་པོ་དེ་འདྲས་དང་རྟོགས་པ་མཐོ་པོ་དེ་འདྲས་མཇལ་བསྡད་པའི་ཁ་ཐུག་ལ་ཡང་ཞལ་བཞིན་སོ་ད་རེ་དང་ནི་སོ་ད་ངས་མིའི་དགོང་དག་མེད་ནས་སྐད་ཆ་གྲ་སྒྲིག་ཞེ་པོ་ཅིག་བྱས་ཤིང་ཡོད་ལེ་དུས་དུ་ཆ་ཚང་བརྗེད་གཏོང་ལེ་ཡང་བལྟས་ངུས་བྱས་བསྡད་པས་མ་གཏོགས་ཅིག་གིས་ད་ཁྱོད་རང་ག་རེ་བཤད་ཡ་ཡོད་ཅིག་ཤོད་ཟེར་ནས་ལས་དེ་མ་གཏོགས་གིས་ཤོད་ཡ་མེད། ད་འོ་འདྲ་བྱས་ཤོད། ད་ང་ཚོས་ཅིག་མི་ཧམ་པ་ཤོད་ཟེར་ཅིག་ཁྲིད་ལས་ཟེར་ན་ཚེ་གོ་མ་རེད་ཞེ་གོ་མ་རེད་ག་གེ་བྱས་མི་འདུག་ག། མི་དྲང་འདྲ་རེད་དེ་ཁྱེད་ད་དུང་འདི། འོ་ད་དེ་ལས་བསགས་ལས་བསགས་བསགས་འདུག་འོ་དེ་འདྲ་རེད་ད། ད་ང་ཚོ་འདི་ཟ་སོ་ཤུགས་ཆེ་ངོས་འཛིན་ཨ་ལེ་ང་ཚོ་ཐུབ་པ་བྱེད་དགོས་རེད་ད། ད་འདི་ང་རང་ཚོ་དཔེ་ཆ་ནང་ནས་བཤད་པ་གཅིག་པོ་མ་རེད། དེ་རིང་ཁ་སང་ཅིག་འཛམ་བུ་གླིང་སྒང་ལ་ཡོད་དེ་འཇོག་གི་ཚན་རིག་མཁས་པ་ཆེན་པོ་དེ་འདྲས་ཀྱིས་བསམ་བློ་གཏོང་ཡག་ཉེས་ཀྱི་སྟེང་བྱས་སེམས་ཀྱི་སྟེང་དུ་བག་ཆགས་ས་ཅིག་མཐུག་པོ་ཅིག་ཅིག་བཞག་ཡག་འདུག་ཟེར་ཡོད། ནུས་པ་ཅིག་ཅིག་བཞག་ཡག་འདུག། ང་ཚོའི་དཔེ་ཆ་ནང་ལ་བྱས་ན་ལས་འབྲས་བྱས་ནས་འདི་ལབ་ཀྱི་རེད་དེ། ད་དེ་རིང་གི་ཚན་རིག་པས་ལས་འབྲས་བྱས་ནས་གང་ལབ་ཀྱི་ཡོད་མ་རེད། ནུས་པ་ཟེར་མཁན་ཅིག་ཡིན་གཅིག་མིན་གཅིག་ཅིག་དེ་ནང་དེ་ཅིག་བཞག་འདུག། ཁོ་ཞགས་པ་དེ་འདྲ་གི་ཚུར་བཅིངས་བཞག་པ་ནང་བཞིན་བྱས་ནས་ཐག་པས་བསྡམས་བཞག་པ་ནང་བཞིན་བྱས་ནས་ཕར་ཁ་ཁ་མ་ཕྱིན་པ་བྱས་བྱས་བསྡད་ཞོར་ཉིད་ཀྱི་མ་འོངས་པ་ན་རྐྱེན་འཕྲད་པ་ཙམ་གྱིས་ལམ་སང་སྨིན་ཡོང་མཁན་གྱི་དེ་འདྲའི་གི་ནུས་པ་ཅིག་འདུག་ཟེར་ཡོད། ད་དེ་རིང་གི་ཚན་རིག་པས་བསམ་བློ་བཏང་བྱས་ཁོ་རྩ་ཚོད་ཡོང་དགོས་ད། ད་སངས་རྒྱས་བཅོམ་ལྡན་འདས་དང་ང་ཚོའི་དཔེ་ཆ་ནང་ནས་འདི་ལ་ག་ལབ་རེད་ཟེར་དུས་ད་ལས་ཟེར་འདུག་བ། དེ་ད་ང་ཚོ་ནམ་རྒྱུན་ལས་རེད་ལས་རེད་ཟེར་ཅིག་ང་ཚོ་ནམ་རྒྱུན་ཅིག་ལབ་བསྡད་ཀྱི་ཡོད་རེད་པ། དེ་འདྲ་ཅིག་ལས་བསགས་པ། ད་ང་ཚོ་དེ་རིག་པ་ཞེ་པོ་ཅིག་སྒྲིམ་དགོས་རེད། ལས་ཡག་པོ་ཅིག་བསགས་ཐུབ་པ་ཡིན་ན་ནི། ཐེངས་མ་དང་པོ་དེ་ཡག་པོ་ཅིག་བསགས་རྗེས་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ཡག་པོ་ཅིག་བཞག་ཐུབ་པ་ཡིན་ན། འདིའི་བག་ཆགས་དེ་ག་ཞིག་རེད་ཟེར་དུས་ཕྱི་མ་དེ་གའི་སྐྱེ་འདོད་དང་སྐྱེ་བདེ་ཡག་དང་སྟོབས་ཆེ་བ་ཡག་ཆགས་འགྲོ་གི་རེད། ད་ཡང་སྡུག་ཅག་ཅིག་བཞག་པ་ཡིན་ན་ཕྱི་མ་དེ་སྐྱེ་ཡོང་པའི་ཁ་ཐུག་གི་སྐྱེ་བདེ་ཡག་དང་སྟོབས་ཆེ་ཡག་ཆགས་འགྲོ་གི་རེད། བྱས་ཙང་ང་ཚོས་ལས་བཟང་པོ་བསགས་ངན་པ་མ་བསགས་ཟེར་དགོས་རྒྱུ་མཚན་དེ་འོ་ད་དེ་ཆགས་འགྲོ་གི་ཡོད་རེད་ད། ད་ང་ཚོས་ད་ལྟ་ཡང་ཁ་ལོག་ཅིག་ཅིག་ལྟོས་ཤིག་དང་ལས་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པའི་ལས་ཚབས་ཆེན་པོ་དེ་འདྲ་བསགས་ཤོར་རེད་པ། ལྷག་པར་དུ་ཁག་ཅིག་ང་ཚོས་བཤགས་སྡོམ་འདྲ་བྱས་ཤོར་རེད། སྡོམ་པ་འདྲ་ལེན། དམ་ཚིག་འདྲ་སྲུང་། སྐབས་རེ་སྐབས་རེ་ཅིག་ཚེས་བཟང་འདྲ་ལ་ཤ་འདྲ་བཅད། དེ་བཞིན་གསོ་སྦྱོང་འདྲ་ལེན། འདི་འདྲའི་གི་ཐོག་ནས་ང་ཚོ་མི་གང་ཐུབ་ཅི་ཐུབ་རེ་བྱས་རྗེས་ཁ་ཤས་ཁ་ཤས་ང་ཚོ་དག་བསྡད་ཡོད་རེད། ད་ཁ་ཤས་མ་དག་པ་ཁོ་རང་ང་ཚོའི་ད་ལྟ་རྒྱུད་ལ་ཡ་ཆོག་ཏུ་ཡོད་ད། དཔེར་ན་ང་ཚོ་ད་རང་ཞོགས་པ་ནམ་ཡར་ལངས་ནས་བྱས་མིག་ཡར་ཁ་ཕྱེ་ནས་བྱས་ང་ཚོ་འདིའི་གསུང་ཆོས་མ་ཚོགས་བར་དུ་ང་ཚོ་ག་ཚད་བསགས་སོང་། བསམ་བློ་དྲང་པོ་ཅིག་བཏང་སོང་། བསམ་བློ་སྡུག་ཅག་བཏང་སོང་། ག་རེ་བསགས་སོང་། ང་ཚོ་བསམ་བློ་ཞིབ་བཏང་དགོས་འདུག་དེ་ལྟར་ང་ཚོས་ཕར་བལྟས་དུས་ད་ང་ཚོ་ཆོས་བྱེད་མཁན་ཅིག་ཡོད་རེད་པ། ཆོས་བྱེད་མཁན་དེ་ཉམས་ལེན་བྱེད་ཉམས་ལེན་བྱེད་ཟེར་དུས་ཁོའི་བྱེད་སྟངས་དེ་དང་ཁོའི་འགྲོ་སྟངས་དེ་དང་རྐུ་དབང་ལས་ཀའི་བཟོ་འདྲ་ཅིག་རེད་ད། དཔེར་ན་རྐུ་དབང་ལས་ཀ་ཡིན་ན་རྐུ་མ་རྐུ་མཁན་སུ་འདུག་མི་འདུག་ག་འདྲས་བྱུང་གི་འདུག་དོ་རྙོག་དྲ་ག་རེ་ཡོང་གི་འདུག་དེ་སྲུང་རྒྱུ་རེད་པ། ད་ང་རང་ཚོའི་ལས་ཀ་ཡིན་ན་ངའི་སེམས་དེ་ཡག་ས་ངོ་དེ་ལ་འགྲོ་བསྡད་ཀྱི་འདུག་སྡུག་ས་ངོ་དེ་ལ་འགྲོ་བསྡད་ཀྱི་འདུག་ཁོས་རྙོག་དྲ་ཅིག་བཟོས་ཡོང་གི་འདུག་ཁོས་ཡག་པོ་བྱེད་ཀྱི་འདུག་འོ་དེ་སྲུང་རྒྱུ་རེད། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་བྱ་གསུང་གི་འདུག་སེམས་སྲུང་དགོས་རེད། ད་དེ་སྲུང་རྒྱུ་རེད། ད་དེ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་རྙོག་དྲ་ཞེ་པོ་ཅིག་ཡོད་རེད། ད་དཔེ་མི་སྲིད་རྙོག་དྲ་ཚ་པོ་ཡོད་རེད། ང་ཚོ་དེ་གཏམ་རྒྱུད་དང་འབྲེལ་བ་བྱས་པ་ཡིན་ན། སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་དགེ་སློང་མ་ཨུཏྤ་ལའི་མདོག་ཟེར་དུས་དུ་དགེ་སློང་མ་ཡོན་ཏན་ཆེན་པོ་ཞེ་པོ་ཅིག་བྱུང་བ་ད་ཨ་ནི། ང་ཚོ་གྲྭ་པས་ཕ་གིར་ལྟ་ས་ལྟ་ག་ཕྱིན་པ་ཡིན་ན་ཧ་ལམ་གླགས་མ་འཁེལ་མཁན་དེ་འདྲའི་གི་ཅིག་ཨ་ནི་ཅིག་ཡོན་ཏན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་ཅིག་བྱད་བཞིན་དུ་འཛོམས་པའི་ཡིད་དུ་འོང་བ། དེ་འདྲའི་དང་པོ་ཞེ་པོ་བྱས་རྗེས་དེ་འདྲའི་གི་དགེ་སློང་མ་ཨུཏྤ་ལའི་མདོག་ཟེར་ཅིག་དེ་འདྲའི་ཅིག་དགེ་སློང་མ་ཡོན་ཏན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཁོ་རང་ཚེ་སྟོད་ལ་ཨེ་འདྲས་ད། ཁོ་རང་ཚེ་སྟོད་ལ་ཡང་ག་རེ་ཟེར་དུས་ད་ཆུང་ཆུང་སྒང་ནས་དེ་འདྲའི་ཨ་ནི་བྱས་འགྱོ་དེ་ནས་མ་ད་ཨ་ནི་བྱས་དཔེ་བསྟན་འགྱོ་འདྲ་མ་རེད། ཆུང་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 སྒང་ལ་ཡང་ལོ་16་ཙམ་ནས་ཆང་ས་བརྒྱབ་འགྱོ་གི་དེ་འདྲས་ཀྱི་བུ་མོ་ཅིག་རེད། མིང་ལ་ཡང་ཨུཏྤ་ལའི་མདོག་ཟེར་གི་འདུག་ག་ཁ་སང་ང་ཚོ་མེ་ཏོག་ཨུཏྤ་ལ་ཟེར་དུས་ད་མེ་ཏོག་དཔེ་སྨན་སྣ་ལ་འགྲོ་མཁན་མེ་ཏོག་ཡག་པོ་ཞེ་པོ་ཅིག་བ། མདོག་དེ་དེའི་མདོག་གི་སུ་ཆེན་ཡོད་ཅིག་གི་ད་བྱད་བཞིན་དུ་ཞེ་པོ་ཅིག་ཡོད་བྱས་པ་རེད། དེ་ག་སྤྱི་ཚོགས་ནང་ཞེ་པོ་ཅིག་སྐད་གྲགས་ཡོད་དུ་འགྱོ་གི་དེ་འདྲ་བྱས་བྱས། ད་འདི་ཁྱིམ་ཚང་ཟིན་རྗེས་ཁྱོ་ག་བྱས་དེ་འདྲ་བྱས་རྗེས་སྤུ་གུ་གཉིས་འདུག་ག་སྤུ་གུ་གཉིས་རྒན་པ་གཅིག་དང་གཞོན་པ་གཅིག་བྱས་ནས་གཉིས་ཡོད་རེད་ད། ཨ་ནི་ཁོ་རང་ལུང་པ་གཞན་དག་དེ་དེ་ཚུར་ཁྱོ་གའི་ལུང་པ་དེ་ཡོད་ས་ལ་ཚུར་མནའ་མ་ལེན་འགྱོ་གི་སོང་དེ་འདྲ་རེད་ཤག་ཨ་ནི་ཉི་མ་གཅིག་ལུང་པ་དེ་ཕར་དུས་ཆེན་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་ཅིག་ཚོང་ཡག་གི་དེ་འདྲ་གི་ད་ང་ཚོ་ཕལ་ཆེར་འདི་ང་ཚོའི་དུ་བ་ཕལ་ཆེར་ཡིན་ན་ད་དབྱར་སྐྱིད་ཀྱི་སོ་འདྲ་མེད་འགྲོ་དེ་འདྲ་གི་དུས་ཆེན་དེ་འདྲ་རིམ་ཡག་གི་ཅིག་དུས་ཚོད་ཅིག་ཁེལ་བྱས། ཨ་ནི་ཁོ་རང་ལུང་པ་དེ་ཕར་འགྲོ་ཡག་ད་ལོ་མང་པོ་ཕར་འགྲོ་ཡག་བྱུང་མི་འདུག་ཚུར་སླེབས་ནས་མནའ་མ་ཚུར་སླེབས་ནས་བྱས་ཕར་འགྲོ་ཡག་བྱུང་མི་འདུག་བ་ད། ཨ་ནི་དེ་དུས་ཆེན་དེ་དང་སྟབས་བསྟུན་བྱས་ཕ་གིའི་པ་ཕ་ཨ་མ་ཡི་ཐུག་ཕ་གིའི་ལུང་པ་དེ་གཅིག་ཕྱིན་བྱས་དེ་འདྲས་ཀྱི་འགྲོ་ཡག་གི་རྩིས་རིག་བྱས་བྱས་སྤུ་གུ་གཉིས་པོ་དེ་གཉིས་ཁྲིད་ཁྱོ་ག་དེ་དང་མཉམ་དུ་བྱས་བྱས་ཕར་ཐོན་འདུག་བ། ད་དེ་དུས་མོ་ཊ་བྱས་ནས་ནི་ཡོད་མ་རེད། གནམ་གྲུ་བྱས་ནས་ཡོད་མ་རེད། གོམ་པ་རྒྱབ་བྱས་འགྲོ་རྒྱུ་རེད། གོམ་པ་རྒྱབ་ཨ་ནི་གཅིག་འདུག་འགྲོ་དུས་ད་ཁོ་རང་སྡོད་སའི་ལུང་པ་དེ་ནས་པ་ཕ་ཨ་མ་བྱས་ནས་ནང་ཡོད་སའི་ལུང་པ་དེ་ལ་དུས་ཚོད་རིང་པོ་འགྲོ་དགོས་ཡོད་ས་རེད། ཉི་མ་གཉིས་གསུམ་དེ་འདྲས་འགྲོ་དགོས་ས་ལ་དེ་འདྲས་རྒྱབ་ལུང་པ་ལུང་སྟོང་འདྲས་འགྲིམ་བྱས་འདུག་འགྲོ་དགོས་ས་འདྲས་རེད་འདུག་ག་ད་ཉི་མ་དང་པོ་དེ་ཕར་འགྲོ་དུས་ད་སོ་སོའི་ལུང་པ་ནས་ཕར་ཐག་ཆད་བྱས་གང་ཚང་ཟེར་བ་ད་ཕལ་ཆེར་དགོང་དག་ཅིག་ཉི་མ་ཞུ་ལ་མ་ཞུ་དེ་འདྲའི་ཁ་ཐུག་སླེབས་དུས་ད་ཆུ་རྐྱལ་དགོས་ས་རེད་ཅིག་ཅིག་ཐུག་པ་འདྲ། ད་ཆུ་ཆེན་པོ་རེ་བྱས་བྱས་འདི་གི་ཚེ་ཡང་དིམ་འགྲོ་ཉེན་སུ་བྱས་བྱས་དེ་འདྲས་ཅིག་ཐུག་པ་ཡོད་ས་རེད། ཆུ་དེ་དེའི་ཁ་ཐུག་དེ་ཆུང་ཆུང་བྱས་ཤུགས་ཆེན་པོ་ཞིག་རང་མེད་བྱས་ད་གཤམ་དུ་ཨ་མ་དཔེ་ཐུལ་བྱས་བྱས་ཨ་ནི་དཔེ་ཁྱི་ཅིག་ཅིག་ལ་གཙང་པོ་ནང་ལ་འཁྱེར་འགྲོ་ཡག་སོང་འདྲ། ད་ཡིན་ནའི་འདི་ནས་ཕྱིན་ནི་མ་གཏོགས་འགྲོ་ས་རྒྱུ་ནི་མེད་འགྱོ་གི་ཟམ་པ་དང་འདྲ་ཁི་ཁི་མེད་འགྱོ་གི་དེ་འདྲས་ཀྱི་ལམ་ཁར་ཅིག་ཐུག་འདུག་ག་ནམ་རྒྱུན་དེ་ནས་ཕར་ཆུ་རྐྱལ་བྱས་འགྲོ་གི་ཡོད་ས་རེད། ད་འདིར་འགྲོ་དུས་དུའང་ཁྱོ་ག་དེ་རྡོག་ཁྲེས་དེ་གས་འཁྱེར། ཁྱོ་ག་དེ་གཅིག་ཏུ་གཟབ་བྱས་དེ་དང་དེ་གས་འཁྱེར། ཉལ་ཆས་བྱས་དེ་འཁྱེར་བྱས་དེ་འཁྱེར། ཨ་ནི་མོ་རང་གི་སྤུ་གུ་ཆུང་ངུ་དེ་ལ་ཡ་ཨ་ལས་ཁྱེད་རང་ད་ག་སྡོད་ཨ། ཨ་ནི་ངས་སྤུ་གུ་རྒན་པ་དེ་ཕ་གིར་ཕར་བསྐྱལ། ཕ་གིར་བསྐྱལ་ཚར་སོང་ན་ཁྱེད་རང་ལེན་ག་ལེན་ཡོང་། ཁྱོད་ཚོ་ཚུར་རྒྱུག་ནས་མ་ཡོང་ཨ་ཆུ་ནང་ལ་ཡ། རྒྱུག་ནས་མ་ཡོང་མ་གཏོགས་ཁྱེད་ཚོ་ཆུ་ནང་ལ་ཟས་ཤིང་ཏག་ཏག་བསྡད་ཀྱི་མ་རེད་ད། སྤུ་གུ་ཆུང་ངུ་དེ་ཁ་ལ་ཉན་པར་བྱེད་རོགས་ཡང་ཡང་བྱས་ནས་ཁ་ལ་ཉན་བྱས་བསྡད། ཨ་ནི་ཁྱོ་ག་དེ་རྡོག་ཁྲེས་དེ་གས་འཁྱེར། ཨ་ནི་སྤུ་གུ་རྒན་པ་དེ་དགེ་སློང་མ་ཨུཏྤ་ལའི་མདོག་ད་ད་ལྟ་སྤུ་གུ་ཨ་མ་རེད་བ། དེ་སྒལ་པའི་སྒང་ལ་འཁྱེར་བྱས་ཨ་ནི་ཆུ་དོང་ཚད་ཕར་ཕྱིན་བྱས་སྤུ་གུ་དེ་ཕ་གིར་བཞག་ཁྱོ་ག་དེ་དེ་རྡོག་ཁྲེས་རེ་བཟོས་བྱས་ཁྱོ་ག་དེ་རབས་གཞན་པར་བརྒྱབ་བྱས་ཆུ་གཞན་དག་བྱས་ཕར་གཉེན་རྩེར་ཕྱིན་པ་འདྲ། དེ་ནས་སྤུ་གུ་ཆུང་ངུ་དེ་ཚུར་ནས་ང་སླེབས་འདུག་བ། སྤུ་གུ་ཆུང་ངུ་དེ་ཚུར་དེ་མཇིང་པའི་སྒང་དེ་ཚུར་བརྒྱབ་བྱས་འདུག་སེ་ང་ཚོ་ནམ་རྒྱུན་ཅིག་འཁྱེར་བསྡད་ཀྱི་ཡོད་བ། རྐང་པ་གཉིས་པོ་དེ་ག་ནས་མར་བཞག་བྱས་ཅིག་འཁྱེར་བྱས་དུས་ཚོད་འདུག་ད་ཕ་ནས་དཔེ་ཕར་ཆུ་མ་དོང་ཟེར་ནས་དཔེར་ན་ང་ཚོ་ད་ལྟ་དཔེ་ཆ་ང་འདི་ག་ཙི་ཨ་མ་འདི་འདི་ག་ཙི་སླེབས་དུས་ད་ཆུ་དེ་ཕལ་ཆེར་མི་གི་གོམ་ཆོག་ཙི་དེ་ཆུའི་སྣེ་དེ་འདི་ག་ཙི་སླེབས་དུས་ད་ཕ་གིའི་སྤུ་གུ་རྒན་པ་དེ་བྲེལ་བ་བྱེད་ཀྱི་བསྡད་བྱས་ཨ་མ་དང་ཨ་མ་ཟེར་ནས་བྲེལ་བ་བྱེད་ཀྱི་བསྡད་བྱས་ད་མ་ཡོང་ག་ཙི་ཟེར་ནས་ལས་ཕ་ནས་ཚུར་རྒྱུག་འོང་གི་བསྡད་བྱས་ཁོ་དེ་ཆུ་ནང་མཆོངས་འདུག་ག་ད་ཨ་མ་འདི་ད་ག་འདྲ་བྱེད་དགོས་རེད། སྤུ་གུ་ཕ་གི་སྐྱབས་ག་འགྲོ་དགོས་རེད། འདི་སྐྱབས་དགོས་རེད། ག་རེ་བྱེད་དགོས་རེད་ད། འདི་བཞག་བྱས་ཕ་གི་སྐྱབས་ག་ཞིག་འདི་ནི་དེ་ལས་ཆུང་ཡོད། གོམ་པ་རྒྱག་ཐུབ་ཐུབ་ཚུལ་ཞིག་མ་གཏོགས་ཁེ་གི་མི་འདུག་ག་གཅིག་པུ་དེ་ཞེ་པོ་དེ་འདྲ་ཆེན་པོ་ཅང་མི་འདུག་ག་ད་ལོ་ལྔ་དྲུག་དྲུག་བདུན་རེ་ཞིག་མ་གཏོགས་ཁེ་ཡིན་ས་མ་རེད། ད་ཁྱོད་མ་ཡོང་ག་ཚད་ཟེར་ན་ང་ཨ་མ་ཕར་སླེབས་ཡོད་པས་ངེད་གཉིས་དེ་ཡོང་གི་མི་འདུག་གས་ཟེར་ན་ལས་ཨ་མ་དང་ཨ་མ་ཟེར་གྱི་བསྡད་བྱས་ཨ་ནི་སྤུ་གུ་དེ་ཕ་ནས་སུ་བ་གི་འཐེན་བྱས་ཁོ་དེ་ན་ཆུ་ནང་ལ་ཐོམ། དཔེ་སྤུ་གུ་དེ་འཁྱེར་བྱས་དཔེ་དུ་ཞེ་པོ་ཅིག་གར་འགྲོ་ག་བྱས་ན་ལས་སྤུ་གུ་དེ་མར་མར་བྱས་བྱས་ཕ་གི་གཙང་པོ་ཆེ་ས་དེ་འཁྱེར་བྱས་མིག་གིས་མཐོང་ཡག་ཁོ་ན་བཞག་འདུག་ག་དེ་འདྲ་བཞག་བཞག་ད་སེམས་ཁྲལ་ཞེ་པོ་ཅིག་འགུལ་བ། ཁོག་པ་ནང་གི་དཔེ་སྙིང་བཏོན་པ་ནང་བཞིན་ད་དངོས་གནས་ཨ་མ་ཟེར་མཁན་དེ་ཞེ་པོ་ཅིག་རེད་ཡ། སོ་སོའི་ལྟོ་རྐང་པ་ལག་པ་འབར་བ་ལས་ལྷག་ཙམ་ཅིག་ད་སྤུ་གུ་ཅིག་བྱས་ན་ད་དངོས་གནས་རེད། ད་དེ་དངོས་གནས་ང་ཚོས་གཏན་འཁེལ་བྱས་བཤད་ཆོག་གི་ཡོད་རེད། ཨ་མའི་བརྩེ་དུང་ཟེར་དེ་ཞེ་པོ་ཅིག་རེད། འོ་དེ་རེད། ད་སེམས་ཁྲལ་ཞེ་པོ་ཅིག་ཁྱོ་ག་དེ་སྐད་རྒྱག་དུས་ནི་ཁྱོ་ག་དེ་རྡོག་ཁྲེས་འཁྱེར་བྱས་རབ་ཆུང་ཆུང་ཞིག་ཕར་རྒྱབ་བྱས་རྒྱུ་ནི་གོ་གི་རེད་ཡོད་མ་རེད། སྐད་ག་ཚད་རྒྱག་ན་རྒྱུ་ནི་གོ་གི་མི་འདུག་ག་ད་སྤུ་གུ་ཆུ་ཁྱི་ཞུ་བ་མང་འདིའི་སྒང་ལ་མ་ཕྱིན་ལྟ་དུས་ད་སྤུ་གུ་མཐོང་ཡག་ཁོ་བསྡད་ཤོག་མ་རེད། ཨ་ནི་ངུ་གིན་ངུ་གིན་མོ་རང་གི་སྤུ་གུ་ཆུང་བ་དེ་རྒྱབ་པ་ཅིག་ཁྱོ་ག་དེ་རྡོག་ཁྲེས་འཁྱེར་བྱས་ ཁོ་གཉིས་ལ་ཡར་འཛེགས་བྱས་ཕྱིན་ཤག་ད་དོ་དགོང་དེ་དཔེ་ཕར་ལུང་པ་ཕར་སླེབས་ཀྱི་མི་འདུག་ག་སང་ཉིན་མ་གཏོགས་སླེབས་ཀྱི་ཡོད་ས་མ་རེད། དོ་དགོང་དེ་ལྕང་སྡོང་རེ་ཅིག་ཆེན་པོ་རེ་ཅིག་ཡོད་ས་རེད། དེའི་འོག་དེ་ཚ་བོ་རྒྱག་རྒྱུ་བྱས་བྱས་དེ་བསྡད་རྒྱུ་བྱས་འདུག་ག་ནམ་རྒྱུན་དེ་བསྡད་ཀྱི་ཡོད་ས་རེད། འགྲུལ་པ་མང་ཤག་དོ་དགོང་དེ་བསྡད་དུས་དུ་ཁྱོ་ག་དེ་ད་ངས་འདིར་ཐབ་ཆུ་དང་དེ་གས་སྒྲིག་ཡོང་། ཁྱེད་རང་གིས་ཆུ་ཞིག་ལེན་ཤོག་དེ་མཉམ་དུ་དུ་མེ་ཤིང་འདྲ་གཏད་དེ་སྒྲུག་ཤོག་བྱས་ནས། ངས་འདིར་ཐབ་ཆུ་སྒྲིག་དགོས། སྤུ་གུ་དེ་གཉིད་ཁུག་ཤག་སྤུ་གུ་དེ་རྒྱབ་པའི་སྒང་ནས་ཕར་ཕྱོགས་རྒྱབ་པའི་སྒང་ནས་གཉིད་ཁུག་ཤག་ཁོ་ཆུང་ཆུང་ཡིན་ས་རེད་པ་ད། འོ་འགྲིག་གི་རེད་བཤད་བྱས་སྤུ་གུ་དེ་ཕ་གིའི་ལྕང་སྡོང་འོག་དེ་ཉལ། ཁྱོ་ག་དེ་དུ་ཅིག་ཐབ་ཆུ་རེ་ཅིག་སྒྲིག་བྱས། ད་ང་ཚོ་ག་རེ་ཐབ་རྡོ་བྱས་ནས་རྡོ་གསུམ་འདུག་བཞག་བྱས་ད་གཙོ་བོ་དེ་མེ་རྒྱག་ཡ་རེད། འདི་ཁྱོ་ག་དེ་དེ་ལས་ཀ་བྱས་འདི་བྱས་དུས་ད་དགེ་སློང་མ་ཨུཏྤ་ལའི་མདོག་མོ་ན་ཆུ་ལེན་ཡག་དང་མེ་ཤིང་སྒྲུག་ཞོར་བྱས་བྱས་ཕར་ཚུར་ཕྱིན་འདུག་ག་ཧུར་ཞིག་ཁྱེར་བྱས་ད་བཞག་དགོས་ཡ་རེད་སྙིང་རྗེ། དོ་དགོང་མེ་ཤིང་རེ་བྱས་ཐུ་ལུ་གང་ཚ་ཞིག་ཁྱེར་ཡོང་། དེ་ལག་པ་དེ་ཧུར་བྱས་ཆུ་ཁྱེར་ཚུར་ཡོང་དུས་དུ་ཚུར་ཡོང་དུས་བེ་བེ་ས་དར་ག་བྱས་དུས་སུ་དུ་སྤུ་གུ་དང་ཁྱོ་ག་གཉིས་ཀ་ལ་སྦྲུལ་གྱིས་དཔེ་སྐེ་བསྡམས་བྱས་བསད་ཤོར། ད་ཐབས་ཤེས་རྒྱུན་ནས་མི་འདུག་ག་ད་དེ་དུས་དུ་རྒྱ་གར་ལུང་པ་ལ་སྦྲུལ་ཞེ་པོ་ཅིག་དཔེ་སྦྲུལ་ཧང་སང་རེད། ཁྱོ་ག་སྦྲུལ་སྦོམ་པོ་ཞེ་པོ་ཅིག་སྐེ་ནས་དཔེ་དཀྲིས་བྱས་བྱས་དཔེ་འདུག་བྱས་ཏེ་སྤུ་གུ་ཆུང་ངུ་དེ་དཔེ་བསད་ཚར་ཤོར་རེད། ད་དཔེ་རྒྱལ་འགྲོ་བ་ལྟ་བུའི་ད་སྡུག་བསྔལ་ཡོང་གི་རེད་བ། སྤུ་གུ་རྒན་པ་དེ་ནི་ཆུ་ལ་ཤོར་རེད། སྤུ་གུ་ཆུང་ངུ་དང་ཁྱོ་ག་ནི་སྦྲུལ་གྱིས་བསད་པ་རེད། ད་རྒྱུན་ནས་དཔེ་ཧང་སང་ཡག་གི་སྡུག་བསྔལ་དེ་འདྲ་བྱས་རེད། ཨ་ནི་ད་དོ་དགོང་དེ་ད་ག་ད་ཕར་སླེབས་ནི་སླེབས་ཀྱི་མ་རེད། དོ་དགོང་ད་ག་མེ་ཤིང་དང་མ་གོ་མ་བྱས་ག་གེ་མ་བྱས་བྱས་ཁྱོ་ག་ཐམས་ཅད་དེ་བྱས་དཔེ་མིག་ནས་མར་བུད་བྱས་ངུས་བྱས་ཐུག་བསྡད་འདུག་ཨ་ནི་སང་ཉིན་དེ་ཁྱོ་གས་དེ་མར་ས་ཚུར་བྲུས་བྱས་དེ་མར་སྦས་ཡག་རེད་བྱས་སྦས་སྤུ་གུ་དེ་དང་མཉམ་དུ་མར་སྦས་བྱས་དེ་ནས་མར་མཐོང་བཞག་ནས་མར་མཐོང་བྱས་ད་ཉིན་གུང་གཟིམ་ཟ་མ་ཟིན་དེ་འདྲ་ཞིག་ལ་ཡ་ཁོ་རང་གི་ལུང་པ་ཕར་མིག་གིས་མཐོང་ས་ཡོད་སའི་དེ་འདྲའི་གི་ལུང་པ་ཞིག་ལ་ཕར་སླེབས་བྱས། ཕར་ལྟ་དུས་དང་མི་ཕ་ནས་དུ་བ་རེ་ཞེ་པོ་བརྒྱབ་བསྡད་ཡོད་རེད། ཅིག་བསང་རེ་ཞེ་པོ་གཏོང་གི་ཡོད་པས་ཟེར་ཞིང་། ད་ཁོ་རང་གི་ཕལ་ཆེར་ད་དེ་རྟེན་འབྲེལ་དེ་སང་ཉིན་གནངས་ཉིན་ཚུགས་ཡག་རེད་ཟེར་ནས་ཟེར་གྱི་འདུག་ལུང་པའི་རྟེན་འབྲེལ་དེ་ད་དེ་འདྲའི་གི་ཁོང་ཚོ་ཕ་གིར་སྐྱིད་པོ་རེ་ཞིག་གཏོང་གི་ཡོད་རེད་བསམ། བསམ་བློ་ཅིག་བཏང་དུས་དུ་དུ་བ་རྒྱག་ས་དེ་ཁོ་རང་གི་ནང་ཡོད་སའི་ཁྲི་ཐོག་ཅིག་བསྡད་ཀྱི་འདུག་ཁྱེད་ཚང་ག་འདྲ་ཡིན་ན་བསམ་འདུག་ད་རྒྱང་ནས་མཐོང་གི་ཡོད་རེད། ད་ལྟ་ཕལ་ཆེར་ཕ་གིར་དུ་བ་རྒྱག་ས་ཁྲིད་དེ་ངའི་ནང་དེ་མ་རེད་པས་བསམ་ས། རྒྱང་ལ་ཕར་ཁྲིད་ཅིག་བྱེད་དུས་དུ། ད་རྦད་དེ་རྙོག་དྲ་ཞེ་པོ་ཅིག་དཔེ་གཅིག་སྒང་ལ་གཅིག་སྡུག་བསྔལ་ས་དང་པོ་དེ་འདྲ་ཡོང་ཀྱོག་རེད། གཅིག་སྒང་ལ་གཅིག་བྱས་བྱས་ལུང་པའི་ནང་གི་མི་གང་ག་དེ་རྟེན་འབྲེལ་དེ་གྲ་སྒྲིག་བྱས་བྱས་ལུང་པའི་ནང་སྡོད་མཁན་ཡོད་མ་རེད། མང་ཆེ་བ་ཕར་སྤང་སྒང་ལ་གུར་རྒྱག་ཡག་སོགས་ད་དེ་འདྲ་བྱས་གང་ག་ཕར་སླེབས་ཡོད་རེད། ད་ཁོ་རང་ཚོ་ནང་མི་དེ་ག་བསྡད་བསྡད་བཞིན་ས་ཁུལ་དུ་ལ་སྒོ་སྒེའུ་ཁུང་གང་ག་བརྒྱབ། ཁང་པ་མེ་གྲངས་ཤོར་མི་གང་ག་དེ་བརྩིས་ཡོད་རེད། ཕྱི་ལ་ཕར་སླེབས་འགྲོ་བའི་ཁུ་ཐུག་ལ་ཡ་མི་མང་པོ་འདུག་དུང་དུང་སུ་ལ་ད་དུང་མིག་སུ་ལ་ཁྱེར་བྱས་ཆུ་ཁྱེར་བྱས་རྒྱུག་འགྲོ་ག་རེ་བྱེད་ནོ་བསམ་འདུག་ཨ་ནི་ག་རེ་བྱས་སོང་ཟེར་ལབ་དུས་དང་འོ་དུད་ཚང་ཕ་གིར་མེ་ཤོར་ཤག་ཟེར་ད། འོ་ཟེར་ནས་དུད་ཚང་དེ་སུ་རེད་ཟེར་དུས་འོ་ཅི་རེད་ཅིག་གི་དུད་ཚང་རེད་ཟེར་ལབ་དུས་དུ་ཁོ་རང་གི་པཱ་ལགས་དེ་མིང་བོས་འདུག་ཨ་ནི་དཔེ་དེ་ཨ་མཆོག་ནང་ལ་ཉེན་སྐྱོར་རེ་ཞིག་བརྒྱབ་བྱས་ཨ་ནི་ག་འདྲས་ལབ་རྒྱ་ཞིག་བརྒྱབ་ད་ཟེར་དེ་ནས་པགས་ཀ་ལས་ཟེར་ཕར་དུད་ཚང་ནང་མི་སུ་གང་བསྡད་ཤོར་མ་རེད། ཆ་ཚང་ཚིག་གཅིག་ཤོར་ཤག་ད་ཐབས་ཤེས་ཅི་ཡང་ཡོད་མ་རེད་བ། ཕར་ལུང་པར་ལོག་པ་ལ་ནི་སྤུ་གུ་ཁྲིད་ཡ་ཡོད་མ་རེད། གྲོགས་ཁྲིད་ཡ་ཡོད་མ་རེད། གཉིས་ཀ་ལོ་གྲོགས་ལ་ཤོར་ཚར་རེད། ད་འདིར་སྡོད་པ་ལ་ནི་དུད་ཚང་ནང་གི་མི་ནི་ཅི་ཡང་ཡོད་མ་རེད། དུད་ཚང་ནང་གི་ཅ་ལག་དང་བཅས་པ་གང་ག་ཆ་ཚང་ཚིག་གཅིག་ཤོར་ཚར་རེད། ད་ཐབས་ཤེས་ཅི་ཡང་མི་འདུག་ག་ཐབས་ཤེས་རྒྱུན་ནས་མེད་དུས་དང་སྤང་ཉང་སུ་རེ་ཤི་ད་འཁྱམས་ཕྱིན་པ་རེད། ད་ཆོས་ཐོག་ལ་ཕྱིན་འདུག་ག་ད་ལུང་པ་དེར་མ་བསྡད་བྱས་ད་ཧ་ལམ་དེ་ཆོས་ཐོག་མེད་པ་ལྟ་བུར་ཆགས་བྱས། ཆོས་ཐོག་མེད་པ་ལྟ་བུར་ཆགས་བྱས། ད་ལུང་པའི་ནང་ང་བསྡད་ཡོད་ན་ལུང་པའི་ནང་མི་ཡིས་གཅིག་ཟིན་ང་རེད་བསམ་བྱས། ང་བསྡད་ཡོང་དུས་དང་ནང་མི་དྲག་ཤོར་བ་རེད། ཁྱོ་ག་དང་བཅས་པ་གང་ག་ད་འདུག་ཤི་བ་རེད། སྐྱེ་དམན་དེ་ཅིག་ཁ་ནང་ལ་སྡུག་པོ་ཞེ་པོ་ཅིག་རེད་ཟེར་མོ་བསམ་བྱས། ཨ་ནི་ལྟོ་གོས་གནས་སྐོར་བྱས་པས་འཁྱམས་ཕྱིན་པ་རེད་ད། ཨ་ནི་འཁྱམས་ཕྱིན་བྱས་ཡོང་ཨ། ཟ་ཁང་འདི་འདྲས་དེ་འདྲས་ཀྱི་གཡོག་པོ་དེ་འདྲས་ལ་ཡང་བསྡད་བྱས། ད་ཉི་མའི་གུང་ལ་དེ་ནས་ཅིག་ལྟོ་ཆས་རེ་བྱས་ཅིག་རྒྱག་ལེ་རེ་བྱས་དེ་འདྲས་བྱས་བསྡད་བྱས། ཡང་དེ་ནས་ཅིག་ཉིན་ལྟར་ཉི་མ་རྟག་པར་བཞིན་དེ་ཟ་ཁང་དེ་ནང་ལ་ཡང་འཁྱམས་ཡོང་མཁན་གྱི་དེ་འདྲས་ཀྱི་ཕོ་གསར་རེ་ཅིག་ཡང་ངོ་ཤེས་བྱས། ཡང་དེ་དང་ཁྱིམ་ཐབ་རེ་ཅིག་ཟིན་བཞག་དེའི་ཆུང་མ་རེ་བྱས་བྱས། མི་ཚེ་ཟེར་ཡག་དེ་ཅིག་ཁ་ཕྱོགས་དུ་མ་སོང་ཅིག་ཡོད་ཚར་སོང་ན་ཁྱད་མཚར་ཞེ་པོ་ཡོད་ཀྱོག་ད། ང་ཚོ་དང་པོ་ནས་གཟབ་གཟབ་བྱས་ནས་ཡག་པོ་ཅིག་མ་བྱུང་ཞིང་། ད་མི་ང་ཚོ་བོད་པ་ཚོ་ཁ་རྒྱུན་ལ་ཡོད་ཡོད་རེད་ལ། ལོ་ཏོག་ཉེས་པ་ལོ་གཅིག་ཡིན་ཕྱིར་བ། སྟོན་ཐོག་ཉེས་སོང་ན་ད་ལོ་ཡག་པོ་ཞིག་མ་སྐྱེས་ནས་སང་ན་ལྟར་མི་འདུག་བསམ་བསམ་རྨོངས་པ་རྒྱག་ཡིན་བྱས་ནས་ཅིག་གཟབ་གཟབ་བྱས་ཡོད་རེད་བ། ད་བཟའ་ཚང་ཉེས་པ་གཏན་ཉེས་ཡིན་ཕྱིར་བ། ད་མི་ཚེ་འཁོར་རེད། ཉམས་ཆག་བས་ཟེར་ཡག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་འོ་ཁྱོ་ག་དེ་འདྲ་རེ་ཅིག་ཐུག་བྱས། སྤུ་གུ་བུ་བྱུང་ཤག་ཡང་། ཁྱོ་ག་དེ་ཁོ་འཁྱམས་སྡོད་མཁན་དེ་འདྲ་རེད་འདུག་བ། དཔེ་འཁྱམས་ཏེ་ཆང་རག་འདྲ་བཏུང་བྱས་དཔེ་ར་བཟི་སྡོད་མཁན་སྡུག་ཅག་ཞེ་པོ་ཡོད་ས་རེད། ཁོ་རང་གིས་ཅིག་འདུག་བ། ཟ་ཁང་གི་གཡོག་པོ་དང་འདུག་བ། མིའི་འདུག་བ། གོས་ལོག་འདྲ་བཀྲུ་རྒྱུ་འདྲ་ཁས་ལེན་དེ་འདྲས་བྱས་ནས་བསགས་ཤིག་ཡོད་གི་དཔལ་འབྱོར་ཁྲ་ལ་ཕྲན་བུ་བྱེད་དུ་འཇོག་དེ་ཁོས་ཕ་ནས་ཅིག་བཏུང་བྱས་འདུག་བེད་སྤྱོད་བཏང་སྡོད་མཁན་འདྲ་ཡིན་ས་རེད། ད་ཉི་མ་གཅིག་ཨ་ནི་ཁྱོ་ག་དེ་ཞེ་པོ་ཅིག་རྫོགས་རྫོགས་བསྡད་ཀྱི་ཡོད་ས་རེད། ང་ཚོ་ལྷ་ས་གི་སྐད་རྒྱབ་ན་རྫོགས་ཉག་ཟེར་གྱི་རེད། ཁམས་པ་ཨ་མདོ་གི་སྐད་རྒྱབ་ན་རྡུང་བསྡད་ཀྱི་ཡོད་ས་རེད། འོ་དེ་ཞེ་པོ་ཅིག་རྡུང་གི་ཡོད་ས་རེད་ད། ཁྱོད་རང་དཔེ་སྤྲང་པོ་གེ་གེ་ཕིང་གཅིག་ཁྱེར་ཡ་མེད་པ། ངས་གསོད་བྱུང་ངོ་ཅིག་ཤམ་ཡུལ་ཡུལ་དང་ཞེ་པོ་ཅིག་བཤད་ནས་འདྲ་བྱས་ཞེ་པོ་ཅིག་གཏོར་གི་ཡོད་ས་རེད་པ་ད། ཉི་མ་གཅིག་སྤུ་གུ་དེ་ཅིག་མར་གཉེན་ཉེ་རེ་ཅིག་ཁུག་ཐུག་བྱས་ཏེ་ཁོ་རང་ཕྱི་པོ་རེ་ཅིག་ནས་ཡང་ལྟོ་རེ་ཅིག་ཟོས་རྗེས་ཅོག་ལ་དེ་སྒུག་བྱས་བསྡད་ཤོབ་འདྲ། སྒུག་བྱས་གཉིད་བསྡད་དེ་དེ་ཅིག་ཁུག་ད་དེ་ཡང་གཉིད་ཁུག་བྱས་ལམ་སང་སྒོ་ཕྱེ་ཐུབ་པ་རེ་ཅིག་མ་བྱུང་ན་ཡང་དེ་རྫོགས་མོ་ངེ་རེ་བྱས་བསམ། ད་རེ་རྒྱ་མོ་གི་འདི་ར་སི་ཅིག་ལོ་འདི་ཛ་དྲག་ཞེ་པོ་འདུག་བསམ་བྱས་དེ་ཞིག་ད། ཨ་ནི་ཉི་མ་གཅིག་ཁྱོ་ག་དེ་སྒོ་ཞིག་ད་ལས་ས་དེ་འོ་དེ་འདྲ་རེད་ད། ཁྱོ་ག་དེ་ར་ཞེ་པོ་ཅིག་བཟི་ནས། མི་ནས་ཚུར་ལོག་ཅིག་སྒོ་ཞེ་པོ་རྡུང་ནས་ལས་ཨུཏྤ་ལའི་མདོག་དཔེ་གཉིད་ཤོར་བྱས་གཉིད་རྒྱུན་ནས་སད་མི་འདུག་བ། གཞུག་གུ་དཔེ་སྒོ་དཔེ་ཕར་བཅག་བྱས་དཔེ་གདོང་རྒྱག་ཤོར་ཡར་བཅག་བྱས་ཁྱོ་ག་དེ་ཡར་འཛུལ་བྱས། ཨ་ནི་ད་རྒྱག་རྒྱག་ཡོད་རེད། ཁྱེད་རང་པས་ག་རེ་ཡིན་པ་ཟེར་པས་ངས་ད་ལྟ་བར་དུ་གསོས་བྱས་ཏེ་ང་ལོག་ཡོང་དུས་ཨ་ལས་ལྟོ་བླུགས་ཆོག་ཆོག་དང་དེ་འདྲའི་ཟེར་རྒྱུ་ཕར་བཞག་ནས་སྒོ་ཕྱེ་མ་དགོས་ཡ་རྒྱུ་མཚན་ག་རེ་རེད། འདུག་བྱས་རྗེས་ད་སྤུ་གུ་དེ་བསད། འོ་དེ་ཁྱོ་ག་དེ་དཔེ་ངར་བྱས་དཔེ་ཁྱོན་ནས་སྤུ་གུ་དེ་བསད། འདིའི་ཤ་འབག་རྗེས་ཨ་ཅེ་དེ་ཁྱེད་ནང་ལ་བཏང་རྗེས་འདི་ཟ་དགོས་ཡོད། དེ་མ་བསད་པས་ནི་ཁྱེད་རང་གསོད་ཀྱི་ཡིན་ཟེར། ད་ཟ་རྒྱུ་བྱས་འདུག་ག་སོ་སོའི་ཤ་ལས་བྱས་པའི་སྤུ་གུའི་ཤ་ཟ་རྒྱུ་བྱས་འདུག་ག་ད་སྤུ་གུའི་ཤ་ཟ་རྒྱུ་བྱས། ཨ་ནི་ནམ་རྒྱུན་དུས་རྒྱུན་ནས་ད་ཅིག་ཉེ་དག་སུ་འདྲ་བཏང་གང་ལྟར་ཅིག་ད་བཀྲ་ཤིས་པོ་ཅིག་རྒྱུན་ནས་ཡོད་ས་མ་རེད། ད་འདི་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ན་གང་ཚ་ཅིག་ནས་གསོད་པ་བསམ་སར་བྱས་བྱས་ཨ་ནི་ཆོས་ཐོག་བཀྱག་བཞག་ཡང་ལུང་པ་གཞན་དག་ཅིག་ལ། ཆོས་ཐོག་བཀྱག་བྱས་ཨ་ནི་ཅིག་ལྟོ་གོས་གནས་སྐོར་སོགས་བྱས་བྱས་ད་དུ་གནས་སྐོར་སུ་འདྲ་དེ་འདྲའི་མི་དེ་འདྲའི་འགྲོ་ཉེན་འདྲ་འདུག་དེ་འདྲའི་འདུག་ཕྱིན་བྱས་ད་དམིགས་ཡུལ་དེ་འགྲོ་ཕི་གེ་འགྲོ་གལ་མེད་བྱས་དེ་རིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།